ཁྱད་ཆོས་15་དེ་ཡག་པོ་ཅིག་ངེས་པ་བྱས། དེ་དེའི་ཐོག་ནས་རེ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 ་བསམ་བློ། རེ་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 ལ་ད་རྒྱུ་མཚན་དང་ངོ་བོ་དེ་ཚོ་མར་བསམ་བློ་བཏང་གི་ཡིན་ན། དེ་ནས་སྒྱུ་ལུས་ལ་ད་གང་ཅི་ཡིད་ཤར་འདྲ་བོ་དེ་འདྲ་བྱས་ཐུགས་ལ་བཞག་འོ་ལགས་སོ། དེ་ནས་དེ་འདྲ་བྱས་ནས་རྒྱུས་ཡོད་འདྲ་ཡག་པོ་བྱས་ནས་སྨོན་ལམ་རྒྱབ་དེ་བྱས་ན། ཨ་ནི་སྔགས་ཀྱི་བསྟན་པ་ལ་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་མཇལ་ཡག་གི་དེ་ནས་འོ་རྟེན་འབྲེལ་ཆེན་པོ་འགྲིག་གི་ཡོད། འོ་དེ་གསུངས་པ་རེད་ད། འོ་ལགས་སོ། ད་དེ་འདྲ་བྱས། ད་དཔེ་12་དེ་ཕལ་ཆེར་ད་དཔལ་ལྡན་ཆོས་རྒྱལ་གྱི་ས་ལམ་དེ་ཡག་གི་རེད། དེ་ནང་ལ་ཡག་པོ་ཅིག་གསུངས་ཡོད་རེད། ད་སྒྱུ་ལུས་ཁ་ཐུག་ནས་གཟིགས་ན། ལགས་སོ་ད། འོ་ད་དེ་ནས་ཡོང་གི་འདུག 275། དེ་ནས་ད་ཡོང་གི་འདུག་ད་དེ་ནས་ཡང་དེ་སྒྱུ་ལུས་ཀྱི་སྐོར་ལ་དེ་ནས་དོགས་གཅོད་འདྲ་བོ་དེ་འདྲ་མང་པོ་ཡོད་རེད། དེ་འདྲའི་མ་དེ་གང་ནས་དེ་ནས་270་ཐམ་པ་ནས་མར་ལྗགས་ཀློག་གནང་དར་བ། འོ་ད་དེ་ཚོ་ཡང་ཡང་དེ་ནི་ས་ལམ་འདི་ཉིད་ཡིན་གཅིག་མིན་གཉིས་སྦྲགས་ནས་མར་ཀློག་གི་ཡིན་ན། དེ་ནི་དཔེ་ཡག་པོ་ཡོད་རེད། ད་ཡང་དཔེ་12་ཀྱི་ཐོག་ནས། དཔེ་12་དེ་ཡེ་ཤེས་རྡོ་རྗེ་ཀུན་ལས་བཏུས་པའི་བཤད་རྒྱུད་ཡེ་ཤེས་རྡོ་རྗེ་ཀུན་ལས་བཏུས་པ་ནང་ལ་གསུངས་པ་རེད། དེ་ཡིན་དུས་དེ་གའི་དཔེ་12་དེ་ནས་དཔེ་ཅན་གཅིག་ལ་དེ་ནས་དཔེ་མི་འདྲ་བ་12་བྱེད་དགོས་ཡ་དེ་ག་རེ་ཡོད་རེད་ཟེར་ན། རྒྱུད་སྨད་ཀྱི་ཡིག་ཆ་ནང་ལ་དེ་ནས་རྗེ་བཙུན་ནམ་མཁའ་གྲགས་ཀྱིས་དེ་འདྲ་གསུངས་ཡོད་རེད། འོ་དེ་ནས་དཔེ་ཁ་ཤས་ཀྱིས་དེ་ནས་ངོ་བོ། སྒྱུ་ལུས་ཀྱི་ངོ་བོ་མཚོན་པ་རེད། སེར་པོ་ཆགས་འོང་རེད། དཔེ་ཁ་ཤས་ཀྱིས་དེ་ནས་སྒྱུ་ལུས་ཀྱི་རྒྱུ་ཡི་ཚུལ་སེར་པོ་ཆགས་འོང་རེད། དཔེ་ཁ་ཤས་ཀྱིས་དེ་ནས་སྒྱུ་ལུས་གནས་པའི་དུས་དང་ངོ་བོ་རྒྱུ་འབྲས་བུ་ད་དེ་ཚོ་ཚུལ་སེར་པོ་ཆགས་ཡག་གི་ཆེད་དུ་རེད་གསུངས་འདུག་འོ་དེ་དཔེ་གོ་རྒྱུ་འདུག་འོ་དེ་འདྲ་བྱས་ནས་ད། འོ་ལགས་སོ། ད་དེ་ནས་མར་འོག་ལ་ལྟ་བྱས་ན་དེ་ནས་མ་ནས་མཐའ་ནས་ཡར་བརྩིས་པའི། དེ་ནས་ཆུ་ག་རེ་ཟེར་བ་ཕྲེང་ལྔ་པ་དེ་ལ་འདུག་བ། འོ་ལགས་སོ། སྒྱུ་མའི་སྐུ་སྟེ་ཡེ་ཤེས་རྡོ་རྗེ་ཀུན་ལས་བཏུས་པ་ལས། སྒྱུ་མ་དང་ཆུ་ཟླ་ལ་སོགས་པ་དཔེ་12་ཀྱིས་མཚོན་པར་གསུངས་ཏེ། དེ་ལ་ཟེར་ད། ད་ཐོག་མར། ཨ་ནི་སྒྱུ་མའི་མི་ལྟ་བུ་ཟེར་ཡ་དེ་རེད་ད། སྒྱུ་མ་མཁན་གྱིས་སྤྲུལ་པའི་མི་ལྟ་བུ་ད་སྒྱུ་མའི་ལུས། ད་ནམ་རྒྱུན་དཔེ་12་ཀྱི་ཡོད་རེད། དེ་ཡིན་ན་དཔེ་གི་ནང་ནས་དེ་ནས་སྒྱུ་ལུས་ལ་ཁོ་དཔེ་གི་མིང་དེ་དཔེ་ཅན་ལ་ཐོགས་སོང་དུས། དེ་ནས་དཔེ་ཅན་དེ་ག་རེ་ཟེར་ན་སྒྱུ་མ་ལྟ་བུ། སྒྱུ་མ་མཁན་གྱིས་སྤྲུལ་པའི་མི་ཅེས་པ་རེད་བ། དེའི་མིང་དེ་ད་སྒྱུ་ལུས་ལ་ཐོགས་སོང་བ་རེད་བ། ལགས་སོ། ད་དེ་ཡིན་པ་རེད། ད་དེ་ནས་སྒྱུ་མ་དང་ཆུ་ཟླ་ལ་སོགས་པ་དཔེ་12་ཀྱིས་མཚོན་པར་གསུངས་ཏེ། འོ་ད་སྒྱུ་མ་མཁན་གྱིས་སྤྲུལ་པའི་མི་ལྟ་བུ་ཟེར། སྒྱུ་མའི་མི་ལྟ་བུ་ཟེར་ཡ་དེ་གི་སྒྱུ་ལུས་ལ་ག་རེ་ཡོང་དགོས་རེད་ཟེར་ན། ཨ་ནི་ཕར་ལྟ་ན་སྒྱུ་ལུས་དེ་ག་རེ་ཟེར་ན་ངོ་བོ་བྱས་ནས་ད་རླུང་དང་སེམས་ཙམ་མ་གཏོགས་ཡོད་མ་རེད། ཡིན་ན་ཡང་། རླུང་སེམས་ཙམ་ལས་མ་གཏོགས་མེད་རེད། ཐོགས་ཤིང་འདྲ་བོ་དེ་འདྲའི་དབྱིབས་ཀྱི་བཀོད་པ་འདྲ་བོ་དེ་འདྲའི་གཟུགས་ཅན་ཨ་ནི་ཐོགས་ཅན་འདྲ་བོ་དེ་འདྲའི་གི་རྣམ་པ་ཡོད་མ་རེད། ཡིན་ན་ཡང་ཡང་སྒྱུ་ལུས་ཁོ་རང་ལ་བཟོ་ལྟ་འདྲ་བོ་དེ་ཨ་ནི་ཡན་ལག་ཉིང་ལག་དབང་པོ་གང་ག་ཚང་ཡོད་རེད། འོ་དེ་གསུངས་རེད། དེ་ལ་རླུང་སེམས་ཙམ་ལས་རྡོ་རྗེ་འཆང་གི་སྐུར་བསྐྱེད་པས་ན་ཟེར་གོ། རླུང་དང་སེམས་ཙམ་ལས་རྡོ་རྗེ་འཆང་གི་སྐུར་བསྐྱེད་པ་ནི་ཡན་ལག་དང་ཉིང་ལག་ཚང་ཡང་རླུང་སེམས་ཙམ་ལས་མེད་པས་ཨ་ནི་སྒྱུ་མའི་མི་ལྟ་བུའོ་ཟེར་བ་དེ་རེད། སྒྱུ་མ་མཁན་གྱིས་སྤྲུལ་པ་དེ་སྤྲུལ་བྱ་རྒྱུ་གི་དེ་ནས་སྒྱུ་མའི་མི་དེ་ཁོ་རང་རྣམ་རྟོག་གི་ཕ་གི་ལ་བཟོས་པ་དང་ངར་འཛིན་དང་མིག་འཁྲུལ་བའི་དབང་གིས་བསླད་པའི་དབང་གིས་ཕ་གི་ལ་དེ་ནས་སྣང་བ་ཙམ་གྱི་དབྱིབས་ཀྱི་བཀོད་པ་སྣང་བ་ཙམ་གྱི་རེད་མ་གཏོགས་དོན་གྱི་ཕ་གི་ལ་དབྱིབས་གཟུགས་མཚན་ཉིད་པ་ཅིག་ཟེར་དགོས་རེད་བ། ད་གདོས་བཅས་ཅིག་ཡོད་མ་རེད་བ། འོ་དེ་ནང་བཞིན་ད་སྒྱུ་ལུས་དེ་ལ་དོན་དག་རླུང་སེམས་ཙམ་ལས་གྲུབ་པ་རེད། དེས་ན་འདི་ལ་དེ་ནས་ཡང་དབྱིབས་ཀྱི་བཀོད་པ་ཆ་ཚང་ཅིག་ཡོད་རེད་ཟེར་བ་རེད། དེ་ནས་གཉིས་པ་ཆུ་ཟླ་དེ་རེད་བ། དཔེ་གཉིས་པ་ཆུ་ཟླ། ཆུ་ཟླ་དེ་གིས་དེ་ནས་དཔེ་འདི་གི་སྒྱུ་ལུས་ཀྱི་འཕྲི་ལན་བསྟན་དགོས་རེད། ད་སྤྲུལ་པ་རབ་འབྱམས་ལ་མངའ་བརྙེས་པ་དེ། སྒྱུ་མ་མཁན་གྱིས་དེ་ནི་ཁོ་རང་གི་གདུལ་བྱ་གི་འདུལ་གྱི་ཡོད་ན། ཨ་ནི་གདུལ་བྱ་དེ་ཚོ་དེ་ནི་ག་བ་ལ་ཡོད་ན་ཡང་དེ་ཡི་ཡིད་ལ་ཡིད་དང་དབང་པོ་ལ་དེ་ནི་སྒྱུ་ལུས་རེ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 ་དེ་ནི་སྤྲུལ་པ་བྱེད་ཐུབ་ཀྱི་རེད། དཔེར་ན་དེ་ནི་ཟླ་བ་དེ་དེ་ནི་འཛམ་བུ་གླིང་ལ་དེ་ནི་ཆུ་ཀླུང་དྭངས་མ་ག་བ་ཡོད་ན་ཁོ་རང་གི་གཟུགས་བརྙན་རེ་རེ་ཤར་བ་བྱེད་ཐུབ་ཀྱི་རེད། ཟླ་བ་གི། འོ། ག་བ་ག་ས་ལ། འོ་དེ་ནང་བཞིན་སྒྱུ་ལུས་མཁན་སྒྱུ་མའི་ལུས་དེ་གིས་གདུལ་བྱ་སེམས་ཅན་གྱི་དོན་པའི་སངས་རྒྱས་ཀྱི་མཛད་པ་འདྲ་བོ་ཅིག་བྱས་ནས། གང་ལ་གང་འདུལ་དེ་ལ་དེ་སྟོན་གྱི་འོ་དེ་འདྲ་གི་འཕྲིན་ལས་ཀྱིས་ཁྱབ་ཐུབ་ཀྱི་རེད། འོ་དེ་བྱེད་དུས། དེ་ནས་སྒྱུ་མའི་ལུས་འདི་ལ་དེ་འདྲ་དེ་ཟེར་འདུག་བ། ཆུ་ཟླ་ལྟར་འོད་ཟེར་བ་དེ་འཕྲིན་ལས་ཀྱི་དཔེ་རེད། འཕྲིན་ལས་རྒྱས་པོ་ཡོད་པས་གར་ཡང་ཁྱབ་པ་ནི་གང་ཡིན་ན། འོ་དེ་ནི་ཁོ་རང་ཁོ་རང་སྤྲུལ་བསྒྱུར་ག་བ་འགྲོ་དགོས་ན་དེ་ག་རེད། དེ་ལ་སྤྲུལ་པ་བྱེད་ཐུབ་ཀྱི་རེད་བ། གར་ཡང་ཁྱབ་པ་ནི་ཆུ་ཟླ་ལྟ་བུ། དེ་ནས་དཔེ་གསུམ་པ་དེ་དེ་ནི་མིག་ཡོར་རེད། ད་མི་ཡི་གྲིབ་ནག་འོ་མི་ཡི་གྲིབ་ནག་དེ་ད་སྤྱིར་བཏང་བཟོ་ལྟ་དེ་ཁོ་རང་དེ་ག་རང་དེ་ནི་མི་ཡིན་ན་འདྲ་ལྷ་ཡིན་ན་འདྲ་ག་རེ་ཡིན་ན་ཁོ་དེའི་བཟོ་ལྟ་དེ་ཆ་ཚང་ཡོད་རེད། དེ་ཡིན་ན་ཡང་ཨ་ནི་ཤ་རུས་ཤ་དང་རུས་པ་དེ་ཚོ་ཡོད་མ་རེད། ཤ་དང་རུས་པ་ཁྲག་ཀྱང་མེད། ནམ་མཁའ་ལ་ནི་འཇའ་ཚོན་བཞིན་ཟེར་སྒྱུ་ལུས་བསྟོད་པ་ནང་དེ་འདུག་བ། འོ་དེ་ནང་བཞིན་རེད། དེ་ཡིན་ཙང་ད་འདི་ནི་སྒྱུ་ལུས་དེ་ཐོགས་བཅས་མ་རེད་ཟེར་ཡིན་པ་རེད། ད་ཤ་ཁྲག་ལ་སོགས་པ་དང་བྲལ་བ་ཡིན་ཙང་ནི་མིག་ཡོར་དེ་ཟེར། མི་ཡི་གྲིབ་མའི་ལུས་ལྟ་བུ་ཟེར་བ་དེ་བྱས། ཤ་དང་ཁྲག་ཡོད་མ་རེད། ཁོང་སྟོང་ཁྱོད་ཀྱི་སྐུ་ལ་མེད། ཤ་དང་རུས་པ་ཁྲག་ཀྱང་མེད་ཟེར། འོ་དེ་བྱས། དེ་ནས་སྨིག་རྒྱུ་ཟེར་ཡ་དེ་ག་རེ་ཟེར་ན། དཔེ་བཞི་པ་སྨིག་རྒྱུ་དེ། ཨ་ནི་སྤྲུལ་པ་དེ་ཕར་བསྡུས་ན་བསྡུ་ཆོག་ཆོག་འདྲ་བ་ཅིག་ཡར་སྤྲུལ་ན་སྤྲུལ་ཆོག་ཆོག་སྐད་ཅིག་གཅིག་གིས་དེ་ནས་འོ་ལགས་སོ། དེ་ནས་རྫུ་འཕྲུལ་འདྲ་བོ་དེ་ལ་མངའ་བརྙེས་བསྡད་མཁན་ཅིག་རེད། སྐད་ཅིག་གིས་གཡོ་བས་ན་སྨིག་རྒྱུ་ལྟ་བུའོ། རེད། སྨིག་རྒྱུ་དེ་ཕྱོགས་སུ་ཕྱོགས་སུ་དེ་ནས་ཆུ་ཡི་ངོ་བོ་ལ་སྣང་ཡང་། མིག་ལྟ་མཁན་གཅིག་དང་གཅིག་ཕ་གིའི་ཉི་མ་གི་གྲིབ་ནག་འདྲ་བོ་ཁུག་སོང་དུས་ལམ་སང་ནས་མེད་འགྲོ་རེད་བ། འོ་དེ་ནང་བཞིན་སྒྱུ་མ་མཁན་གྱི་སྤྲུལ་པ་ག་རེ་ཅིག་སྤྲུལ་པ་ཡིན་ནའི་དེ་ཐམས་ཅད་ལམ་སང་ཚུར་བསྡུ་ཆོག་ཆོག་ཕར་སྤྲུལ་ཆོག་ཆོག་འོ་དེ་ཡིན་ཙང་སྤྲུལ་པ་ལ་མངའ་བརྙེས་པ་ཡིན་པ་རེད། སྨིག་རྒྱུ་ལྟ་བུ། ག་རེ། སྐད་ཅིག་གིས་གཡོ་བས་སྨིག་རྒྱུ་ལྟ་བུ། ད་གང་ཅི་མདོར་བསྡུ་ན་ཅིག་ང་རང་ཚོ་ཐོགས་བཅས་ཡིན་ན། ཐོགས་བཅས་ཀྱི་དངོས་པོ་འདི་འདྲ་ཡིན་ན་དེ་ནི་ལམ་སང་ནས་ཕར་བསྡུས་ན་བསྡུ་ཡ་ཡོད་མ་རེད། དཔེར་ན་སོ་སོ་རྐུན་མ་འདྲ་བོ་རྒྱབ་ཐེ་བྱས་ནས་མི་གཞན་དག་བཟུང་བ་སླེབས་སོང་ན་ད་དེ་ག་རང་པའི་སྦོ་རྒྱ་རེ་བསྡད་རྒྱུ་རེད་མ་གཏོགས་ཅིག་ལམ་སང་བསྡུས་འགྲོ་ཐུབ་མ་རེད། འོ་སྒྱུ་ལུས་མཁན་དེ་གིས་ལམ་སང་ཕར་བསྡུས་ན་བསྡུས་འགྲོ་ཐུབ་གོ་རེད། འོ་དེ་བཟོ་ན་ཅི་རེད། འོ་དེ་ཡིན་ཙང་འོ་ལགས་སོ། ཚུར་སྤྲུལ་པ་དང་ཕར་བསྡུས་པ་དེ་མགྱོགས་ཚད་ཞེ་པོ་ཅིག་ཡོད་རེད། དེ་སྨིག་རྒྱུ་ལྟ་བུ་རེད། འོ་དེ་ཁོ་སྐད་ཅིག་གིས་གཡོ་བ། ད་དེ་གི་ནི་སྒྱུ་ལུས་ཀྱི་འཕྲིན་ལས་ཀྱི་དཔེ་རེད། དེ་ནས་ལྔ་པ་རྨི་ལམ་ལྟ་བུ་དེ་རེད་འདུག་བ། ད་འདི་སྒྱུ་ལུས་ཀྱི་ནི་ངོ་བོའི་དཔེ་ད་འདི་ཡག་ཤོས་རེད་ད། རྨི་ལམ་གྱི་གནས་སྐབས་ཀྱི་ལུས་དེ། ད་རྨི་ལམ་གནས་སྐབས་ལུས་ཟེར་ཡ་དེ་ང་རང་ཚོ་རྨི་ལམ་གྱི་ལུས་ཁྱད་པར་བ་དེ་རེད་ད། རྨི་ལམ་གྱི་ལུས་ཙམ་པོ་བ་དང་ཁྱད་པར་ཅན་གཉིས་ཡོད་རེད། རྨི་ལམ་གྱི་ལུས་ཁྱད་པར་བ་ཟེར་ཡ་དེ། ང་རང་ཚོ་གི་ཚོར་བ་རྦད་དེ་དེ་ལུས་དེའི་ནང་ལ་ཞུགས་ནས་རེད་བ། ང་ཚོའི་རྣམ་ཤེས་ཀྱི་ཆ་གཅིག་ལུས་དེའི་ནང་ལ་རྨི་ལམ་གྱི་ལུས་ཀྱི་ནང་ལ་ཞུགས་ནས་དེ་ནས་ས་ཆ་གཞན་དག་ལ་ཕྱིན། སྔར་འགྲོ་མ་མྱོང་བའི་ས་ཆ་དེ་དག་ལ་ཕྱིན། ཨ་ནི་དེ་ཚོ་གི་ཡུལ་དེ་གི་དགའ་སྟོན་མྱོང་། དེ་ནས་སླར་ཡང་ཚུར་ཨ་ནི་ཕུང་པོ་རྙིང་པ་ལ་ཞུགས། འོ་དེ་འདྲ་བྱེད་ཡ་འདུག་བ། འོ་ད་དེ་རེད། ད་དེ་རིང་ཁ་སང་ཡིན་ན་ད་བོད་ལ་ད་ལྟ་འདུག་བ། དེ་འདས་ལོག་འདུག་བ། འདས་ལོག་ད་ཉི་མ་བདུན་ལ་ཤི་འགྲོ་མཁན་ཅིག་ཡོད་རེད་བ། འོ་དེ་འདྲ་རེད། ད་ཉི་མ་བདུན་ལ་ཤི་འགྲོ་དུས་དེ་ཕུང་པོ་ལ་དྲི་མ་དེ་འདྲའི་གང་འགྲོ་གི་ཡོད་མ་རེད། ཁོ་ཉི་མ་བདུན་ལ་ཤི་ནས་དེ་ནས་དེའི་རྣམ་ཤེས་དེ་གིས་ཡང་ལུས་གསར་པ་ཅིག་བླངས་བྱས་ནས་འགྲོ་གི་ཡོད་རེད་བ། འོ་ད་དེ་འདྲ་བོ་ཅིག་རེད། ད་རྨི་ལམ་གྱི་ལུས་ཁྱད་པར་ཅན་ཟེར་ཡ་དེ། ཁ་ཤས་དཔེར་ན་དེ་འདྲ་ཡོང་དུས་དེ་ནས་རྨི་ལམ་ནང་ལ་ལུང་པ་ཅིག་རྨི་ལམ་བཏང་། དེ་ནས་དེའི་གཞུག་གུ་དེ་ལ་དེ་ནས་ལུང་པ་དེ་ལ་འགྲོ་དུས་སྒང་ལ་ཁྱད་མཚར་ད་ལུང་པ་དེ་ང་སྔོན་མ་སླེབས་བསྡད་རྒྱུ་བཟོ་ནས་ཅིག་དེ་སྔོན་མ་འགྲོ་ནི་མ་མྱོང་འདི་ག་རེ་ཡིན་ནམ་དེ་ས་དང་རྡོ་དང་གང་ག་ངོ་ཤེས། འོ་དེ་འདྲ་རེད་འགྲོ་རེད་བ། ད་དེ་ག་རེ་བྱེད་ཟེར་ན་དེ་རྨི་ལམ་གྱི་ལུས་ཁྱད་པར་ཅན་ཟེར་ཡ་དེ་ངོ་མ། རྨི་ལམ་རྨིས་པ་ཙམ་མ་ཡིན་པར་བག་ཆགས་དང་དེ་འདྲའི་གི་དབང་གིས་ཡིན་དང་ཡིན་གྱི་རེད། དེ་ཁོ་རྨི་ལམ་རྨིས་པ་ཙམ་མ་ཡིན་པར་དངོས་གནས་ཁོ་རང་དེ་ནས་གཉིད་མཐུག་པོ་གཉིད་ཕར་ཁུག་འགྲོ་དུས་སྤྱིར་བཏང་གཉིད་ཁུག་འགྲོ་དུས་ནི་འོད་གསལ་ཤར་གི་རེད་བ། ཁ་སང་ནས་ཞུས་ཚར་བ། རླུང་ཐིམ་ནས་འོད་གསལ་ཤར་ནས་གཉིད་ཀྱི་འོད་གསལ་དེ་མཐུག་པོ་ཅིག་ཤར། གཉིད་མཐུག་པོ་ཡོད་པའི་སྐབས་ལ་འོད་གསལ་ཡོད་རེད། དེ་དུས་དེ་ནས་རྨི་ལམ་གྱི་ལུས་ཡོད་མ་རེད། འོ་དེ་ནས་དེ་གི་འོད་གསལ་དེ་ལས་དེ་ནས་འོད་གསལ་གྱི་རླུང་ཅུང་ཟད་གཡོས་འོང་དུས་དེ་རླུང་དེ་གི་ཉེར་ལེན་བྱས་ནས་ཨ་ནི་རྨི་ལམ་གྱི་ལུས་དེ་འཁྲུངས་རེད། དེ་འོད་གསལ་གྱི་སེམས་ཀྱི་ལྷན་ཅིག་བྱེད་རྐྱེན་བྱས་དེ་ནི། ལགས་སོ། འོད་གསལ་གྱི་བཞོན་པ་གཉིད་ཀྱི་འོད་གསལ་གྱི་བཞོན་པར་གྱུར་པའི་རླུང་དེ་ཚུར་རྨི་ལམ་གྱི་ལུས་ཀྱི་ངོ་བོ་ལ་བཞག་འོང་གི་རེད། ལུས་གསར་པ་ཅིག་གྲུབ། འོ་དེ་ནང་ལ་སོ་སོ་གི་ཚོར་བ་དེ་དེ་ནང་སླེབས། འོ་དེ་ནས་འགྲོ་འགྲོ་འགྲོ་ཁོ་ཐོག་མེད་ཀྱི་ལུས་རེད་བ། ད་ཡིད་ཀྱི་བསམ་པ་ཙམ་གྱིས་འགྲོ་རྒྱུ་ཡོད་རེད་དེ་ནས་ཁོ། གང་འགྲོ་དྲན་ན། འོ་དེ་བྱས་ནས་འགྲོ་ནས་ཨ་ནི་ཕ་གི་ག་རེ་སུ་ལ་ལྟད་མོ་ལྟ་དགོས་དགོས་ན་ག་རེ་བྱེད་དགོས་ན་འོ་དེ་ཐམས་ཅད་བྱས་ནས་དེ་ནས་ཚུར་ལ་ཞུགས་དགོས་རེད། ཞུགས་ཡ་དེ་ག་རེ་ཟེར་ན་གཉིད་མ་སད་གོང་ནས་ངེས་པར་དུ་ཞུགས་དགོས་རེད། ཤེས་པ་རགས་པ་སླེབས་ཚར་དུས་སྒང་ལ་ཁོ་ཕ་གི་ལ་བསྡད་ཐུབ་ཀྱི་མ་རེད། གནས་ཐུབ་ཀྱི་མ་རེད། དེ་བྱེད་དུས་སྒང་ལ་སང་ཉིན་གཉིད་མ་སད་སྔོན་དུ་ཚུར་ཞུགས་དགོས་པ་རེད། ད་དེ་བར་དུ་ཕུང་པོ་སང་ཉིན་གཉིས་དེ་ཁ་བྲལ་འགྲོ་རེད། འོ་ད་དེ་འདྲ་གི་རྨི་ལམ་གྱི་ལུས་དེ། ཨ་ནི་དེ་ནས་སྒྱུ་ལུས་ཀྱི་ལུས་འདི་གི་ད་དཔེ་ཡག་ཤོས་དེ་རེད། ག་རེ་ཟེར་ན་རྒྱུ་ཡང་ཤིན་ཏུ་ཕྲ་བའི་འོད་གསལ་གྱི་རླུང་སེམས་ལས་གྲུབ་པ་དེ་གཅིག་པ། ངོ་བོ་ཡང་འོ་ལགས་སོ་དེ་ནས་ག་རེ་ཟེར་ན། རླུང་སེམས་ཙམ་ལས་གྲུབ་པའི་ལུས་ཡིན་པ་གཅིག་པ། འོ་ད་འབྲས་བུ་གི་ཆ་ལ་བཞག་ན་ཡང་ཚུར་ཕུང་པོ་རྙིང་པ་ནང་ལ་ཚུར་ཞུགས་ཡ་ཡོད་བསྡད་པ་དེ་ཡང་གཅིག་པ། ཞུགས་པ་ཙམ་དུ་མ་ཟད་ཕུང་པོ་རྙིང་པ་ལ་ཚུར་ཞུགས་ནས་ཕུང་པོ་རྙིང་པའི་ཐོག་ནས་ཡང་ཡང་གཉིད་སད་ནས་འགུལ་སྐྱོད་ཀྱི་འགུལ་སྐྱོད་ལ་སོགས་པ་དབང་ཤེས་བརྒྱུད་ནས་རང་བཞིན་གྱིས་ཀྱི་ཀུན་རྟོག་གི་སྟེང་ནས་བྱ་བ་བྱེད་རྒྱུ་ཡོད་བསྡད་པ་དེ་གཅིག་པ་རེད་བ། འོ་དེ་ཡིན་ཙང་རྨི་ལམ་གྱི་ལུས་འདི་གིས་དེ་ནས་སྒྱུ་ལུས་ལ་ངེས་པ་སྟེར་བ་ནང་བཞིན་གཅིག་གིས་གཞན་དག་གིས་སྟེར་ཐུབ་མ་རེད། འོ་དེ་ཡིན་ཙང་ད་འདི་རྒྱུ་ངོ་བོ་འབྲས་བུ་གསུམ་ཀ་མཚོན་པ་ཡིན། འོ་ད་འདི་ལ་རྗེ་རིན་པོ་ཆེ་གིས་མར་གསུངས་བཞག་པ། དེ་ནས་ག་རེ་ཟེར་དགོས་རེད། ད་གསུང་རྒྱུ་ཐུན་མོང་མ་ཡིན་པ། དཔེ་རྩ་ཆེན་པོ་དེ་ནས་སྒྱུ་ལུས་མཚུངས་ཆོས་ལྔ་ལྡན་དང་། ག་རེ་དཔེ་ཆོས་ལྔ་ལྡན་ཟེར་དེ་འདྲའི་གི་ཡང་ཅིག་ཚན་པ་གཉིས་འདྲ་བ་ཅིག་གཉིས་ཀྱི་འོ་དེ་འདྲའི། དེ་ནས་གསང་འདུས་ཡིག་ཆུང་21གི་ནང་ལ་ཡོད་རེད། འོ་དེ་ཚོ་ཅིག་ཀློག་རྒྱུ་རག་ན་ཡང་དཔེ་སྙིང་རྗེ་བོ་རེད། ད་དེ་ཚོ་ཁ་ཐུག་ནས་ཡང་དམིགས་བསལ་གྱི་སྒྱུ་ལུས་ལ་ག་རེ་ཟེར་ན་གོ་བ་ཡག་པོ་རག་ཡ་འདུག་སྒྱུ་ལུས་མཚུངས་ཆོས་ལྔ་ལྡན་ཟེར་ཡ་དེ་ཚོ། འོ་དེ་རེད། རྨི་ལམ་གྱི་ལུས་དང་མཚུངས་འོང་དུས་འདྲ་པོ་འདྲ་པོ་སྦྱར་འོང་དུས་མཚུངས་ཆོས་ལྔ་ཡོད་རེད། འོ་ཡ། ད་དེ་ཡིན་ཙང་རླུང་སེམས་ཙམ་ལས་གྲུབ་པའི་ལུས་ཡིན་པ་ནི་རྨི་ལམ་དུ་ལུས་རགས་པ་ལས་ཟུར་དུ་སྐྱེ་བའི་རྨི་ལམ་གྱི་ལུས་ལྟ་བུའོ་ཟེར། ད་འདི་རྨི་ལམ་གྱི་ལུས་ཁྱད་པར་བ་ཟེར་ཡ་དེ་རེད། རྣམ་སྨིན་གྱི་ལུས་དང་རྒྱུད་གཅིག་ཏུ་གཏོགས་ཀྱང་གཞན་དུ་སྣང་བ་ནི་བྲག་ཆ་ལྟ་བུའོ་ཟེར། ད་འདི་ང་རང་ཚོ་ཕུང་པོ་གསར་རྙིང་གཉིས་དེ་ལགས་སོ། དེ་ནས་རྒྱུད་གཅིག་གང་ཟག་གཅིག་གི་རྒྱུད་ཀྱིས་བསྡུས་པ་ཡིན་པ་དེ་དཔེ་རེད་ད། རྒྱུད་ཐ་དད་ཆགས་མི་འགྲོ་བའི་དཔེ་འདྲ་བ་དེ། ད་ཕ་གི་ལ་སོ་སོའི་སྒྲ་དེ་ཨོ་ཡི་ཟེར་ལབ་ན་ཕ་ཇོ་བྲག་ནང་ནས་ཨ་ཨོ་ཡི་ཟེར་ལབ་འོང་རེད་བ། དེ་སྒྲ་དེ་སོ་སོའི་སྒྲ་དེ་རེད་མ་གཏོགས་ཕ་ཇོ་བྲག་ནི། བྲག་གི་ངོས་ནས་ཚུར་སྒྲ་གྲག་ཡག་གི་གཞན་ཅི་ཡོད་མ་རེད་བ། གཙོ་བོ་དེ་སོ་སོ་གི་དེ་སྒྲ་འདྲ་བོ་དེ་ཕན་ཚུན་ཚུར་བྲག་ཆ་གྲག་དེ་རེད་བ། འོ་དེ་རེད། དེ་ཡིན་དུས་དེ་གཉིས་རྒྱུད་གཅིག་རེད། གཅིག་རེད། དོན་དག་ངོ་བོ་འདྲ་དེ་གཅིག་རེད། འོ་དེ་ཡིན་ཙང་། རྣམ་སྨིན་གྱི་ལུས་དང་རྒྱུད་གཅིག་ཏུ་གཏོགས་ཀྱང་གང་ཟག་གཅིག་གི་རྒྱུད་ཡིན་དུས་ཡིན་ན་གཞན་དུ་སྣང་བ་ཟེར་བ་དེ། དེ་ཡིན་ཙང་ཕུང་པོ་གསར་རྙིང་གཉིས་རྒྱུད་གཅིག་རེད། གང་ཟག་གཅིག་གི་རྒྱུད་པ་འདུས་པ་རེད། འོ་ལགས་སོ། བྲག་ཆ་ལྟ་བུའོ་ཟེར་དེ་བྱས། དེ་ནས་དྲི་ཟའི་གྲོང་ཁྱེར་དེ་ད་སྒྱུ་ལུས་ལ་ཡང་ཅིག་འཁོར་དང་། ཨ་ནི་སྡོད་ས་གི་གནས་དེ་ཚོ་གང་ག་ཆ་ཚང་ཅིག་ཡོད་པ་གི་དཔེ་རེད། དྲི་ཟའི་གྲོང་ཁྱེར་ཟེར་ཡོང་དུས་དྲི་ཟ་ཁོ་རང་གཅིག་པུ་མ་ཡིན་པ་གྲོང་ཁྱེར། ཁོ་རང་བསྡད་ས་གི་གྲོང་དང་ཡུལ་གྲོང་ས་གཞི་དང་བཅས་པ་ཆ་ཚང་གཅིག་དེ་ནང་ལ་བསྡད་མཁན་གྱི་གཙོ་བོ་དང་འཁོར་དང་གཡོག་པོ་གང་ག་ཡོད་བསྡད་མཁན་ཅིག་དེ་ཚོ་སྒྱུ་ལུས་གྲུབ་འོང་དུས་སོ་སོ་ཡི་དམ་གྱི་ལྷ་ག་རེ་ཡིན་ན་འོ་དེ་དེ་ནི་རྟེན་བརྟེན་པའི་དཀྱིལ་འཁོར་ཡོངས་རྫོགས་ཡོད་རེད། གཙོ་བོ་གཅིག་པུ་མ་རེད། འོ་དེ་ཡིན་དུས་ག་ལ་དྲི་ཟའི་གྲོང་ཁྱེར་ལྟ་བུ་ཟེར་ཏེ། སྐུ་ཡི་རྟེན་དང་བརྟེན་པའི་དཀྱིལ་འཁོར་པ་ནི་དྲི་ཟའི་གྲོང་ཁྱེར་ལྟ་བུ། རྟེན་བརྟེན་པ་དཀྱིལ་འཁོར་ཆ་ཚང་ཅིག་ཡོད་ངེས། འོ་དེ་ཅི། འོ་ད་དེ་གི་དེ་ནས་གང་སོ་སོ་བསྐྱེད་རིམ་སྒོམ་དུས་གང་བསྒོམ་པའི་བདག་བསྐྱེད་ཀྱི་སྐབས་ཀྱི་མཛད་པ་འཕྲིན་ལས། འོ་དེ་གི་དེ་ཆ་ཚང་དེ་ནི་སྒྱུ་མའི་ལུས་ལ་གྲུབ་རྒྱུ་ཡོད་རེད་བ། འོ་དེ་ཅི། དེ་ནས་མིག་འཕྲུལ་ལྟ་བུ་ཟེར་ཡང་དེ་དེ་ནི་རྫུ་འཕྲུལ་གྱི་བཀོད་པ་བསམ་གྱིས་མི་ཁྱབ་པ། གཅིག་དུ་མར་གྱུར་པ་དང་དུ་མ་གཅིག་ཏུ་གྱུར་པའི་འཕྲིན་ལས་ཡོད་རེད། སྒྱུ་ལུས་ལ། འོ་དེ་རེད། གཅིག་ཡིན་ཀྱང་དུ་མར་སྣང་བ་ནི་མིག་འཕྲུལ་ལྟ་བུ་ཟེར། མིག་འཕྲུལ་ཟེར་མཁན་དེ་ལ་མང་པོ་ཡོད་པ་གཅིག་ཏུ་སྣང་བ་བྱེད་ཐུབ་ཀྱི་རེད། གཅིག་དེ་མང་པོ་སྣང་བ་བྱེད་ཐུབ་ཀྱི་རེད་བ། འོ་དེ་མིག་འཕྲུལ་ལྟ་བུ་ཟེར། དེ་སྒྱུ་ལུས་ཀྱི་འཕྲིན་ལས་ཀྱི་དཔེ་ཡིན་པ་རེད། དེ་ནས་སྒྱུ་ལུས་དེ་ད་སྤྱིར་བཏང་བྱས་ན་དེ་ནི་ག་རེ་ཟེར་ན་ཐོགས་བཅས་མ་རེད། བེམ་པོ་མ་རེད། མ་རེད། དེ་ཡིན་ན་ཡང་ཁོ་རང་ཁ་དོག་གི་བཀོད་པ་ཆ་ཚང་ཡོད་རེད། ད་མཛོད་དང་དེ་ཚོ་ནང་ནས་ཀྱི་ཁ་དོག་གི་བཀོད་པ་དེ་ཚོ་རྡུལ་རུ་འདུས་པའི་དབྱིབས་ཀྱི་བཀོད་པ་ལ་བཏགས་པ་ཡིན་ཙང་བཏགས་ཡོད་ཡིན་ཟེར་ཡ་འདྲ་བོ་དེ་ཚོ་ཁ་དོག་རགས་པ་ཡིན་པ་རེད། འོ་ད་འདི་ཁ་དོག་ཕྲ་མོ་སྒང་ལ་འགྲོ་དུས་སྒང་ལ་ ཡང་སྒྱུ་ལུས་ལ་འཇའ་ཚོན་གྱི་ཁ་དོག་ལྔ་ཐོགས་པ་མེད་པ་ཡོད་རེད། ཁ་དོག་ཡིན་ན་ཡིན་གཅིག་མིན་གཉིས་འདུས་ནས་འདུས་པའི་ཅིག་ངོས་བསྟན་སྟངས་ཀྱི་ཅིག་འོད་རྒྱག་སྟངས་འདྲ་བོ་དེ་ཡིན་པའི་ཆ་དགོས་ས་མ་རེད་བ། ཁ་དོག་ཡིན་ན་ཆ་དགོས་ས་མ་རེད། ད་ང་རང་ཚོ་གཟུགས་ཅན་རགས་པ་ཡང་དེ་རེད་བ། ད་ཁོ་ཅིག་འོ་ལགས་སོ། དེ་བྱས་ད། བི་ནི་ཁ་དོག་ཁ་དོག་ཟེར་ན་ཁོ་རང་ཚོའི་རྡུལ་དེ་ཚོ་གི་ལེབ་འདྲ་དེ་སྟོན་སྟངས་འདྲ་བོ་ཅིག་ནི་འོད་རྒྱག་སྟངས་འདྲ་བོ་ཅིག་རེད་དོ། འོ་དེ་འདྲས་དེ་རེད་བྱས། ད་དེ་དེ་འདྲས་དགོས་མ་རེད། ད་འདི་ཁོ་རང་བཞིན་ཟེར་བའི་རླུང་འོད་ཟེར་ལྔ་པ་ཟེར་བ། སྒྱུ་ལུས་ཀྱི་སྒྲུབ་གཞི་རླུང་དེ་ལ་ཡང་འོད་ཟེར་ལྔ་ཡོད་རེད། འོ་དེ་ཚོ་ད་ལྷན་སྐྱེས་ཀྱི་འོད་ཟེར་ཡིན་གྱི་རེད་བ། འོ་དེ། འོ་དེ་ཡིན་ཙང་ད་དེ་ལ་སྒྱུ་ལུས་ལ་ཡང་འོད་ཟེར་རྣམ་པ་ལྔ་འཇའ་ཚོན་ལྟ་བུ་ཡོད་རེད་ཟེར། སྐུ་ཡི་ཁ་དོག་རྣམ་པ་ལྔ་ཐོགས་པ་མེད་ཅིང་ཟེར་དེ་ད་ཐོགས་མེད་ཀྱི་ཁ་དོག་རེད་བ། དེ་ཡང་དེ་ནི་མ་འདྲེས་པ་སྣང་བ་ཟེར། དཀར་པོ་དཀར་པོ་དམར་པོ་དམར་པོ་འོ་ཚོས་གཞི་མ་འདྲེས་པ་ཆ་ཚང་ཡོད་རེད་ཟེར། མ་འདྲེས་པ་སྣང་བ་ནི་འཇའ་ཚོན་ནང་བཞིན་ཟེར། ནམ་མཁའ་ལ་ནི་འཇའ་ཚོན་བཞིན་ཟེར་དེ་རེད། ད་དེ་གི་སྒྱུ་ལུས་ཀྱི་སྐུ་ཡི་ཁ་དོག་དེ་ཚོན་གྱི་བཀོད་པ་བསམ་གྱིས་མི་ཁྱབ་པ་ཡོད་པ་ཅིག་འོ་ད་དེ་འདྲ་ཅིག་ད་དེ་ནས་ག་རེ་ཟེར་ན། སྤྲིན་གྱི་གསེབ་ན་གློག་འགྱུ་བ་ལྟ་བུ་ཟེར་ཡ་དེ་རེད་བ། སྤྲིན་གྱི་གསེབ་ན་གློག་འགྱུ་བ་ལྟ་བུ། བཅུ་པ་དེ་ཡིན་པ་འདྲ་ད་དེ། ད་དེ་ཡང་། རྟེན་བརྟེན་པ་ཟེར་དགོས་རེད་བ། ཕུང་པོ་གསར་རྙིང་གཉིས་ཀ་ཨ་ནི་རྟེན་གཅིག་ལ་གནས་པའི་དཔེ་རེད། ག་རེ་ཟེར་ན་ཕུང་པོ་གསར་པ་ཟེར་ན་མི་འདུག་སྒྱུ་མའི་ལུས་དེ་ཨ་ནི་གསེར་བཅུག་ས་གི་སྒམ་འདྲ་བོ་ཅིག་ཡིན་ན་དེ་བཅུག་རྒྱུ་གི་གསེར་ལྟ་བུ་དེ་ཨ་ནི་དེ་སྒྱུ་ལུས་དེ་བྱས། དེ་བཅུག་ས་གི་སྒམ་ལྟ་བུ་དེ་ཕུང་པོ་རྙིང་པ་དེ་རེད། དཔེར་ན་སྤྲིན་པ་ནང་ནས་གློག་འཁྱུག་འོང་ན་རྟེན་དེ་སྤྲིན་པ་དེ་བྱས། དེ་ནང་གི་སྙིང་པོ་འདྲ་དེ་ད་སྙིང་པོ་ཟེར་ན་མི་འདུག་དེ་ནང་བརྟེན་པ་བྱེད་མཁན་དེ་གློག་དེ་རེད་བ། འོ་དེ་ནང་བཞིན་རེད། དེ་ཡིན་དུས་དེ་ཕུང་པོ་རྙིང་པའི་རྟེན་བྱས་པ་རེད་སྒྱུ་ལུས་ལ། འོ་དེ་ཡོད་རེད། དེ་ཡིན་ཙང་རྣམ་སྨིན་གྱི་ཕུང་པོའི་ནང་ན་གནས་པ་ནི་སྤྲིན་གྱི་གསེབ་ནས་གློག་འགྱུ་བ་ལྟ་བུ་བཅུ་པ་དེ་རེད་བ། འོ་སྤྲིན་གྱི་གསེབ་ནས་གློག་འགྱུ་བ་ལྟ་བུ། གློག་དེ་སྤྲིན་གྱི་གསེབ་ནས་ཡོད་རེད། སྤྲིན་མ་འཁྲིགས་པ་ལ་གློག་འགྱུ་བ་ཡོད་མ་རེད་བ། འོ་ད་དེ་རེད། དེ་བྱེད་དུས་ཕུང་པོ་རྙིང་པ་མེད་པ་ལ་སྒྱུ་ལུས་གསར་པ་ལྡང་ཡང་གཅིག་དང་པོ་ཁ་ཐུག་ལ་ཡོད་ཡང་ཡོད་མ་རེད། ལྷག་དོན་དུ་མ་དག་པའི་སྒྱུ་ལུས་ཀྱི་ཁ་ཐུག་ལ་ད་གློག་དང་སྤྲིན་གཉིས་ནང་བཞིན་བྱས་ནས་ཕལ་ཆེར་བྱས་ནས་རྦད་དེ་ཡ་བྲལ་བྱས་ནས་ཞེ་དྲག་ཞེ་དྲག་གི་འགྲོ་ཡ་མེད་ཟེར་བར་བར་ལ་ཕར་ཐོན་པ་ད་ཡོད་རེད་བ། ཁོ་ཡིན་ན་ཁོ་གཏན་གཏན་མི་འབྲེལ་བ་འདྲ་དེ་ཟབ་པོ་ཅིག་ཡོད་དེ་རེད། དེའི་དཔེ་རེད། ངོ་དེ་བྱས་དེ་ནས་ད་ཆུ་བུར། ཆུ་ལས་ཆུ་བུར་རྡོལ་བ་ཟེར་བ་ཟེར་ཡ་དེ་ད་ཡང་སྒྱུ་ལུས་ལ་སྒྱུ་ལུས་ལྡང་ཚུལ་གྱི་དཔེ་རེད། ཆུ་ཡི་ནང་ནས་ཆུ་བུར་དེ། ཆུ་ཁོ་རང་ལ་ཡ་ཐུར་གྱི་ཡ་དེ་ག་རང་ཆུ་ཁོ་རང་ནང་ནས་ཡ་དངོས་སུ་འདུག་ཟེར་ཡ་དོན་ཡོང་ར། དེ་རེད་མ་གཏོགས་ཅིག་གིས། ཆུ་ཅིག་དེ་ག་ལ་ཅིག་བག་ལེབ་འདྲ་བོ་དེ་འདྲ་ཅིག་དེ་གང་ནས་གཞི་ནས་ཆུ་བུར་ཐོན་མ་རེད། བརྒྱུད་ནས་ཡོང་མ་རེད་བ། ཆུ་ལས་དངོས་སུ་ཚུར་ཐོལ་བྱུང་དུ་ཐོན་པ་རེད་བ། དེ་ཡིན་ཙང་སྒྱུ་ལུས་འདི་ག་རེ་ཟེར་ན། ལགས་སོ་ཤིན་ཏུ་ཕྲ་བའི་རླུང་སེམས་ལས་ཁ་ཐུག་ཚུར་དུ་བཞག་འོང་རྒྱུ་ཅིག་རེད། འོ་དེ། དཔེར་ན་དེ་ནས་ཆུ་ཡི་འཁྱག་པ་ལྟ་བུ་རེད། འཁྱག་པ་དེ་དེ་ནས་ཆུ་ཡི་རང་བཞིན་ཚུར་རྡོག་རྡོག་ཆགས་འོང་རྒྱུ་རེད་བ། འོ་དེ་རེད། ད་གཉུག་མ་ལྷན་ཅིག་སྐྱེས་པའི་རླུང་སེམས་གཉིས་དེ་ཚུར་ཞི་ལྷག་གི་རྣམ་པ་ཅན་དེ་ཚུར་བཞག་འོང་རྒྱུ་རེད། ད་དེ་ཕར་དེ་ག་ར་ཕར་བསྡུས་སོང་ན་རླུང་སེམས་ཀྱི་ངོ་བོ་ལ་ཕར་ཐིམ་ཆོག་ཆོག་རེད། ཆུ་ཡི་འཁྱག་པ་དེ་དྲོད་ཀྱིས་བཞུ་སོང་ན་ཆུ་ཡི་ངོ་བོ་ལ་ཕར་ཐིམ་འགྲོ་རེད་བ། འོ་དེ་ནང་བཞིན། འོ་འདི་གི་དེ་ནས་སྒྱུ་ལུས་ཀྱི་དེ་ནས་རྒྱུ་དངོས་ཀྱི་རྒྱུ་དེ་ག་རེ་ཟེར་ན་ཤིན་ཏུ་ཕྲ་བའི་རླུང་སེམས་གཉིས་དེ་རེད། དངོས་རྒྱུ་དེ་ཐོགས་པ་ཐོགས་མེད་ཀྱི་དངོས་རྒྱུ་དེ་རེད། འོ་ལ་ཐོགས་མེད་དངོས་རྒྱུ་ཟེར་ན་མི་འདུག་ད་དེ་དངོས་ཀྱི་རྒྱུ་དེ་དེ་རེད། དེ་གི་དེ་ནས་ཆུ་ལས་ཆུ་བུར་རྡོལ་བ་ད་སྒྱུ་ལུས་ལྡང་ཚུལ་གྱི་དཔེ་དང་། ཨ་ནི་ཐུན་མོང་མ་ཡིན་པའི་རྒྱུ་བྱེད་སྟངས་ཀྱི་དཔེ་རེད་བ། སྟོང་པའི་ངང་ནས་ཐོལ་གྱིས་བཞེངས་པ་ནི་ཤིན་ཏུ་དྭངས་པའི་ཆུ་ཀླུང་ལས་འོ་ལགས་སོ་ཆུ་བུར་རྡོལ་བ་ལྟ་བུའོ་ཟེར་དེ་བྱས། དེ་ནས་ད་11པ་ཆུ་བུར་དེ། ད་12པ་དེ་རེད་བ། ད་ཐ་མ་དེ། ད་ཤེལ་སྒོ་ནང་ལ་རྡོ་རྗེ་སེམས་དཔའི་གཟུགས་བརྙན་ཤར་བ་དེ་རེད། མེ་ལོང་ནང་རྡོ་རྗེ་སེམས་དཔའི་གཟུགས་བརྙན་ཤར་བ། དཔེར་ན་ད་ཕ་ཇོ་ལ་ཤེལ་སྒོ་འདྲ་མེ་ལོང་གཅིག་བཞག་ཚུར་ཕྱོགས་ནས་རྡོ་རྗེ་འཆང་གི་སྐུ་འདྲ་གཅིག་གི་གཟུགས་བརྙན་གཅིག་ཤར་བསྡད་པ་གཅིག་པ། འོ་དེ་དེ་ནང་བཞིན་རེད་ཟེར། ད་དེ། ཡན་ལག་དང་ཉིང་ལག་ཡོངས་སུ་རྫོགས་པ་ནི་ཟེར། མེ་ལོང་ལ་རྡོ་རྗེ་འཆང་གི་གཟུགས་བརྙན་ཤར་བ་ལྟ་བུའོ་ཟེར། འོ་དེ་བྱས། ཕར་འཇལ་ཚུལ་དེ་ལ་ཡན་ལག་ཉིང་ལག་ཆ་ཚང་ཡོད་དེ་ངེས། ཡིན་ན་ཡང་ཁོ་ཕར་ཐོགས་མེད་འདྲ་བོ་ཅིག་རེད་དེ་རེད་བ། ཐོགས་མེད་འདྲ་བོ་ཅིག་ སྣང་ལ་རང་བཞིན་མེད་པ་དེ་འདྲ་ཅིག་རེད་ཟེར། ད་དོན་དག་གང་ཡིན་ཟེར་ན་ཐོགས་བཅས་རྡོག་རྡོག་འདྲ་བ་དེ་ཡོད་མ་རེད་ཨ། མེ་ལོང་གཟུགས་བརྙན་བཞག་བསྡད་དུས་ཕར་ལྟ་དུས་ཅིག་འབའ་རེ་འབུ་རེ་བདག་གི་སྡུག་གི་དེ་ནས་དེ་ཚོ་ཡོད་པའི་བཟོ་འདྲ་ཅིག་ཡོད་རེད་དེ། དེ་ནས་ཕར་འཚོལ་ག་འགྲོ་ན་ལག་པས་ཉན་ག་འགྲོ་ན་རིག་ཡ་ཡོད་མ་རེད་ཨ། འོ་དེ་ནང་བཞིན་ད་སྒྱུ་ལུས་དེ་འདྲ་ཅིག་ཡིན་པ་རེད། འོ་ཡ། ཡན་ལག་དང་ཉིང་ལག་ཡོངས་སུ་རྫོགས་པ་ནི་མེ་ལོང་ལ་གཟུགས་བརྙན་ཤར་བ་ལྟ་བུའོ་ཟེར་ཡ་ད་དེ་འགྲིག་སོང་། ད་དེ་སྐྱོན་ཉིད་དེ་སློབ་པའི་སྒྱུ་མའི་སྐུ་མཚོན་བྱེད་ཡིན་གྱི་མི་སློབ་པའི་སྒྱུ་མའི་སྐུ་མཚོན་པ་ལ་སྦྱོར་བའི་ཚེ་དཔེ་དྲུག་པ་དེ་ནི་དེ་རེད་བ། བྲག་ཆ་ལྟ་བུ་དེ་རེད། དཔེ་དྲུག་པ་དེ། དྲུག་པ་བྲག་ཆ་རེད། 10་པ་གློག་རེད། བྲག་ཆ་དེ་ལ་དཔེ་རྒྱག་ཡོང་དུས་ག་རེ་གསུངས་རེད་ཟེར་ན། ཨ་ལགས་སོ། དེ་ལ་མདོ་རྣམ་སྨིན་གྱི་ཕུང་པོ་དང་རྒྱུད་གཅིག་ཏུ་རྟོགས་ཀྱང་གཞན་དུ་སྣང་བ་ཟེར། 10་པ་ཡང་ནི་གློག་དེ་ལ་རྣམ་སྨིན་གྱི་ཕུང་པོའི་གསེབ་ན་གནས་པ་ཟེར། ད་འོ་ན་སྒྱུ་ལུས་ཡོད་མཁན་གང་ཟག་ལ་དེ་ནི་རྣམ་སྨིན་གྱི་ཕུང་པོ་ཡོད་པས་ཁྱབ་ཀྱི་རེད་པས། རྟེན་གྱི་གང་ཟག་ལ། སྒྱུ་ལུས་མ་གཏོགས་མེད་དེ་ངས་རྣམ་སྨིན་གྱི་ཕུང་པོ་དང་གཏན་དུ་རྣམ་སྨིན་གྱི་ཕུང་པོ་གཏན་དུ་དོར་ཚར་མཁན་ཁ་ཤས། ཨ་ལགས་སོ། རྣམ་སྨིན་གྱི་ཕུང་པོ་གཏན་ནས་མེད་མཁན་དེ་འདྲས། ཨ་ལགས་སོ། དེ་ནས་བྱང་སེམས་འཕགས་པ་དེ་འདྲས་ཡོད་མ་རེད་པས་ཟེར་ལབ་ན་དེ་ཡོད་རེད། དཔེར་ན་ག་རེ་ཟེར་ན། སེམས་དབེན་མཐར་ཐུག་དཔེ་ཡི་འོད་གསལ་གྱི་དོད་ལ། འཆི་བ་འོད་གསལ་མངོན་དུ་བྱས་ནས། དེ་ནས་བར་དོའི་དོད་ལ་སྒྱུ་ལུས་ལྡང་འགྲོ་མཁན་ཅིག་ཡོད་རེད་བ། འོ་དེ་སྒྱུ་ལུས་ལྡང་མཁན་དེ་སྐྱེ་བ་ཁྱོན་ནས་བླངས་ཡོད་མ་རེད། ད་ང་ཚོ་འདྲ་བ་ཅིག་ད་ལྟ་འཆི་བ་འོད་གསལ་གྲོལ་ནས་དེའི་གཞུག་ལ་བུ་ལུས་སྒྱུ་ལུས་ལྡང་འགྲོ་གི་ཡོད་ན་དེ་ང་ཚོ་སྐྱེ་བ་ལེན་ཡོད་མ་རེད། སྒྱུ་ལུས་གྲོལ་ཚར་ན་སྐྱེ་བ་བཀག་ཚར་རེད། ག་རེ་ཟེར་ན་བར་དོ་ཡོང་ཡག་གི་བར་དོ་གི་ལུས་རེད་འགྲོ་ཡག་གི་རླུང་སེམས་དེ་བར་དོ་འགྲོ་ཡག་གི་སྒོ་དེ་བཀག་ནས་ལྷ་ཡི་ལུས་ལ་ལྡང་ཚར་བ། འོ་དེ་བྱས་ཚར་དུས་ཨ་ནི་འགྲོ་བ་རིགས་དྲུག་པོ་གང་ཡང་མ་རེད་དེ། ལས་དབང་གི་སྐྱེ་བ་རྩ་ནས་བླངས་མེད་ཡིན་ཙང་རྣམ་སྨིན་གྱི་ཕུང་པོ་ཁྱོན་ནས་ཡོད་མ་རེད། འོ་དེ་འདྲའི་གི་ཅིག་སྒྱུ་ལུས་དེ་ཚོ་དཔེ་རྒྱག་ཡོང་དུས་ནི་རྣམ་སྨིན་གྱི་གསེབ་ན་གནས་པ་ཟེར་ཡ་འདྲ་བོ་དང་། ཨ་རེད། རྣམ་སྨིན་གྱི་ཕུང་པོ་དང་རྒྱུད་གཅིག་ཏུ་རྟོགས་པ་ཟེར་ཡ་དེ་ག་འདྲས་རྒྱག་དགོས་རེད་ཟེར་ལབ་ན། ཨ་ནི་ལ་དོན་དེ་མི་སློབ་པ་སངས་རྒྱས་ཀྱི་ཐུགས་རྒྱུད་ལ་རྣམ་སྨིན་གྱི་ཕུང་པོ་ཡོད་མ་རེད་བ། འོ་ད་དེ་ག་འདྲས་རྒྱག་དགོས་རེད་ཟེར་ན། འོ་དེ་ནི་སློབ་པའི་སྒྱུ་མའི་སྐུ་མཚོན་པའི་ཚུལ་ཡིན་གྱི་མི་སློབ་པའི་སྒྱུ་མའི་སྐུ་མཚོན་པ་ལ་སྦྱོར་བའི་ཚེ་དཔེ་དྲུག་པ་དང་། ཨ་ལགས་སོ། 10་པ་ནི་དེ་ཡི་སྐབས་དང་མཐུན་པར་སྦྱར་རོ་ཞེས་གསལ་སྒྲོན་ནས་གསུངས་དེ་གསུངས་པ་རེད། རྣམ་སྨིན་གྱི་ལུས་དོར་བའི་སྒྱུ་མའི་སྐུ་མཚོན་པའི་དཔེ་དྲུག་པ་དང་10་པའི་སྐབས་སུ་རྣམ་སྨིན་གྱི་ལུས་ཀྱི་དོད་ལ་སྤྲུལ་པའི་ལུས་ཞེས་སྦྱོར་བ་ཡིན་ན་སྙམ་མོ་ཟེར། འདི་ལྟར་སྤྲུལ་པའི་ལུས། ད་འདི་ཤེས་མ་ཞེ་དྲག་ཞེ་དྲག་སྤྲུལ་པའི་ལུས་ཀྱི་དགོས་ཀྱི་ཨེ་ཡོད་མེད་མི་ཤེས་ར། ད་གནད་འགག་འདྲ་བོ་དེ་ག་རེ་ཆགས་པ་རེད་ཟེར་ན། ད་ད་གིན་སེམས་དབེན་མཐར་ཐུག་དཔེ་ཡི་འོད་གསལ་གྱི་དོད་ལ་འཆི་བ་འོད་གསལ་བྱེད། བར་དོའི་དོད་ལ་སྒྱུ་མའི་ལུས་ལྡང་འགྲོ་མཁན་འགྲོ་བ་རིགས་དྲུག་གང་ཡང་གི་སྐྱེ་བ་ལེན་མ་བླངས་མཁན་གྱི་ཡོད་རེད་བ། བྱང་སེམས། ད་དེ་གི་དོན་གྱི་འོད་གསལ་མངོན་དུ་བྱེད་འོང་དུས་མཐོང་ལམ་མངོན་དུ་བྱེད་འོང་དུས་ཨ་ནི་སྒྱུ་ལུས་དེ་ཕར་དག་འགྲོ་རེད། དེ་འདྲ་དུས་དེ་མཐོང་ལམ་པ་དེ་གི་ལུས་རྟེན་ཡོད་མ་རེད་ད། རྣམ་སྨིན་གྱི་ཕུང་པོ་ནི་བླངས་མེད། སྒྱུ་མའི་ལུས་ནི་དག་དེ་བྱས་ནས་མཐོང་ལམ་མངོན་དུ་བྱེད་པའི་རྟེན་ཡོད་རེད་དེ་ཡོད་མ་རེད་ཟེར་ན་མི་སྲིད། རྟེན་བྱེད་དགོས་མ་རེད་ཟེར། ཡིན་གཅིག་མིན་གཉིས་རྟེན་ཟེར་ཕུང་པོ་རགས་པ་གི་བཟོ་ན་དེ་འདྲ་བྱེད་དགོས་མ་རེད་ཟེར། ཁོ་ག་རེ་ཟེར་ན་གཉུག་མ་ལྷན་ཅིག་སྐྱེས་པའི་ཤིན་ཏུ་ཕྲ་བའི་རླུང་སེམས་གཉིས་ཀྱི་སྟེང་ནས་འགྲོ་བཞག་ན་དེ་འགྲིག་ཡོད་ར། ཡིན་གཅིག་མིན་གཉིས་རྟེན་དགོས་མ་རེད་ཟེར་གོ་རེད་མང་པོ་གིས། ཁ་ཤས་ཀྱིས་རྟེན་དགོས་རེད། དེ་ལ་སྤྲུལ་པའི་ལུས་ཅིག་ཡོད་རེད་ཟེར་གོ་རེད། འོ་ད་སྤྲུལ་པའི་ལུས་བཞག་ན་ཨ་ནི་དེ་ག་རེད་བ། ཁོ་སྤྲུལ་པའི་ལུས་དེ་ཡ་ཨ་ནི་བྱང་སེམས་འཕགས་པ་ས་ཡ་བརྒྱུད་ནས་འོང་དུས་སྤྲུལ་པའི་ལུས་དེ་བསྡད་ཡོད་རེད་བ། དེ་ཡིན་དུས་སྤྲུལ་པའི་ལུས་ཀྱི་ཕུང་པོའི་གསེབ་ན་གནས་པ། སྤྲུལ་པའི་ལུས་དང་རྒྱུད་གཅིག་ཏུ་རྟོགས་པ་ཟེར་ལབ་ན་འགྲིག་གི་ཡོད་རེད་ཟེར། དེ་ཡིན་ན་ཡང་དེ་སྤྲུལ་པའི་ལུས་དེ་སྒྱུ་ལུས་དང་འདྲ་མོ་ཡིན་དེ་མིན། དེ་ཚོ་རྩད་བཅད་འོང་ན་དཀའ་ལས་ཁག་པོ་འདྲ་བ་རེད་ཡང་། སྤྲུལ་པའི་ལུས་དེ་གི་ཉེར་ལེན་ག་རེ་རེད། ཤིན་ཏུ་ཕྲ་བའི་རླུང་སེམས་རེད་དམ་མ་རེད། རེད། དེ་སྒྱུ་ལུས་འདྲ་མོ་ཡིན་ན་ཨ་ནི་དོན་གྱི་འོད་གསལ་གྱི་གནས་སྐབས་སུ་སྒྱུ་ལུས་ནི་དག་སོང་བ་རེད། ཨ་ནི་སྤྲུལ་པའི་ལུས་དེ་ཡང་མ་དག་པར་ལྷག་བསྡད་དེ་ག་རེ་བྱས་པ་རེད། འོ་དེ་ཚོ་ཅིག་ད་ཅིག་རིག་པ་བཏང་ན་དཀའ་ལས་ཁག་པོ་འདྲ་ཅིག་ཡོད་རེད་དེ། འོ་ད་དེ་འདྲ་རེད། དེ་བྱེད་དུས་དེ་ཐུགས་ལ་བཞག་རེད་བ། འོ་དེ་རེད་ད། མེ་ལོང་ལ་གཟུགས་བརྙན། དེ་ཡིན་ཙང་ནི་དེ་ནས་སྐབས་དང་བསྟུན་པ་སྤྲུལ་པའི་ལུས་ཞེས་བརྗོད་པ་ཡིན་ན་སྙམ་མོ་ཟེར་དཔལ་ལྡན་ཆོས་རྗེ་དེ་ལབ་ཡོད་རེད། དེ་ག་ནང་བཞིན་དེ་ནས་ཡང་དཔེ་ཆ་གཞན་དག་ནང་ལ་ཡང་འགྲེལ་པ་ཞེ་དྲག་གི་ལུང་དྲངས་ནས་དེ་གསུངས་ཡོད་རེད་དེ། ད་དེ་ད་ལྟ་ཅིག་ད་ག་འདྲ་ཡིན་ན་འོ་དེ་བྱས། ད་ད་གིན་ད་ཞུས་ཚར་ཡིན་པ། ད་ད་གིན་དེ་རེད། རྨི་ལམ་གྱི་དཔེ་དེ་ད་དཔེ་མཆོག་ཏུ་གྱུར་པ་རེད། དཔེ་12ཀྱི་ནང་ནས་རྨི་ལམ་གྱི་དཔེ་ནི་མཆོག་ཏུ་གྱུར་པ་ཡིན་ཏེ། དཔེ་གཞན་ལ་དཔེ་དོན་གྱི་ཆོས་མཐུན་སྦྱར་ནས་སྒྱུ་ལུས་ལ་ངེས་པ་སྐྱེས་པའི་གོ་བ་ཙམ་མ་གཏོགས་པ། དཔེ་ཉིད་ཀྱི་སྟེང་ནས་མཚོན་བྱེད་དཔེ་ཡི་སྒྱུ་ལུས་ལམ་གྱི་ངོ་བོར་སྐྱེ་རྒྱུ་མེད་ལ། རྨི་ལམ་དང་དེ་ཡོད་པའི་ཕྱིར་ཟེར་བ་དེ། དཔེ་ཉིད་ཀྱི་སྟེང་ནས་མཚོན་བྱེད་དཔེ་ཡི་སྒྱུ་ལུས་ལམ་གྱི་ངོ་བོར་སྐྱེ་རྒྱུ་མེད་ལ། རྨི་ལམ་ལ་དེ་ཡོད་པའི་ཕྱིར། རྨི་ལམ་གྱི་ལུས་དེ་ལམ་གྱི་ངོ་བོ་ལ་སྐྱེ་རྒྱུ་ཡོད་ཟེར་དགོས་ཀྱི་ཟེར། ད་དེ་ཚོ་ཨ་ལས་ད་སེལ་བ་དེ་ཚོ་སྐོར་ལ་ཡང་དོགས་གཅོད་སླེབས་ཀྱི་རེད་བ། རྨི་ལམ་ལ་དེ་ཡོད་པའི་ཕྱིར་ཏེ། རྨི་ལམ་གྱི་ད་གཙོ་བོ་གཅིག་དེ་རེད། རྨི་ལམ་གྱི་སྦྱོར་དངོས་མཇུག་གསུམ་གྱི་སྒྱུ་མའི་ལུས་ཀྱི་སྦྱོར་དངོས་མཇུག་གསུམ་མཚོན་པ་ལྟ་བུ་དཔེ་གཞན་ལ་མེད་པའི་ཕྱིར་ཏེ། ད་རྨི་ལམ་གྱི་ལུས་དེ་གའི་ཨ་ནི་རྒྱུ་དེ་སྒྱུ་ལུས་དང་འདྲ་མོ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། སྒྱུ་ལུས་ཀྱི་སྔོན་དུ་འགྲོ་བའི་སྟོང་པ་གསུམ་ནི་གཉིད་ཀྱི་སྟོང་པ་གསུམ་གྱིས་མཚོན་པ་དང་ཟེར་བ། རྨི་ལམ་གྱི་ལུས་དེ་ཡོང་བ་ལ་དེའི་སྔོན་དུ་གཉིད་ཀྱི་སྟོང་པ་གསུམ། གཉིད་དུས་ཀྱི་སྟོང་པ་གསུམ་ཤར་དགོས་རེད། སྒྱུ་ལུས་ནི་རྨི་ལམ་གྱི་ལུས་ཀྱིས་མཚོན་པ། ལུས་ཁོ་རང་རྨི་ལམ་ལུས་ལྟ་བུ་དེ་རེད། ངོ་བོ་དེ། དེ་ནས་སྒྱུ་ལུས་པས་སྤྲུལ་པའི་ལུས་བཟུང་བ་ནི་ལུས་རགས་པ་ལས་ཟུར་དུ་ཕྱེ་བའི་རྨི་ལམ་གྱི་ལུས། རྨི་ལམ་གྱི་ལུས་སླར་ཡང་ལུས་རགས་པ་ལ་འཇུག་པས་མཚོན་པའི་ཕྱིར། འོ་དེ་རེད། ཕུང་པོ་རྙིང་པ་ལ་ཚུར་ཞུགས་དགོས་རེད། འོ་དེ་རེད། སྒྱུ་ལུས་དང་བསྲེ་བ། སྒྱུ་ལུས་དང་འབྲེལ་བའི་བསྲེ་བ་སྐོར་དགུའི་གདམས་པ་ནི་གསལ་སྒྲོན་ལས་ཤེས་དགོས་ཤིང་། སྒྱུ་ལུས་ཀྱི་དོན་ལེགས་པར་ཤེས་ནས། ད་འདི་ཕན་ཡོན་དེ་རེད། བསླབ་པ་མིན་པ་ཙམ་གྱིས་བསྐྱེད་རིམ་མཐར་ཕྱིན་པ་དང་འདྲ་བའི་ཕན་ཡོན་འབྱུང་བ། ཡེ་ཤེས་རྡོ་རྗེས་ཀུན་ལས་བཏུས་པར་གསུངས་ཏེ། རྒྱུད་དེ་ཉིད་ཀྱི་ཊཱི་ཀ་ལས། ད་འདི་སྒྱུ་ལུས་ཀྱི་ཕན་ཡོན་རྗེ་རིན་པོ་ཆེས་གསུངས་འདུག་བ། ཐེག་པ་འདི་ཡི་ལམ་གཞན་ཚང་བ་མི་དགོས་ཀྱི་ཟེར། ད་གསང་བ་འདུས་པའི་ལ་སོགས་ལམ་གཞན་ཐམས་ཅད་ལ་དེ་ནི་གོ་བ་ཆགས་ན་དཔེ་རེད་བ། ད་དེ་མི་དགོས་ཀྱི་ཟེར། དེ་དག་ཕར་བཞག་ཟེར། སྒྱུ་ལུས་བདེ་བ་ཆེན་པོའི་ཏིང་ངེ་འཛིན་འབའ་ཞིག་སྟེ་ཟེར། དེ་གཅིག་པུ་ལ་མངོན་དུ་བྱེད་པས་མ་དགོས་ཀྱི་ཟེར། ལ་སོགས་ལེགས་པར་ཤེས་ནས་རེད་བ། མངོན་དུ་བྱས་ན་ད་ཕན་ཡོན་ཡོད་པ་ཤེས་མ་དགོས་རེད། ཡིན་ན་ཡང་དཔེ་དེ་རྣམ་གཞག་འདྲ་བ་དེ་གོ་བ་ཡག་པོ་ཆགས་ནས་ལེགས་པར་ཤེས་ནས་ལྷག་པར་མོས་པ་ཙམ་གྱིས་ཀྱང་ལས་དང་པོ་བའི་ས་བསྐྱེད་རིམ་མཐར་ཕྱིན་པ་དང་འདྲ་བའི་ཕན་ཡོན་ཐོབ་པར་འགྱུར་ཏེ། དེ་མ་ཟད་ཐེག་པ་འདི་ལས་ཕྱིར་མི་ལྡོག་པ་སྟེ། ལམ་འདིར་རིགས་ངེས་པའི་ས་ལ་ཡང་སློབ་ཤེས་པར་འགྱུར་རོ། ཅེས་དང་སྔགས་ཀྱི་བསྟན་པ་ལ་ཡང་ཡང་སྦྱར་ཡ་དེ་སྒྱུ་ལུས་འདི་གིས་ད་བྱས་ཏེ་ཤོར་བ། དེ་ཡིན་ཙང་ཕན་ཡོན་འདི་ལྟ་བུ་མཐོང་བའི་བློ་གྲོས་ཅན་རྣམས་ཀྱིས་ནི། ད་འདི་རྗེ་རིན་པོ་ཆེ་གི་བསླབ་བྱ་རེད། ད་ང་ཚོ་ལ། རྣམས་ཀྱིས་ནི་ཕྱི་དང་ནང་གི་ལུས་ལ་གནད་དུ་བསྣུན་པའི་ཐབས་ལ་མཁས་པས་དྲངས་པའི་བདེ་བ་ཆེན་པོའི་བདག་མེད་པའི་དོན་ཕུ་ཐག་ཆོད་པའི་ལྟ་བའི་ཡུལ་བསྒོམས་པས་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་གསུམ་སྐྱེས་པ་དང་། ད་དེ་གཙོ་བོ་སྒྱུ་ལུས་ཀྱི་རྒྱུ་གསུམ་དེ་རེད། སྔར་བཤད་པ་དང་རྡོ་རྗེའི་སྐུ་གང་ལས་གྲུབ་པའི་གཉུག་མའི་ལུས་ཟེར་རླུང་སེམས་ཙམ་དུ་ཟད་པའི་ཚུལ་ལ་ངེས་པ་བརྟན་པོ་རྙེད་པ་ན། བྱས་ཙང་ད་སྒྱུ་མའི་ལུས་དེ། བཀོད་པ་དེ་ཚོ་བསམ་གྱིས་མི་ཁྱབ་པ་ཡོད་རེད་དེ། ཁོ་ངོ་བོ་དེ་རླུང་སེམས་ཙམ་དུ་ཟད་པ་དེ་ལ་ངེས་ཤེས་ཡག་པོ་ཅིག་རྙེད་དགོས་རེད། ད་སྤྱིར་སྒྱུ་མའི་ལུས་ཚད་མ་རེད། འཁོར་འདས་སྣང་སྲིད་འཁོར་འདས་ཀྱི་ཆོས་ཐམས་ཅད་རླུང་སེམས་ཙམ་དུ་གྲུབ་པ་རེད། འོ་ད་དེ་ལ་ངེས་པ་རྙེད་ཡ་དེ་ང་ཚོ་ཁག་པོ་རེད་བ་ད། འོ་དེ་ཡིན་ཙང་གཉུག་མའི་རླུང་སེམས་ཙམ་དུ་ཟད་པའི་ཚུལ་ལ་ངེས་པ་བརྟན་པོ་རྙེད་ནས། སྟོང་པ་རྣམས་ཀྱི་རླུང་སེམས་ཙམ་ལས་སྒྱུ་མའི་སྐུ་འགྲུབ་པའི་ཚུལ་ལ་ཡང་དང་ཡང་དུ་ཤིན་ཏུ་ངོ་མཚར་བའི་བསམ་པས་མོས་པ་བརྟན་པོ་བསྐྱེད་པར་བྱའོ་ཟེར་བ་དེ་གསུངས་འདུག་ཞེས་གདམས་ཤིང་ཟེར། རྗེ་རིན་པོ་ཆེ་གིས་ཡེ་ཤེས་རྡོ་རྗེ་ཀུན་འདུས་ཀྱི་རྣམ་བཤད་ནང་དེ་འདྲས་གསུངས་འདུག་ཡང་དེ་ནས་རིག་སྔགས་ཀྱི་བདག་བྱིན་རླབས་ཀྱི་བཤད་པ་ཡོད་རེད་བ། རྗེ་རིན་པོ་ཆེ་བ་དེ་ནང་ལ་དེ་གསུངས་འདུག་ཡང་འདི་འདྲས་གསུངས་འདུག་ཡིད་ལ་བྱེད་ཚུལ་གཏམ་ཙམ་ཡང་རྙེད་དཀའ་བའི་དོན་དེ། སྒྱུ་ལུས་མ་གྲུབ་ཀྱང་དེ་ཡི་གདམས་ངག་ཕྱིན་ཅི་མ་ལོག་པར་རྙེད་ན་ད་ལྟ་ནས་གོམས་པས་ནམ་ཞིག་ནས་སྒྱུ་མའི་སྐུ། འཇའ་ལུས་རྡོ་རྗེ་སེམས་དཔའི་གོ་འཕང་འགྲུབ་པས། བག་ཆགས་ཐུན་མོང་མ་ཡིན་པ་འཇོག་བྱེད་དུ་སྣང་བས་ཤིན་ཏུ་ངོ་མཚར་བའི་གནས་སོ། འོ་དེ་འདྲ་བྱས་པ་རེད་ད། ཡིད་ལ་བྱེད་ཚུལ་འདི་ནི་རྣལ་འབྱོར་མ་ཡི་རྒྱུད་ནས་ལྷན་སྐྱེས་ཀྱི་དགའ་བ་སྐྱེས་པའི་འོག་ཏུ་གང་སྣང་ཐམས་ཅད་ལ་རོ་མཉམ་གྱི་དེ་ཉིད་བསྒོམ་པར་གསུངས་པ་དང་འབྲེལ་ཤེས་ན་ཤིན་ཏུ་ངོ་མཚར་བའི་གནས་སོ། ད་མ་རྒྱུད་ཀྱི་ཟབ་གནད་ཅིག་ཡོད་རེད་བ། འོ་དེ་ལ་ཕར་སྦྱར་ཤེས་ན་དེ་ལས་ངོ་མཚར་གི་རེད་གསུངས། ད་འདི་རྗེ་རིན་པོ་ཆེ་གིས་ང་རང་ཚོ་ག་རེ་ཟེར། སྤྱོད་འཇུག་གི་ནང་ལ་བྱང་ཆུབ་ཀྱི་སེམས་བསྐྱེད་པ་དེ་ཡི་སྐུ་ལ་ཕྱག་འཚལ་ལོ་ཟེར་ཡ་ཅིག་ཡོད་བ། དེ་ཚོ་འདོན་པ་བརྒྱུད་ནས་སྒྱུ་ལུས་ལ་སྦྱར་གནང་བ་རེད། གང་ལ་ལྷན་ཅིག་སྐྱེས་པའི་བདེ་བ་ཆེ། བསྐྱེད་པ་དེ་ཡི་སྐུ་ལ་ཕྱག་འཚལ་ཏེ། སྒྱུ་ལུས་ཀྱི་རྒྱུ་རེད་བ། གང་ལ་སྒྱུ་མ་ལྟ་བུའི་ཏིང་འཛིན་གྱིས། བསྐྱེད་པ་ཏིང་ངེ་འཛིན་བསྐྱེད་པ་དེ་ལའང་སྙིང་ནས་སྐྱབས་སུ་མཆི། འོ་དེ་གསུངས་པ་རེད། ད་ཤིན་ཏུ་ཕྲ་བའི་བདེ་སྟོང་གི་ཡེ་ཤེས་དེ་དང་ད་སྒྱུ་མའི་སྐུ་གཉིས་དེ་ད་དངོས་གནས་བསྒྲུབ་བྱ་མཐར་ཐུག་དེ་རེད་བ། ཁ་སང་ནས་ཞུས་ཚར་རེད། འོ་ལགས་སོ། ཞེས་ཀྱང་བཀའ་སྩལ་བའི་ཕྱིར་རོ་ཟེར་བ། ད་དེ་གི་སྒྱུ་ལུས་ཀྱི་སྐོར་དེ་ད་དེ་འདྲའི་འདྲ་བོ་ཅིག་ད་ཡིན་པའི་སྐད་ཆ་བྱས་ཤེ་ན། ད་འགྲིག་ད་ཁ་སང་གི་འཕྲོ་དེ་ནི་མ་ཞུས་ཤེ་ན་ད་འགྲིག་གི་རེད་བ། འོ་ཡ། ཨོ་ལགས་སོ་ད། འོ་ལགས་སོ། དེ་དག་གི་སྒྲུབ་བྱེད་མང་ཞིག་ཐོབ་པས་སོ་སོའི་གཞུང་ནས་ཤེས་པར་བྱའོ། ད་གྲུབ་པའི་དུས་ལ། ད་ཁ་སང་ཁྱད་ཆོས་ལྔ་ཡི་ནང་ནས་དེ་ནས་སྒྱུ་ལུས་གྲུབ་པའི་དུས་བྱས་ར། ད་དུས་དེ་རྗེ་རིན་པོ་ཆེ་གི་གསུང་ཁ་ཤས་ཀྱི་ནང་ལ་ག་རེ་ཟེར་ན། ཨ་ནི་ད་འོད་གསལ་གྱི་མཐའ་ལ། ལུགས་ལྡོག་དེ་ལ་དེ་ནི་ག་རེ། ལུགས་ལྡོག་གི་ཉེར་ཐོབ། ཉེར་ཐོབ་ཀྱི་མཐའ་ལ་ཨ་ནི་མཆེད་པ། མཆེད་པའི་མཐའ་ལ་སྣང་བ། སྣང་བའི་མཐའ་དེ་ལ་གཞི་ནས་སྒྱུ་ལུས་གྲུབ་ཀྱི་རེད་ཟེར། འོ་དེ་འདྲའི་བཀའ་གནང་བཞག་པ་ཅིག་ཡོད་རེད། ད་འདི་སྔགས་རིམ་ཆེན་མོ་ནང་ལ་གོང་འོག་མང་པོ་ལ་ཡོད་རེད་དེ། འོ་དེ་ནས་དབང་དོན་དེ་ཉིད་རབ་གསལ་གྱི་ནང་ལ་ཡོད་རེད། དེ་ཡོད་རེད། དེ་འདྲ་འདུག་འོ་ཡ། རྣམ་གཞག་རིམ་པའི་རྣམ་བཤད་ནང་ལ་དེའི་བཟོ་འདྲ་བཀའ་སྩལ་ཡོད་རེད། འོ་དེ་བྱེད་དུས་སྒྱུ་ལུས་ལྡང་བའི་མཚམས་དེ། འོད་གསལ་འགགས་མ་ཐག་པའི་སྐབས་དེ་དང་། ཡང་ན་འོད་གསལ་འགགས་ནས་སྣང་མཆེད་ཐོབ་གསུམ་གྱི་ཞག་དེ་མཇུག་དེ་ལ། སྣང་མཆེད་ཐོབ་གསུམ་གྱི་མཇུག་དེ་ལ། སྒྱུ་ལུས་ལྡང་བའི་གི་དུས་གཉིས་བཀའ་སྩལ་འདུག་བ། འོ་ད་དེ་རེད། འོ་ལགས་སོ། གྲུབ་པའི་དུས་ལ། རྗེ་ཡི་སྔགས་རིམ་ཆེན་མོ་དང་། དབང་དོན་དེ་ཉིད་རབ་གསལ་དང་། རྣམ་གཞག་རིམ་པའི་རྣམ་བཤད་སོགས་སུ་མཁས་པ་སྔ་མ་རྣམས་ཀྱི་བཞེད་པ་དང་བསྟུན་ནས། ལུགས་ལྡོག་གི་སྣང་བའི་མཇུག་ཏུ། ལུགས་ལྡོག་གི་དང་པོ་དེ་དེ་ར་འོད་གསལ་འགགས་མ་ཐག་ཏུ་ལུགས་ལྡོག་གི་ཉེར་ཐོབ་རེད་བ། དེ་ནས་མཆེད་པ་རེད་བ། དེ་ནས་སྣང་བ་རེད་བ། འོ་སྣང་བའི་མཇུག་དེ་ག་རང་། བློ་རགས་པ་མངོན་དུ་མ་བྱས་པའི་སྐབས་དེ་ལ། འོ་ལུགས་ལྡོག་གི་སྣང་བའི་མཇུག་ཏུ་སྒྱུ་ལུས་གྲུབ་པའི་ཚུལ་དེ་བཀོད་མོད། རང་ལུགས་ཀྱི་བཞེད་པ་ནི། ད་རིམ་ལྔ་གསལ་སྒྲོན་གྱི་སྐབས་སུ། རིམ་ལྔ་གསལ་སྒྲོན་གྱི་ནང་ལ་ཟུང་འཇུག་ཁ་ཐུག་ལས་དོན་དུ་དཀའ་བས་སླར་ཡང་འདི་ལ་ཞིབ་ཏུ་དཔྱད་ན་གསུངས་ནས། འོ་ལགས་སོ། རིམ་ལྔ་གསལ་སྒྲོན་གྱི་སྐབས་སུ་གཞི་དུས་སུ་འཆི་བ་འོད་གསལ་འགགས་པ་དང་བ་སྒྱུ་ལུས་གྲུབ་པ་ག་ཟེར། གཞི་དུས་སུ་འཆི་བ་འོད་གསལ་འགགས་པ་དང་བར་དོ་གྲུབ་པ་དུས་མཉམ་པ་ལྟར་ཟེར་བ་དེ། ད་ག་རེ་ཟེར་ན། གཞི་ལ་བར་དོ་གྲུབ་སྟངས་དང་སྒྱུ་ལུས་གཉིས་དེ་ད་གཅིག་པ་རེད་བ། འགྲོ་སྟངས་གཅིག་པ་རེད། དེ་ཡིན་དུས། བར་དོ་དེ་ག་དུས་གྲུབ་རེད་ཟེར་ན། འཆི་བ་འོད་གསལ་གྱི་སེམས་ཕྲ་མོ་དེ་འགགས་པ་དང་འཆི་སེམས་འགགས་པ་དང་བར་དོ་གྲུབ་ར། ཁོ་གསང་བདག་གི་ཐོག་མའི་ལྟ་བ་ར། སྐྱེ་བ་སྔ་མ་ཕར་འགགས་པ་དང་ཕྱི་མ་གྲུབ་ར། འོ་དེ་ར། དེ་རེད་མ་གཏོགས་བར་དོ་དེ། དེ་ནས་ཕར་ཤེས་པ་མི་འདྲ་བ་གསུམ་སྐྱེས་ནས་དེ་གཞུག་ལ་གཞི་ནས་བར་དོ་གྲུབ་པ་དེ་ཡོད་མ་རེད། འོ་དེ་ནང་བཞིན་སྒྱུ་ལུས་ལྡང་ཚུལ་དེ་ཡང་བར་དོ་གྲུབ་ཚུལ་གཅིག་པ་ཡིན་དུས་དེ་ནི་ག་རེ་ཟེར་ན། འོ་ལགས་སོ། འཆི་བ་འོད་གསལ་འགགས་པ་དང་བར་དོ་གྲུབ་པ་ལྟར་ཨ་ནི། འོ་ལགས་སོ། ད་སེམས་དབེན་མཐར་ཐུག་དཔེ་ཡི་འོད་གསལ་འགགས་པ་དང་མཉམ་དུ་ལམ་སང་ནི་ཨ་ནི་སྒྱུ་ལུས་གྲུབ་དགོས་རེད། དེ་ཡིན་དུས་ད་ལུགས་ལྡོག་གི་ཉེར་ཐོབ་གྲུབ་པ་དང་དུས་མཉམ་དུ་སྒྱུ་ལུས་ཁེགས་དགོས་ད། ལུགས་ལྡོག་དེ་ཡིན་ཙང་ནི་བར་དོ་གྲུབ་པ་དུས་མཉམ་པ་ལྟར། ལམ་དུས་སུའང་འོད་གསལ་འགགས་པ་དང་སྒྱུ་ལུས་གྲུབ་པ་དུས་མཉམ་དགོས་པས། ད་ཡིན་ན་ཨ་ནི་འོད་གསལ་འགགས་པ་དང་ལུགས་ལྡོག་གི་ཉེར་ཐོབ་གྲུབ་རེད་བ། དེ་ཡིན་ཙང་ལུགས་ལྡོག་གི་ཉེར་ཐོབ་གྲུབ་པ་དང་དུས་མཉམ་དུ་སྒྱུ་ལུས་གྲུབ་པ་བཀའ་སྩལ་ཏོ། ད་དེ་གསལ་སྒྲོན་ནང་ལ་ཡོད་རེད། འོ་ད་དེ་རེད། ད་སྒྲ་བཤད། ད་སྒྱུ་ལུས་ཞེས་པའི་སྒྲ་བཤད་ཡོད་དེ། སྒྱུ་མ་ལ་སོགས་པ་དཔེ་12ཀྱིས་མཚོན་པའི་ཤིན་ཏུ་ཕྲ་བའི་རླུང་སེམས་ཙམ་གྱི་ལྷ་སྐུའམ་ལུས་ཡིན་པས། འོ་ལགས་སོ། དེ་ལྟར་གྱུར་པའི་ཕྱིར། ད་ད་ལྟ་སྒྱུ་ལུས་འདི་ལ་དེ་ནི་མ་དག་པའི་སྒྱུ་ལུས་ཟེར་གི་རེད་བ། ད་ལྟ་ཉོན་སྒྲིབ་སྤོང་འགྱུར་བ། ད་ལྟ་འདི་སྒྱུ་ལུས་འདི་དེར་སྦྱོར་ལམ་ཆུང་ཆུང་ཆེན་མོ་རེད་བ། འོ་དེ་ཡིན་ཙང་དེ་ཉོན་སྒྲིབ་ཀྱིས་མ་དག་པས་ན་མ་དག་པའི་སྒྱུ་ལུས་དང་། ཟག་བཅས་ཡེ་ཤེས་ཀྱི་སྐུ། ཡེ་ཤེས་ཀྱི་སྐུ། ཟག་བཅས་ཡེ་ཤེས་ཀྱི་སྐུ་ཞེས་ཀྱང་ཟེར་རོ། འོ་རེད། ད་དེ་ལ་ལམ་དུས་སུ་དེ་ནས་སྐུ་གསུམ་ཡོད་རེད། སྐུ་གསུམ། སྐུ་མི་འདྲ་བ་གསུམ། སྤྱིར་བཏང་སྐུ་གསུམ་ཟེར་ང་རང་ཚོ་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་གསུམ་དེ་ལྟར་ཡོད་རེད་བ། ཡིན་ན་ཁོ་ལམ་དུས་ཀྱི་གཟུགས་སྐུ་དེ་ལ་ཡང་མི་འདྲ་བ་གསུམ་ཡོད་རེད། ག་རེ་ཟེར་ན་སྔགས་ཀྱི་སྐུ། ཡེ་ཤེས་ཀྱི་སྐུ། རྡོ་རྗེའི་སྐུ། ལམ་དུས་སུ་གྲུབ་ཡ་དེ་ལ། སྔགས་ཀྱི་སྐུ་ཟེར་ཡ་དེ་བསྐྱེད་རིམ་པའི་ཡིད་ངོ་ལ་ཤར་བསྡད་ཡ་གི་ལྷ་ཡི་སྐུ་ཅིག་ཡོད་རེད་བ། དེ་ལ་སྔགས་ཀྱི་སྐུ་ཟེར་བ་རེད། སྔགས་ཀྱི་སྐུ། ཡིད་ཐ་མལ་པའི་སྣང་ཞེན་ལས་སྐྱོབ་བྱེད་ཀྱི་ལྷ་སྐུ་ཤར་བསྡད་རེད་བ། འོ་དེ་ཡིན་ཙང་ནི་དེ་ལ་སྔགས་ཀྱི་སྐུ། བསྐྱེད་རིམ་པའི་ཡིད་ངོའི་སྐུ་དེ་ལ་སྔགས་ཀྱི་སྐུ། ད་དེ་བསྐྱེད་རིམ་ཡིན་དེ་མིན་མི་ཤེས་རེད་བ། འོ་དེ་བྱས། དེ་ནས་ཡེ་ཤེས་ཀྱི་སྐུ་དེ་ལ། ཨ་ནི་ད་སྒྱུ་ལུས་གང་ག་ཡེ་ཤེས་ཀྱི་སྐུ་རེད། ཡིན་ན་ཡེ་ཤེས་ཀྱི་སྐུ་ལ་ཡང་ཡེ་ཤེས་ཀྱི་སྐུ་རྗེས་མཐུན་པ་དང་མཚན་ཉིད་པ་གཉིས་ཡོད་རེད། ཡེ་ཤེས་ཀྱི་སྐུ་རྗེས་མཐུན་པ་དེ་ག་རེ་ཟེར་ན། ལུས་དབེན་གྱི་དེ་ནས་རྗེས་ཐོབ་ཀྱི་གནས་སྐབས་སུ་ཨ་ནི་གང་སྣང་ཐམས་ཅད་དེ་ནས་ལྷ་སྐུ་རྣམ་པར་ཤར་གྱི་འདུག་བ། འོ་དེའི་སྐབས་ཀྱི་ལྷ་ཡི་སྐུ་དེ་ཡང་ད་ག་འདི་ལུས་དབེན་གྱི་སྐབས་ཀྱི་ལྷ་སྐུ་དེ་ཚོ་ལྷ་ཡི་སྐུ་གང་ག་ཡེ་ཤེས་ཀྱི་སྐུ་རྗེས་མཐུན་པ་རེད། འོ་ཡ། དེ་ནས་ངག་དབེན་གྱི་སྐབས་ལ་ཡང་སྟོང་པའི་ངང་ལས་ལྷ་ཡི་སྐུ་མང་པོ་ཤར་རྒྱུ་འདུག་བ། འོ་དེ་ཚོ་རྗེས་མཐུན་པ། སེམས་དབེན་ཙམ་པོ་བའི་དེ་ནས་རྗེས་ཐོབ་ཀྱི་གནས་སྐབས་སུ་ཡང་ལྷ་སྐུ་མང་པོ་ཤར་ཡ་ཡོད་རེད། འོ་དེ་ཚོ་གང་ག་དེ་ནས་ཡེ་ཤེས་ཀྱི་སྐུ་རྗེས་མཐུན་པ་ཡིན། དེ་ནས་ད་སྒྱུ་ལུས་གྲུབ་ཚར་སོང་ན། དེ་ནས་སེམས་དབེན་མཐར་ཐུག་དཔེའི་འོད་གསལ་མཇུག་ཏུ་སྒྱུ་ལུས་གྲུབ་པའི་གྲུབ་འོང་དུས་དེ་ནས་ཡེ་ཤེས་ཀྱི་སྐུ་མཚན་ཉིད་པ། འོ་ད་ལྟ་ད་དངོས་གནས་ལྷ་སྐུ་གཅིག་པའི་ བོད་ཆོས་ངེས་ཤེས་པ་གི་ལྷ་སྐུ་ཅིག་ལྡང་བར་བ་དེ་ལ་དེ་ནི་ཡེ་ཤེས་ཀྱི་སྐུ་མཚན་ཉིད་པ་ཡིན་ཟེར་བ་ད། ཡེ་ཤེས་ཀྱི་སྐུ་ཟེར་བ་དེ་རེད། བྱས་ཙང་ཡེ་ཤེས་ཀྱི་སྐུ་རྒྱུན་མཐུད་པ་དེ་དབེན་པ་གསུམ་གྱི་སྐབས་སུ་སྦྱར་རེད། ལུས་དབེན་ངག་དབེན་སེམས་དབེན་གསུམ་གྱི་སྐབས་སུ་སེམས་དབེན་ཙམ་པོ་མན་ཆད་ལ་ཡེ་ཤེས་ཀྱི་སྐུ་རྒྱུན་མཐུད་པ། དེ་ནས་སྒྱུ་ལུས་ལྡང་ཚར་སོང་ན་དེ་ནི་དེ་ཡན་ཆད་ཀྱི་སྐུ་གང་ག་དང་འབྲས་དུས་ཀྱི་སྐུ་དང་བཅས་པ་ཐམས་ཅད་ཡེ་ཤེས་ཀྱི་སྐུ་མཚན་ཉིད་པ་རེད། དེ་ནས་ད་ཉོན་སྒྲིབ་སྤངས་ནས་ར་དག་པའི་སྒྱུ་ལུས་ཀྱི་ལྡང་རེད་བ། ད་ལྟ་དོན་གྱི་འོད་གསལ་གྱི་མཐའ་ལ་སླར་ཡང་ཚུར་སྒྱུ་ལུས་ལྡང་གི་རེད། འོ་དེ་བྱང་འཕགས་ཀྱི་གནས་སྐབས་སུ། འོ་ད་དེ་ལ་རྡོ་རྗེའི་སྐུ་ཟེར། ད་སྐྱེ་འཆི་སྤངས་ཚར་ན་རེད་བ། སྐྱེ་བ་དང་འཆི་བའི་ས་བོན་སྤངས། འཁོར་བ་སྤངས་པའི་སྐུ་དེ་ལ་རྡོ་རྗེའི་སྐུ་ཟེར། འོ། འཁོར་བའི་སྐྱེ་འཆི་སྤངས་པའི་ཨ་ནི་སྒྱུ་མའི་ལུས་དེ་ལ་རྡོ་རྗེའི་སྐུ་ཟེར། སྔགས་ཀྱི་སྐུ། ཡེ་ཤེས་ཀྱི་སྐུ། རྡོ་རྗེའི་སྐུ་ཟེར། རྡོ་རྗེའི་སྐུ་ཡིན་པ་ག་རེ་ཟེར་ན། རླུང་སེམས་ཙམ་ལས་གྲུབ་པའི་སྐུ་གང་ཞིག་ལ་རིགས་འདྲ་རྒྱུན་མི་འཆད་པའི་སྐུ་གཅིག་ལ་རྡོ་རྗེའི་སྐུ་ཟེར། འོ་དེ་རེད། འོ་དེ་བྱེད་དུས་ད་འདི་ལ། ལགས་སོ། ད་ལྟ་དེ་ལ་ད་མ་དག་པའི་སྒྱུ་ལུས་ཟེར་དགོས་དེ་ཉོན་སྒྲིབ་ཀྱིས་མ་དག་པས་ན། འོ་ལགས་སོ། མ་དག་པའི་སྒྱུ་ལུས་དང་ཟག་བཅས་ཡེ་ཤེས་ཀྱི་སྐུ་ཞེས་བྱ་ཟེར། འོ་ད་ཡེ་ཤེས་ཀྱི་སྐུ་དེ་ལ། ཡེ་ཤེས་ཀྱི་སྐུ་མཚན་ཉིད་པ་དེ་ལ་ཡང་ཟག་བཅས་ཡེ་ཤེས་ཀྱི་སྐུ་དང་ཟག་མེད་ཡེ་ཤེས་ཀྱི་སྐུ་གཉིས་རེད་བ། ཟག་མེད་ཡེ་ཤེས་ཀྱི་སྐུ་དང་དེ་ནས་རྡོ་རྗེའི་སྐུ་དང་དག་པའི་སྒྱུ་ལུས་གཅིག་པ་རེད། མ་དག་པའི་སྒྱུ་ལུས་དང་ཟག་བཅས་ཡེ་ཤེས་ཀྱི་སྐུ་མཚན་ཉིད་པ་གཅིག་པ་རེད། རེད་བ། ང་རང་ཚོ་སྦྱོར་ལམ་དེ་ཚོ་ཟག་བཅས་ཀྱི་ལམ་རེད་བ། དེ་གཅིག་པ་རེད་ད། ཉོན་སྒྲིབ་ཀྱིས་མ་དག་པས་ན་མ་དག་པའི་སྒྱུ་ལུས་དང་ཟག་བཅས་ཡེ་ཤེས་ཀྱི་སྐུ་ཞེས་ཀྱང་ཟེར་རོ། སྒྱུ་ལུས་གྲུབ་ཚུལ་ལ་ད་དེ་ཐམས་ཅད་དཔལ་ལྡན་ཆོས་ཀྱི་ས་ལམ་ནང་གསུངས་ཚར། གོ་བ་ཙམ་ཆ་སྣང་བའི་ཕན་ཡོན་ཚད་མེད་པ་གསུངས་ནས་ཡེ་ཤེས་དེ་ཉིད་ཀུན་ལས་ཐུབ་པ་དང་བདེ་བ་ཆེན་པོའི་ཏིང་ངེ་འཛིན་འབའ་ཞིག་ལྷག་པ་མེད་པ་གསུངས་ནས་ལས་དང་པོ་ས་ལ་གནས་པར་འགྱུར། ཕྱིར་མི་ལྡོག་ས་ལ་ལོག་པར་འགྱུར་རོ་ཞེས་སྒྱུ་ལུས་ལ་གོ་བ་ཆགས་ནས་ལྷག་པ་མེད་པ་གསུངས་ནས་ལས་དང་པོ་ས་ང་ལ་བསྐྱེད་རིམ་མཐར་ཕྱིན་པ་དང་འདྲ་ཞིང་ཟེར། ལམ་དེ་རིགས་ངེས་པའི་ས་ལ་སློབ་བཞིན་པས། འོ་ལགས་སོ། ཕན་ཡོན་འབྱུང་བར་གསུངས་པའི་ཕྱིར་རོ། འདི་ཡི་བདེ་བ་ཆེན་པོའི་ཏིང་ངེ་འཛིན་སྒྱུ་ལུས་ཀྱི་མིང་དུ་བཤད་དོ། འོ་ད་དེ་སྒྱུ་ལུས་ཀྱི་སྐོར་ལ་ད་དེ་འདྲ་བྱས་རེད་བ། ད་དེ་ཡིན་དུས་ད་སོ་སྐྱེའི་རྫོགས་རིམ་བཞི་དེ་ཚར་རེད་ད། སོ་སོ་སྐྱེ་བོ་གི་རྫོགས་རིམ་བཞི། ག་རེ་ག་རེ་འདུག་ལུས་དབེན། ངག་དབེན། སེམས་དབེན། སྒྱུ་ལུས། འོ་ད་སྦྱོར་ལམ་དྲོད་སོགས་བཞི་གི་ཚོད་དེ་ད་ཚར་རེད། འོ་ཡ། ད་དེ་གྲོལ་བྱེད་ལམ་གྱི་དབང་དུ་བྱས་ན་གསང་དབང་གི་ལམ་དེ་ཚར་རེད། གསང་དབང་གི་ལམ། བསྐྱེད་རིམ་ཕྲ་རགས་གཉིས་དེ་བུམ་དབང་གི་ལམ། འོ་དེ་ནས་སོ་སྐྱེའི་རྫོགས་རིམ་བཞི་དེ་དེ་ནས་གསང་དབང་གི་ལམ་རེད་ད། ང་རང་ཚོ་ཨ་ནི་དབང་དེ་དངོས་གནས་ཡིན་ན་བུམ་པའི་དབང་ཞུ། བུམ་དབང་ཞུ། བསྐྱེད་རིམ་ཕྲ་རགས་སྒོམ་དགོས་པ་རེད། བསྐྱེད་རིམ་ཕྲ་རགས་སྒོམ། བསྐྱེད་རིམ་ཕྲ་རགས་རང་རྒྱུད་ལ་སྐྱེས་པ་བྱས། དེ་སྐྱེས་ནས་བསྐྱེད་རིམ་ཕྲ་རགས་མཐར་ཕྱིན་སོང་ན་ཨ་ནི་གསང་དབང་གཞི་ནས་ཞུ་དགོས་རེད། གསང་དབང་ཞུས་ནས་སོ་སྐྱེའི་རྫོགས་རིམ་བཞི་དེ་སྒོམ་དགོས་རེད། དེ་སོ་སྐྱེའི་རྫོགས་རིམ་བཞི་དེ་མཐར་ཕྱིན་ནས་ད་ལྟ་ད་མ་དག་པའི་སྒྱུ་ལུས་ལ་སླེབས་འགྲོ་དུས་གང་ལ་ཨ་ནི་གཞི་ནས་ལགས་སོ་ཤེས་རབ་ཡེ་ཤེས་ཀྱི་དབང་ཞུས་ནས་དེ་ནི་དོན་གྱི་འོད་གསལ་སྒོམ་དགོས་རེད། འོ་ད་ཐུགས་ཟེར་འགྲོ་སྟངས་འདྲ་བོ་དེ། འོ་ཡ་ད་སོ་སྐྱེའི་རྫོགས་རིམ་བཞི་དེ་ཚར་རེད། ད་འཕགས་པའི་རྫོགས་རིམ་རེད། ད་དེ་ནས་ཡང་ད་མཐོང་ལམ་ལ་སླེབས་དགོས་རེད། མཐོང་ལམ། འོ་ལགས་སོ། དེ་ནས་བཞི་པ་སྒྱུ་ལུས་ནས་དོན་གྱི་འོད་གསལ་དུ་འཕོ་ཚུལ་ཡོད་དེ། ད་དོན་གྱི་འོད་གསལ་ཟེར་མཁན་དེ། ད་དོན་ད་འོད་གསལ་ད་འདི་སྐྱེ་ཐབས། འོད་གསལ་སྐྱེ་ཐབས་ཅིག་འདུག་བ། དོན་གྱི་འོད་གསལ་ག་འོ་ད་འདི་ཁ་ཐུག་དེ་ལ་ད་སྟོང་པ་བཞི་པ་ཐམས་ཅད་སྟོང་པ་འོད་གསལ་དེ་ད་མངོན་སུམ་རེད། སྟོང་ཉིད་མངོན་སུམ་དུ་རྟོགས་ནས་ད་གཉིས་སྣང་ཐམས་ཅད་ནུབ་པའི་ཡེ་ཤེས་རེད་ཆགས་འོང་རེད། མཐོང་ལམ་སྐད་ཅིག་དང་པོ་དེ་རེད་བ། དོན་དག་ད་ཁ་སང་པའི་ལགས་སོ། དེ་ནས་དབེན་པ་གསུམ་གྱི་རྫོགས་རིམ་གྱི་སྐབས་སུ་དེ་ནས་ག་རེ་ཟེར་ན་འོད་གསལ་མང་པོ་ཤར་ཡོད་རེད་ད། པའི་མཉམ་རྗེས་མང་པོ་ཡོད་རེད། མཚམས་མང་པོ་ཡང་ཡང་གོམས་ཡང་ཡང་གོམས་ཡང་ཡང་གོམས་དེ་འདྲ་བྱས་བསྡད་ཡོད་རེད། ག་རེ་ཟེར་ན། ལུས་དབེན་གྱི་སྐབས་སུ་རླུང་བསྡུ་ཡ་དེ་ཤུགས་ཆུང་ཤོས་ཡོད་རེད། འོད་གསལ་དེ་ཡང་རགས་པ་རགས་པ་རེད། དེ་ནས་ངག་དབེན་གྱི་སྐབས་སུ་ཕྲ་རུ་ཕྱིན་པ་རེད། སྙིང་ག་རླུང་བསྡུ་ཡོང་དུས། དེ་ལས་སེམས་དབེན་སྐབས་སུ་ཕྲ་རུ་ཕྱིན་པ་རེད། འོ་དེ་ནས་སེམས་དབེན་མཐར་ཐུག་སྐབས་སུ་ཕྲ་རུ་ཕྱིན་ནས་དེ་ནས་སྒྱུ་ལུས་ལྡང་། སླར་ཡང་སྒྱུ་ལུས་པ་དེ་གས་ཡང་རླུང་བསྡུས་ནས་རླུང་བསྡུས་པའི་དམིགས་པ་བྱས་ནས་རྩ་རླུང་ཐིག་ལེ་དམིགས་པ་བྱས་ནས་རླུང་བསྡུས། རླུང་བསྡུས་ནས་ཡང་དཔེ་ཡི་འོད་གསལ་ཤར་ཡོད་རེད་སྒྱུ་ལུས་པ་དེ་ལ། ཨ་ཡ། འོ་དེ་ནས་ཐ་མ་དེ་ལ་ད། ད་སྒྱུ་ལུས་པ་འདི་གིས་དེ་ནས་འོ་ལགས་སོ། དོན་གྱི་འོད་གསལ་མངོན་དུ་བྱེད་པའི་ཆེད་དུ། འོ་རེད་ད། ད་སྤྱོད་པ་དེ་ཡང་གཅིག་བཤད་དགོས་རེད་ད། དེ་ང་ཚོ་ལེན་འགྲོ་དོ། ད་སྤྱོད་པ་ཟེར་མཁན་དེ་ག་རེ་ཟེར་ན་སྤྲོས་བཅས་སྤྲོས་མེད་ཤིན་ཏུ་སྤྲོས་མེད་ཀྱི་སྤྱོད་པ་གསུམ་འདུག་བ། འོ་དེ་སྤྱོད་པ་གསུམ་དེ་ད་དེ་ག་རེ་ཟེར། ད་སྤྱོད་པ་ཟེར་མཁན་དེ་ག་རེ་ཟེར་ན། ད་ང་རང་ཚོ་སྔགས་འདི་ཨ་ནི་བདེ་བ་ཆེན་པོའི་ལམ། འོ་ལགས་སོ། ད་མྱུར་ལམ་རེད་ཟེར་གི་རེད་བ། མྱུར་ལམ། ཇི་ལྟར་ལམ་མྱུར་བ་དེ། དེ་ནས་མྱུར་བའི་མྱུར་བྱེད་དེ་ག་རེ་དགོས་རེད་ཟེར་ན་བདེ་བ་ཆེན་པོའི་སྒོ་ནས་མྱུར་དགོས་རེད་བ། དེ་ཚེ་བདེ་བ་ཆེན་པོའི་སྒོ་ནས་ལམ་མྱུར་བར་བྱེད་པ་ལ་གང་ཟག་དེའི་རྒྱུད་ལ་ད་བདེ་བ་ཆེན་པོ་དེ་ཤུགས་ཆེན་པོ་ཅིག་སྐྱེ་དགོས་རེད་ད། བདེ་བ་ཆེན་པོའི་ཡེ་ཤེས་ཤུགས་ཆེན་པོ་སྐྱེ་བར་བྱེད་པ་ལ་གང་ཟག་དེ་གི་བདེ་བ་ཆེན་པོའི་རྒྱུ་ལ་འཇུག་དགོས་རེད། སྤྱིར་འདོད་ཡོན་ལྔ་ལ་ཨ་ནི་ལོངས་སྤྱོད་པ་དང་ལྷག་པར་དུ་དེ་ནི་རིག་མའི་འདོད་ཡོན་ལ་དེའི་ནང་ནས་ཀྱང་རིག་མའི་ཆོས་འབྱུང་གི་བདེ་བ་ལ་ལོངས་སྤྱད་ནས་དེ་ནི་བདེ་སྟོང་གི་ཡེ་ཤེས་ཡང་ཡང་བསྒོམ། དེའི་རྒྱུ་དེ་ལ་འཇུག་དེ་འདྲ་བྱས་ནས་དཔེར་ན། སྤྱོད་པ་བྱེད་མཁན་དེ་ཚོ་ཟླ་བ་དྲུག་དེ་འདྲ་ལ་གནས་དབེན་པ་དཔེ་ས་ཆ་དགའ་མོ་དེ་འདྲ་ལ་ཕེབས། ཁང་པ་ཐོག་ས་གསུམ་བྱས་པ། དེ་ཡོད་པ་བྱས། དེ་ནས་འོག་མ་དེ་ཚོ་ལ་ཁ་ལག་བཟོ་ས་དང་ད་དེ་འདྲའི་མང་པོ་ཡོད་རེད། བར་པ་དེ་ཚོ་ལ་དེ་ནས་ཟློས་གར་འཁྲབ་ས་དང་ད་དེ་ནས་དཔེ་ཅིག་ལོངས་སྤྱོད་དང་སྣ་མིན་སྣ་ཚོགས། རྩེ་མོ་དེ་ཚོ་ལ་དེ་ནས་སུམ་མདོ་དེ་ལ་དཀྱིལ་འཁོར་གྱི་བཀོད་པ་བྱས་ནས་ད་དེ་ནང་ལ་ལྷ་ཡི་ལ་སོགས་ཅིག་རྣལ་འབྱོར་མང་པོ་སྒོམ་ས། ད་དེ་འདྲ་བྱས་ནས། གང་ཅི་ཁང་པ་ཡང་ཐོག་ས་གསུམ་འདྲ་བ་ད་སྤྲོས་བཅས་ཀྱི་སྤྱོད་པ་ཞིག་རྒྱལ་པོ་ཨིནྡྲ་བོ་དྷི་ལྟ་བུ་རེད་བ། ད་དོན་དག་ད་འདོད་ཡོན་ལ་དཔེ། ད་ག་ཚོད་ལོངས་སྤྱོད་རྒྱུ་གང་རྫིག་རྫིག་བྱེད་དགོས་ད་གང་གྲ་རྒྱས་རྒྱས་འདྲ་བ། ད་འདུལ་བའི་ནང་ལ་ཕར་བཀག་བཞེས་རྒྱུ་གང་ག་ཚོད་བྱེད་དགོས་ད། དཔེ་གྲ་རྒྱས་རྒྱས། ཟས་དགོས་རེད་དངུལ་དགོས་རེད། དེ་ནས་ལས་ཀྱི་ཕྱག་རྒྱ་མ་ཡིན་ན་དེ་ནས་དཔེ་བཅུ་དགུ་དེ་འདྲ་དགོས་རེད། དེ་བྱེད་དུས་དེ་ཚང་གི། གཞན་དག་ནི་ལོག་གཡེམ་དང་དེ་ཚོ་བཀག་ཡོད་རེད་བ། ད་འདི་འདྲ་གང་ག་དང་དུ་བླང་དགོས་རེད་ཟེར་བ་ད། དེ་བྱེད་དུས་འདོད་ཡོན་ལ་ལོངས་སྤྱོད་པ་ཟེར། ཨ་ནི་ཤ་ཆང་བཀག་ཡོད་རེད་བ། འདུལ་བའི་སྐབས་སུ་འདི་ཤ་ཆང་གཙོ་བོ་དང་དུ་བླང་དགོས་རེད། བཟའ་བཅའ་གི་གཙོ་བོ་ཤ་ཆང་གཉིས་རེད། ད་དེ་འདྲས་ཀྱི། དེ་འདོད་ཡོན་གྱི་རང་བཞིན་དེ་ཤེས་ནས་འདོད་ཡོན་གྱི་ཉེས་དམིགས་དེ་གོ་གི་མེད་ན། དེ་ནི་དེ་ཚོ་དཔེ་མི་སྲིད་པར་ཁ་ལག་ཡག་པོ་ཡིན་པ་རེད་ཤ་ཆང་དེ་ཚོ་ཡང་། འོ་དེ། ཁོ་ཡང་དག་པའི་ལྟ་བ་ལ། བདེ་བ་ཆེན་པོའི་ཡེ་ཤེས་དེ་རྒྱས་པའི་རྒྱུ་རེད། རེད་བ། དེ་ནས་ཁམས་རྒྱས་པའི་རྒྱུ་རེད་བ། ཁ་ལག་གང་ཡག་ཡག་ཟ་ན་ཁམས་རྒྱས་པའི་རྒྱུ་རེད། བྱས་ཙང་དེ་ལ་ག་བུར་རྒྱུ་ཡི་ཕྱིར་ཤ་ནི་རྟག་ཏུ་བཟའ་བར་བྱ་ཟེར། ཁྱད་པར་དུ་ནི་ཆང་ཉིད་དོ་ཟེར། དེ་དང་འདི་ག་རེ་རེད་ཟེར་ན་ང་རང་ཚོ་ཚོགས་ཟེར་བ་དེ་དངོས་གནས་ཡིན་ན་བླ་མེད་ལ་མ་གཏོགས་ཚོགས་ལ་རྒྱུད་སྡེ་འོག་མ་ལ་ཚོགས་ལ་ཞེ་དྲག་ཚོགས་མཆོད་ཟེར་ནས་ཆོ་ག་མཛད་བཞག་པ་དེ་འདྲ་ཡོད་རེད་དེ། ཁོ་བླ་མེད་ཀྱི་རྗེས་སྐབས་ནས་དེ་ཡི་རིགས་འདྲ་རྒྱག་གི་རེད་མ་གཏོགས་རྒྱུད་སྡེ་འོག་མ་ལ་ཚོགས་མཚན་ཉིད་པ་ཡོང་ཡ་ཡོད་མ་རེད། ཚོགས་ཟེར་ཡ་དེ་གཙོ་བོ་ཤ་ཆང་ལ་ལོངས་སྤྱོད་དགོས། ག་རེ་ཟེར་ན་ཚོགས་ཟེར་ཡ་དེ་བདེ་ཆེན་གྱི་ཡེ་ཤེས་ཀྱི་ལྟ་བ་འདི་སྒོམ་གྱི་གཙོ་བོ་ཉམས་ལེན་གྱི་ཐད་དུ་བཟུང་ནས་བདེ་བ་ཆེན་པོའི་ཡེ་ཤེས་སྐྱེ་ཡག་གི་ཆེད་དུ་ཨ་ནི་ཟས་ཁྱད་པར་ཅན་ཅིག་ལ། དེ་ནི་ལྷ་ཡི་རྣལ་འབྱོར་དང་ལྡན་པའི་སྒོ་ནས་ལོངས་སྤྱོད་པ་ཅིག་ལ་ཚོགས་ཟེར། དེ་ཡང་རྣལ་འབྱོར་པ་ཕོ་མོ་གཉིས་ཀ་ཚོགས་ན་ཚོགས་རེད། ཕོ་རྐྱང་རྐྱང་ཡིན་ན་དཔའ་བོའི་དགའ་སྟོན་ཟེར། མོ་རྐྱང་རྐྱང་ཡིན་ན་དཔའ་མོའི་དགའ་སྟོན་ཟེར་གི་རེད། འོ་ད་དེ་འདྲས་རེད་ཡ། དེ་འཛིན་དུ་ང་ཚོ་ཚོགས་ལ་ཤ་ཆང་གཉིས་ངེས་པར་དུ་དགོས་རེད་ཟེར་དེ་ཡ་དེ་ཁོ་གནད་འགག་འདི་ལ་ཐུག་བསྡད་ཡོད་རེད་ད། ཁོ་པའི་སྐབས་དོན་གྱི་ཕ་གི་སྟོང་ཉིད་རྟོགས་པའི་ལྟ་བ་དེ་ཉམས་ལེན་གྱི་ཐད་དུ་བཟུང་དུས་དེ་ཡར་རྒྱས་བཏང་ཡག་གི་ཅ་ལག་ལ་འགྲོ་དགོས་ཀྱི་ཡོད་རེད་བ། དེ་རེད་མ་གཏོགས་ཡང་དེ་ག་ཅིག་བག་མེད་ལོངས་སྤྱོད་བྱེད་བསྡད་པའི་བཟོ་འདྲ་ཅིག་མ་རེད་བ། དེ་ལྟར་ད་དེ་ལྟ་བུའི་སྤྱོད་པ་དེ། ཨ་ནི་དེ་སྤྱོད་པ་དེ་ལ་སྤྲོས་བཅས་སྤྲོས་མེད་ཤིན་ཏུ་སྤྲོས་མེད་ཟེར་ནས་དེ་ནི་རྒྱས་བསྡུས་སྣ་ཚོགས་བྱས་པ་རེད་ཡང་། སྤྲོས་མེད་ཟེར་ཡ་དེ་ཚོ་ག་རེ་ཟེར་ན། ཤིན་ཏུ་སྤྲོས་མེད་ཟེར་ཡ་དེ་ཚོ་ཡང་བདེ་ཆེན་གྱི་ཡེ་ཤེས་རྐྱང་རྐྱང་བསྒོམས་ནས་ཕར་ཁོ་རང་ཕར་ཉིན་མཚན་དུས་དྲུག་ཏུ་དེ་བསྒོམས་བསྡད་ཡ་མ་གཏོགས་དེ་ཡི་རྒྱུ་དེ་ཚོ་ཞེ་དྲག་བསླབ་དགོས་མ་རེད། ཨོ་ད་དེ་འདྲ་བྱས་ནས་སྤྱོད་པ་གསུམ་པོ་གང་རུང་གཅིག་སྤྱད་དགོས་རེད། དེ་ཡིན་ཙང་ད་སྤྱོད་པ་དེ་ལ་ཡང་བསྐྱེད་རིམ་པའི་སྤྱོད་པ་སྤྱད་ཡ་ཡོད་རེད། བསྐྱེད་རིམ་གྱི་གནས་སྐབས་སུ་དབང་པོ་ཤིན་ཏུ་རྣོན་པོ་དེ་འདྲ་འདོད་ཡོན་གྱི་ཉེས་དམིགས་ཀྱིས་མ་གོས་པ་དེ་འདྲ་གི་འོ་ལགས་སོ། ཨ་ནི་བསྐྱེད་རིམ་པའི་སྐབས་སུ་སྤྱོད་པ་སྤྱད་ཡ་ཡོད་རེད། ད་རྫོགས་རིམ་པའི་སྤྱོད་པ་སྤྱད་པའི་སྐབས་གསུམ་ཡོད་རེད། དེ་ཡག་པོ་ངེས་པ་བྱེད་རོགས། རྫོགས་རིམ་པའི་སྤྱོད་པ་སྤྱད་པའི་སྐབས་གསུམ་དེ་ག་རེ་ངེས་བསྡད་རེད་ཟེར་ན། ཨོ་ད་དེ་རེད་ད། མ་དག་པའི་སྒྱུ་ལུས་དང་དག་པའི་སྒྱུ་ལུས་གཉིས་ཀྱི་རྒྱུད་ལ་སྤྱོད་པ་རེ་རེ་དགོས་རེད། ཨ་ནི། སློབ་པ་མཐའ་ཡི་དོན་གྱི་འོད་གསལ་ཟེར་བ། ཨོ་ཤེས་སྒྲིབ་ཀྱི་ཐ་མའི་དངོས་གཉེན་བྱེད་པ་རེད་བ། ཨོ་དེའི་ཆེད་དུ་སྤྱོད་པ་གཅིག་དགོས་རེད། སྤྱོད་པ་གཅིག་པའི་སྐབས་གསུམ། ཅེས་དེ་འདྲ་ད་ལྟ་སྤྱོད་པ་གཅིག་པའི་སྐབས་གསུམ་དེ་སྐབས་དང་པོ་དེ་ག་རེ་ཟེར་ན། མ་དག་པའི་སྒྱུ་ལུས་ཀྱི་ཐུན་མོང་མ་ཡིན་པའི་རྒྱུ་དེ་ག་རེ་ཟེར་ན། སེམས་དབེན་མཐར་ཐུག་དཔེའི་འོད་གསལ་རེད་བ། ཨོ་སེམས་དབེན་མཐར་ཐུག་དཔེའི་འོད་གསལ་གྱི་ཨ་ནི་རྒྱུ་དེ་ལ་སྤྱོད་པ་དགོས་རེད་ད། སེམས་དབེན་ཙམ་པོ་བ་དེ་གིས་དེ་ནས་སྤྱོད་པ་སྤྱད་ནས་སེམས་དབེན་མཐར་ཐུག་དཔེའི་འོད་གསལ་མངོན་དུ་བྱེད་དགོས་རེད། སྤྱོད་པ་མ་སྤྱད་ན་དེ་ནི་ཚེ་འདི་ལ་སངས་རྒྱ་ཡ་ཡོད་མ་རེད། འོ་དེ་བྱེད་དུས། སྒྱུ་ལུས་མ་དག་པའི་སྒྱུ་ལུས་ཀྱི་རྒྱུ། སེམས་དབེན་མཐར་ཐུག་གི་ཆེད་དུ་སྤྱོད་པ་དང་པོ་དེ་བྱས། དག་པའི་སྒྱུ་ལུས་ཀྱི་རྒྱུ། དོན་གྱི་འོད་གསལ་གྱི་ཆེད་དུ་སྤྱོད་པ་གཉིས་པ་དེ་བྱས། འོ་དེ་རེད། གང་ཅི་སེམས་དབེན་གྱི་སྐབས་སུ་སྤྱོད་པ་གཅིག་ཁེལ་འོང་རེད། ཨ་ནི་སྒྱུ་ལུས་ལྡང་ཚར་ནས་སྤྱོད་པ་གཅིག་ཁེལ་བ། ད་ད་ལྟ་དེ་སྤྱོད་པ་གཉིས་པ་དེ་ད་ང་རང་ཚོ་ད་ལྟ་སྒྱུ་ལུས་ལྡང་ནས་བཤད་པ་དེ་ལ་སླེབས་བསྡད་ཡོད། ད་དེ་ནས་སྤྱོད་པ་གཉིས་པ་དེ་རེད། ད་དོན་གྱི་འོད་གསལ་གྱི་ཆེད་དུ་སྤྱོད་པ་རེད། དོན་གྱི་འོད་གསལ་གྱི་མཐའ་དེ་ལ་དག་པའི་སྒྱུ་ལུས་དེ་དེ་ག་རང་ཚོ་ལྡང་ཡ་རེད་བ། ཨོ་གཙོ་བོ་དག་པའི་སྒྱུ་ལུས་ཀྱི་ཆེད་དུ་སྤྱོད་པ་བྱེད་ཡ་རེད། ཨོ་ཡ། ད་དེ་འོ་དེ་ཐུགས་ལ་ངེས་པ་བྱེད། སྤྱོད་པ་བྱེད་པའི་སྐབས་ད་ལྟ་དེ་ད་ཐ་མ་དེ་རེད། ཐ་མ་དེ་མ་རེད། བར་པ་དེ་རེད། ཨོ་ལགས་སོ། དེ་སྦྱོར་ལམ་ཆུང་ཆུང་པ་དེ་གི་སྤྱོད་པ་གཅིག་བྱེད་དགོས་རེད་བ། དེ་རེད། བཞི་པ་སྒྱུ་ལུས་ནས་དོན་གྱི་འོད་གསལ་དུ་འཕོ་ཚུལ་ཡོད་དེ། མ་དག་པའི་སྒྱུ་ལུས་པ་དེ་འོ་འདི་ད་སྤྱོད་པ་གཉིས་པ་དེ་རེད་བ། རྫོགས་རིམ་པའི་སྤྱོད་པ་གཉིས་པ་དེ། སྤྱོད་པ་གསུམ་པོ་གང་རུང་ཟླ་བ་དྲུག་ལ་སོགས་པར་སྤྱད་པ་ལས། ད་ཟླ་བ་དྲུག་སྤྱད་དགོས་པའི་དབང་པོའི་རིམ་པ་ལ་ལྟོས་ཀྱི་རེད། ཁ་ཤས་ཞག་ཁ་ཤས་མ་གཏོགས་སྤྱད་དགོས་མ་རེད། འོ་དེ་ཡིན་ཙང་ནི། ཟླ་བ་དྲུག་ལ་སོགས་པར་སྤྱད་པ་ལས། དོན་གྱི་འོད་གསལ་ཐོབ་ཏུ་ཉེ་བའི་མཚན་མ་བྱུང་བ་ན། སྟོང་ཉིད་མངོན་སུམ་དུ་རྟོགས་པའི་དོན་གྱི་འོད་གསལ་མངོན་དུ་བྱེད་ཡག་གི་རྟགས་མཚན་དེ་འདྲ་བྱུང་སོང་ན། དེ་ནི་དོན་གྱི་འོད་གསལ་གྱི་ཆེད་དུ། ཕྱག་རྒྱ་དང་སྙོམས་པར་འཇུག་བཞི་པའི་བསམ་གཏན་གཉིས་ཀྱི་སྡུད་རིམ་ཡང་ཡང་བསྒོམས་པ་ལས། འོ་ད་དེ་རེད། ད་དོན་གྱི་འོད་གསལ་མངོན་དུ་བྱེད་ཡག་གི་ཐབས་དེ་ག་རེ་རེད་ཟེར་ན་ས། ད་འདི་ནི་ཡང་ད་རྩ་རླུང་ཐིག་ལེ་གི་ཉམས་ལེན་ཞེ་དྲག་ཡོད་མ་རེད་ད། སྒྱུ་ལུས་ཐོབ་ཚར་ནས། ད་ཕལ་ཆེར་ད་ཤིན་ཏུ་ཕྲ་བའི་ཁྱབ་བྱེད་ཀྱི་རླུང་དང་བཅས་པ་ད་རླུང་ཐམས་ཅད་སྡུད་ཡག་ལ་གང་རུང་གོམས་པ་བྱས་ཚར་རེད་ད། དེ་བྱེད་དུས་ད་འདི་ནས་ཡང་དེ་ནས་འོ་ལགས་སོ། གཙོ་བོ་དེ་ནས་སྟོང་ཉིད་རང་བསྒོམས་ནས་རླུང་སྡུད་ཡག་གི་འགོ་བཙུགས་ཐུབ་ཀྱི་ཡོད་རེད། འོ་དེ་ཡིན་ཙང་ད་སྡུད་རིམ་དེ་ཀུན་རྫོབ་ཀྱི་སྣང་བ་སྡུད་ཡག་གི་འོ་ལགས་སོ་དམིགས་པ་བྱེད་དགོས་རེད། དེ་ལ་སྡུད་རིམ་དེ་ལ་བསམ་གཏན་གཉིས་ཀྱི་སྡུད་རིམ་ཟེར། བསམ་གཏན་གཉིས་དེ་ག་རེ་ཟེར་ན་བརྗེད་བྱེད་ཀྱི་སྡུད་རིམ་དང་རིག་འཛིན་གྱི་སྡུད་རིམ་ཟེར་བ། བརྗེད་བྱེད་ཀྱི་སྡུད་རིམ་ཟེར་མཁན་དེ་ག་རེ་ཟེར་ན། ཨ་ནི་བརྗེད་ཟེར་ཡ་དེ་ར་ཇ་བཏགས་རྗ་འགྲེང་བུ་རྗེ་ཟེར་རྗེས་སྔོན་དུ་རྗེས་ཀྱི་དེ་རེད་བ། གཞིག་ཟེར་ཡ་དེ་ག་ཞ་གི་གུ་གཞི་ག་གཞིག་རེད་བ། གཞིག་གཞིག་པ་ཟེར་ཡ་དེ་བཀག་པ་དང་ཐིམ་པ་དང་ལྡོག་པ། འགག་པ་བྱེད་པ། མེད་པ་བྱེད་པའི་དོན་རེད་བ། སྒྲུབ་བྱེད་གཞིག་པ་ཟེར་ནས་ཕ་རོལ་སྒྲུབ་བྱེད་ཁོ་ཚུར་བཀོད་འོང་དུས་དེ་ཕར་བཀག་དེ་ཕར་རྒྱུ་མཚན་མེད་པ་བྱེད་པ་དེ་སྒྲུབ་བྱེད་གཞིག་པ་ཟེར་བ་རེད། འོ་དེ་དེ་གཞིག་པ་ཟེར་བརྗེད་གཞིག་ཟེར་འོང་དུས་ད་ཨ་ལས་རང་གི་ཐུགས་ཀ་ནས་འོད་ཟེར་འཕྲོས་ར། འོད་ཟེར་འཕྲོས་ནས་ཨ་ནི་གཙོ་བོ་དང་པོ་དེ་ཚུར་བསྡུ་ཡ་དེ་ལ་སྣོད་དང་བཅུད་གཉིས་ཡོད་རེད་བ། ད་ང་རང་ཚོ་ལ་ཀུན་རྫོབ་ཀྱི་སྣང་བ་དེ་སྣོད་བཅུད་གཉིས་སྒང་ལ་ཡོད་རེད། འོ་དེ་ཡིན་ཙང་དང་པོ་སྣོད་ཀྱི་འཇིག་རྟེན་དེ་ཚུར་བསྡུ་དགོས་རེད། དང་པོ་སྣོད་ཀྱི་འཇིག་རྟེན་དུ་འོད་གསལ་དེ་གཞིག་དགོས་རེད། འོད་གསལ་དེ་ཐིམ་པ་བྱས་སྟོང་སང་གི་རྣམ་པ་ལ་བསྒྱུར། དང་པོ་སྣོད་ཀྱི་འཇིག་རྟེན་དེ་འོད་གསལ་གྱི་རྣམ་པ་ལ་བསྒྱུར། འོད་གསལ་དེ་གསལ་རུ་གསལ་རུ་གསལ་རུ་དང་སྟོང་སང་གི་རྣམ་པ་ལ་བསྒྱུར། འོ་དེ་བྱས་ཏེ་སྣོད་ཀྱི་འཇིག་རྟེན་དེ་ཚུར་འོད་གསལ་གྱི་རྣམ་པ་བྱས་ནས་བཅུད་ཀྱི་སེམས་ཅན་ལ་ཚུར་བསྡུས། འོ་དེ་དང་པོ་སྔོན་དུ་སྣོད་དེ་གཞིག་དེ་ཡི་རྗེས་སུ་བཅུད་ཀྱི་སེམས་ཅན་ག་ལེ་ག་ལེ་བསྡུ་འོང་དུས་དེ་ལ་བརྗེད་གཞིག་ཟེར། ད་རིལ་འཛིན་ཟེར་ཡ་དེ་རིལ་ཟེར་ཡ་དེ་ར་གི་རི་ལ་རིལ་ཟེར་ཡ་དེ་རིལ་པོ་ཟེར་ཡོང་དུས་གང་ཚང་གཅིག་ཟེར་དགོས་ར། ག་རེ་ཟེར་ན་ལུས་གང་ཚང་དེ་ཕར་བསྡུ་དགོས་རེད། འཛིན་ཟེར་ཡ་དེ་འོད་གསལ་རེད། སོ་རྣལ་འབྱོར་པ་རང་གི་ལུས་དེ་འཛིན་པ་འོད་གསལ་གྱི་གནས་སུ་ཕར་བསྡུ་འོང་བ་དེ་ལ་ཨ་ནི་ག་རེ་ཟེར་ན་རིལ་འཛིན། དེ་སྡུད་རིམ་བསྡུས་པ་རེད། སོ་སོ་ལུས་གཅིག་པུ་ཕར་སྟོང་སྦྱང་བྱེད་ཡ་དེ་ལ་རིལ་འཛིན། སྣོད་དང་བཅས་པ་ཆ་ཚང་ཕར་སྟོང་སྦྱང་བྱེད་ཡ་དེ་ལ་ཨ་ནི་བརྗེད་གཞིག་ཟེར་བ་དེ་དེ་གཉིས་གང་རུང་བསྒོམས་ནས་ད་གང་ཚེ་སྒྱུ་ལུས་ཡར་ལྡང་འོང་དུས་སྒང་ལ་དོན་དངོས་པོའི་གནས་ཚུལ་ལ་བཤད་ན་ད་ཀུན་རྫོབ་ཀྱི་སྣང་བ་མང་པོ་ཅིག་ཡོད་རེད་བ། ད་མདོར་ན་སྒྱུ་ལུས་ལ་ཀུན་རྫོབ་ཀྱི་སྣང་བ་ཡོད་རེད། སྒྱུ་ལུས་ཀུན་རྫོབ་རེད། སྒྱུ་ལུས་ཀྱི་རྟེན་དང་བརྟེན་པའི་སྣང་བ་དེ་ཚོ་གང་ག་ཀུན་རྫོབ་ཀྱི་སྣང་བ་རེད། ཀུན་རྫོབ་སྣང་བ་ཕྲ་མོ་ཅིག་རེད། འོ་དེ་ལྟར་ད་ཕྱི་ལོགས་ཀྱི་སྣོད་བཅུད་ལ་སོགས་པ་ད་གཉིས་སྣང་མང་པོ་ཅིག་ཡོད་རེད་བ། དེ་ཡིན་ཙང་དོན་གྱི་འོད་གསལ་མངོན་དུ་བྱེད་ཡ་མ་རེད། འོད་གསལ་མངོན་དུ་བྱེད་ཡ་གི་དེ་ནི་ཤུགས་དེ་ཡག་པོ་ཡོད་རེད་དེ། འོད་གསལ་དེ་ལ་ཨ་ནི་ཀུན་རྫོབ་ཀྱི་དེ་ནི་སྣང་བ་དེ་སྡུད་མ་ཐུབ་ན་དེ་ནི་མཉམ་བཞག་དེ་ཆུ་ལ་ཆུ་བཞག་པ་ནང་བཞིན་ཡོང་གི་ཡོད་མ་རེད་བ་ད། དེ་མི་ཡོང་དུས་ཨ་ནི་གཉིས་སྣང་དེ་སྡུད་དགོས་རེད་ད། ཀུན་རྫོབ་སྤྲུལ་པའི་སྣང་བ་དེ་སྡུད་དགོས་རེད། དེ་ལྟ་བ་ད་དེ་རེད། དེ་སྡུད་དུས་ཨ་ནི་སྒྱུ་ལུས་དང་བཅས་པ་གསུམ་པ་གསུམ་བརྩེགས་བསྒོམས་ནས་ཨ་ནི་ཀུན་རྫོབ་གཉིས་བསམ་གཏན་གཉིས་ཀྱི་སྡུད་རིམ་དུ་ཡང་ཡང་བསྒོམས་ནས་ད་སྟོང་པ་ཉིད་རྐྱང་རྐྱང་བསམ་བློ་བཏང་ནས་ད་གང་ཅི་ཐ་མལ་པའི་སྣང་བ་དང་ཀུན་རྫོབ་ཀྱི་སྣང་བ་གང་ག་བསྡུས་ནས་ཨ་ནི་རླུང་བསྡུ་ཡོང་རེད། ཕྱག་རྒྱ་གཉིས་དང་སྙོམས་པར་འཇུག་བཞིན་པ་ཕྱི་ཡི་ཕྱིར་ཕྱག་རྒྱ་དགོས་པ་ཡིན་མིན་རེད་བ། དོན་གྱི་འོད་གསལ་ཕྱག་རྒྱ་དགོས་རེད། འཇུག་བཞིན་པས་བསམ་གཏན་གཉིས་ཀྱི་སྡུད་རིམ་ཡང་ཡང་བསྒོམས་པས། ཡང་དེ་ནས་རླུང་བསྡུ་ཡོང་ར། ད་སྣང་མཆེད་ཐོབ་གསུམ་བཞག་ནས་ས་ཆུ་ལ་ཐིམ་པ་ལ་སོགས་པ་བཞག་ཨ་ནི་སྣང་མཆེད་ཐོབ་གསུམ་འོད་གསལ་དང་བཅས་པ་བཞག་ཅིང་དེ་ཡི་ཚེ། འོད་གསལ་ལྷན་སྐྱེས་ཀྱི་བདེ་བས། དེ་ནི་ཐ་མ་དེ་ལ་ཐམས་ཅད་སྟོང་པ་འོད་གསལ་འཆར། འོད་གསལ་དེ་གིས་ད་སྟོང་ཉིད་རྟོགས་པའི་སྟོང་ཉིད་མངོན་སུམ་དུ་རྟོགས་པའི་འོད་གསལ་འཆར་སོང་ན་དེ་དོན་གྱི་འོད་གསལ་ཟེར། ད་མཐོང་ལམ་སྐད་ཅིག་དང་པོ་དེ་རེད། དེ་ཡི་ཚེ་འོད་གསལ་ལྷན་སྐྱེས་བདེ་བས་སྟོང་ཉིད་མངོན་སུམ་དུ་རྟོགས་པ་ནི་རིམ་པ་བཞིན་པའི་དོན་གྱི་འོད་གསལ་མངོན་དུ་བྱེད་པ་ཡིན་ནོ། སྐྱབས་རྗེ་ཟུང་རིན་པོ་ཆེ་གིས་དེ་འདྲའི་གསུངས་འདུག་ཟེར། སྔ་མ་གི་ཨ་ནི་བརྒྱུད་པ་གི་ བླ་རྒན་དེ་ཚོ་དེ་དཔེ་ཆ་ཞེ་དྲག་ལྟ་མ་མྱོང་། ཞེ་དྲག་ཤེས་ཤེས་མ་རེད། དགེ་བཤེས་ཚོ་ཡག་པོ་ཤེས་བསྡད་འདུག་ག་མཐོང་ཆུང་བྱེད་དགོས་ཟེར་བ། དེ་བྱས་ན་དེ། དགེ་བཤེས་ཚོ་རྣམ་གཞག་ཤེས་ཀྱི་རེད་བ། དེ་ཁོང་ཚོ་དཔེ་ཆ་ལྟ་མ་མྱོང་། ཆོ་ག་དེ་ཚོ་ལ་སྐད་ཆ་དྲིས་འདྲ་མི་འདྲ་བྱས་ནས་དེ་འདྲ་བྱེད་དགོས་ཟེར་ད་དགེ་བཤེས་ཚོ་གིས། དེ་གཅིག་ཡོད་རེད་ཟེར་རྒྱུད་པ་བླ་རྒན་གྱི། མ་གཞི་དེ་སྔོན་ནས་གཅིག་གི་བླ་མ་གཅིག་གིས་གསུངས་རེད་ལབ་འདུག་རྒྱུད་སྟོད་ལས་མིན་འགྲོ། དེ་ནས་ད་རྒྱུད་པ་བླ་རྒན་དེ་ཚོ་ལ་ཞེ་དྲག་ཁ་གཏོང་རྒྱུ་ཡོད་མ་རེད་ཟེར། དེ་ཚོ་གཅིག་དོན་དག་ཚིག་འབྲུ་དོད་པོ་འདྲ་བོ་དེ་འདྲ་བཤད་ཤེས་མ་རེད་ཟེར། ཡིན་ནའང་ཁོ་རང་དོན་དངོས་པོའི་གནས་ཚུལ་ལ་ཅིག་བསྐྱེད་རིམ་དེ་ཚོ་གང་ལ་གང་འཚམ་བསམ་བློ་གཏོང་བསྡད་མཁན་དེ་འདྲ་རྩ་ཆེན་པོ་དེ་འདྲ་ཡོད་རེད། འོ་དེ་འདྲས་གསུངས་རེད་བླ་མ་དེ་གིས། དེ་ཁྱེད་རང་ཞབས་བརྟན་འགྲོ་དུས་སྐབས་ལ་དགེ་བཤེས་རྒྱུད་པ་བླ་རྒན་བསྐྱེད་རིམ་པ་མཉམ་དུ་འགྲོ་དུས་ཧ་གོ་རེད། དོ་སྣང་བྱེད་ལབ་འདུག་དེ་བླ་རྒན་གཅིག་ཡོད་རེད་ཟེར། ཁྱི་གང་སུ་མི་ཤེས་མཁན་བཟོ་འདྲ་བྱེད་པའི་ཁྱི་གང་སོང་ད། ཆོ་ག་ཕྱག་ལེན་ཡང་མི་ཤེས་མཁན། འོ་དེ་འདྲ་ཅིག་ཡོད་རེད་ཟེར་ས། དེ་མཉམ་དུ་ལ་དེ་དགེ་བཤེས་ཁ་ཤས་འགྲོ་ཡིན་ཟེར་རོ། དེ་ད་གིན་བླ་མ་གི་བཀའ་གནང་ས་གི་དགེ་བཤེས་དེ་ཡོད་ས་རེད་དེ་ལ། དེ་དགོང་དེ་ལ་དེ་ནས་ཁོ་ཚོ་གི་དུར་ཁྲོད་གཞལ་ཡས་ཁང་ལ་ཐིམ། གཞལ་ཡས་ཁང་རང་ལ་དེ་རང་དམ་ཚིག་སེམས་དཔའ་ཡེ་ཤེས་སེམས་དཔའ་ལ་ཐིམ་ཟེར་ནས་ཅིག་ད་བསྡུ་རིམ་དེ་ཡོང་རེད། ད་དེ་འཇིགས་བྱེད་རེད་བ། དེ་འཇིགས་བྱེད་ཀྱི་ཐག་མེད་ན་བསྡུ་རིམ་དེ་ལ་འཇིགས་བྱེད་ཀྱི་བསྡུ་རིམ་རེད་བ། སྣོད་བསྡུ་འོང་འདུག་བ། དེ་རེད། དེ་འདོན་རྒྱུ་ལྷག་འགྲོ་ཡིན་ས་རེད་བ། མི་འཛོལ་དེ་གི། དེ་ནས་བླ་རྒན་དེ་གིས་མི་ནི་ཡང་སྐད་གཏོང་ཟེར་ཟེར། དེ་ཁྱི་གང་ཚོ་མི་ཤེས་མཁན་དེ་གིས། ཨོ་ཡེ་ཨོ་ཡེ་ཟེར་ལ་ཟེར། དེ་ནས་བསྡུ་ཆོག་ལྷག་སོང་ཁྱོན་ནས་ལབ་ཤེས་མི་འདུག་ཟེར་ཟེར། འཇིགས་བྱེད་ཀྱི་བསྡུ་རིམ་ལྷག་སོང་ད་ལབ་ཤེས་མ་རེད། ག་ལབ་ཤེས། དེ་བསྡུ་ཆོག་དེ་ཕར་ཉལ་རྒྱུ་དེ་ལྷག་སོང་ལབ་ཤེས་མི་འདུག་ཟེར། དེ་ཅི་ཡོད་བ་ཟེར་འདུག་ཟེར། དེ་ལྷག་དེ་ཟེར། ག་རེ་ག་རེ་ལྷག་སོང་ཟེར་རེད། དེ་ཅི་ཡོད་བ། ཁྱོད་ང་ལ་ཐིམ། ང་ཁྱོད་ལ་ཐིམ་ཟེར་གི། ད་དེ་རེད་རེད་དོ་རེད། ཁོ་ཁྱོད་ང་ལ་ཐིམ་ཟེར། ཡེ་ཤེས་སེམས་དཔའ་དེ་ཏིང་ངེ་འཛིན་སེམས་དཔའ་ལ་ཐིམ་རེད། ཏིང་ངེ་འཛིན་སེམས་དཔའ་དེ་ཧཱུྃ་ཡིག་ལ་ཕར་ཐིམ་འགྲོ་ཡ་ཅིག་བཤད་དགོས་ར། ད་ཁོས་དེ་ནས་ལ་དེ་བྱེད་དོ་དེ། ཅིག་ལྷག་དེ་ཟེར་ལ་རེད་ཟེར། ཁྱོད་ང་ལ་ཐིམ། ང་ཁྱོད་ལ་ཐིམ་ཟེར་དེ་འགའ་ཅིག་ཡོད་ཟེར། དེ་ཁོ་རང་གིས་དེ་བསམ་བློ་གཏོང་བསྡད་པའི་རྟགས་རེད་ཟེར་གི་འདུག་བ། དེ་ནི། ཁོ་ཆོ་ག་འགྲོས་དང་མཐུན་པ་ཨོ་ཙི་བསམ་བློ་གཏོང་འགྲོ་དུས་ཁོ་རང་བསམ་བློའི་ནང་ལ་དེ་ཆད་འགྲོ་གི་རེད། དེ་ལ་རེད་ཟེར་བ་དེ་འདྲ་གསུངས་འདུག་ཟེར། དེ་ལྟར་ཁོ་གནད་འགག་འདྲ་བོ་དེ་དེ་ག་རེད། ད་ཁོ་ཅི་ཁྱོད་ང་ལ་ཐིམ། ང་ཁྱོད་ལ་ཐིམ་ཟེར་རེད། ད་ངས་ད་ཅི་ཞུ་བསྡད་དེ་འཇིགས་བྱེད་ཀྱི་བསྡུ་རིམ་ཟེར་ཡ་དེ་དེ་རེད་ད། འབྲུག་པ་ཀུན་ལེགས་ལ་ངོ་མ་གཅིག་གིས་རབ་གནས་ཞུ་ཡ་དགོས་རེད་ཟེར། མི་གཅིག་གིས་ལབ་རེད་ཟེར། རབ་གནས་ཡག་པོ་བྱས་མ་རེད་ཟེར། འབྲུག་པ་ཀུན་ལེགས། ཡེ་ཤེས་པ་ཞུ་ཡ་དེ་རབ་གནས་དེ་ནས་དེ་རེད་ཡག་པོ་བྱས་འདུག་བརྟན་བཞུགས་ཡག་པོ་བྱས་མ་རེད། ཁྱེད་རང་ཁོ་ལ་རབ་གནས་བྱེད་མ་བཅུག་ལབ་འདུག་ཨོ་ད་ང་ཁོང་ལ་ཡིད་ཆེས་ཡོད་ཟེར། ཁོ་རང་ག་རེ་གནང་ན་གནང་། ང་འབྲུག་པ་ཀུན་ལེགས་ཟེར་ལ་སྐུ་འདྲ་དེ་ཁྱེར་ནས་འགྲོ་ཡིན་ཟེར་ལབ་ནས་འགྲོ་སོང་ཟེར། དེ་ནས་ཞལ་ལག་ཕུལ། དེ་ནས་འབྲུག་པ་ཀུན་ལེགས་གདན་འདྲེན་ཞུས་འདུག་ཉི་མ་ཉིན་མཚན་ལ་ཉལ་ཏེ་ཟེར། འདོན་པ་ཚིག་གཅིག་ག་བཏོན། གཏོར་མ་མཛུབ་ཚིག་གཅིག་བཅད་མ་ཐུབ་ཟེར། དེ་ཉིན་མོ་ཉི་མ་ཉིན་མཚན་ལ་ཉལ་ཏེ་ཟེར། ཁ་ལག་ཐེངས་མ་གཉིས་ལ་སྤྲད་པ་ཟེར། དེ་ནས་ད་རབ་གནས་མ་བྱས་དེ་ཅིག་ཞུ་ཕོད་མ་ཐུབ་ཟེར། ད་ཁོ་རང་གི་དེ་དད་པ་ཞེ་པོ་ཡོད་ར། དེ་འགྲོ་ཁ་ལ་མོ་དེ་ལ་ཁྱེད་ལབ་མི་འདུག་ཟེར། འགྲོ་དེ་ཟེར། ཨ་ནི་ད་རིན་པོ་ཆེ་རབ་གནས་གནང་གི་མིན་པས་ཟེར་ལབ་དེ་ཟེར། འོ་རེད་ཟེར། སྐུ་འདྲ་གང་འདུག་ཟེར། སྐུ་འདྲ་དེ་དེ་འདྲའི་མཆོད་བཤམས་ཁང་དུ་ཡོད་ལབ་འདུག་ཡར་འགྲོ། ལག་པ་གིས་འདི་འདྲས་ཅིག་བྱས་ཟེར། ཕར་སོང་ཟེར་ས། ཡང་ཏོག་ཙམ་བསམ་བློ་བཏང་ཚུར་ཤོག་ཟེར། དེ་ནས་འགྲོ་སོང་ཟེར། ད་ཁོ་ཡིད་ཆེས་ནས་བྱེད་མི་འདུག་བ། ད་ཏན་ཏན་རེད་ཅེས་རབ་གནས་ཡག་པོ་མི་བྱེད་ཐག་ཆོད་རེད། རྩེད་མོ་རྩེ་ཡ་དེ་འདྲས་བྱས་ནས་དཔེ་རེད་ལབ་འདུག་དེ་གཞུག་གུ་དེ་ལ་ནི་བླ་མ་རྩ་ཆེན་པོ་ཅིག་ཡང་ལུང་པ་དེ་ནང་ལ་ཕེབས་འོང་རེད་ལ། ཨ་ནི་དེ་ལ་ཞུས་རེད་ཟེར། ཨ་ནི་སྐུ་མཁྱེན་རབ་གནས་ཅིག་གནང་རོགས་གྱིས་མ་གཏོགས་འབྲུག་པ་ཀུན་ལེགས་ཀྱིས་རབ་གནས་ཁྱོན་ནས་ཡག་པོ་གནང་མ་སོང་ཟེར་ལ། ཨ་ནི་དེ་འགྲིག་དུ་ཡོད་རེད། ད་ཁོང་གྲུབ་ཆེན་བསམ་གྱིས་མི་ཁྱབ་པ་རེད། ཟེར་ནས། ག་འདྲས་བྱས་སོང་ཟེར་ལ། དེ་དང་པོ་ཕར་སོང་ཟེར་ཅིག་ལ་དེ་ཟེར་ཟེར། དེ་ནས་ཚུར་ཤོག་ཟེར། ད་དེ་འདྲས་ཚར་ཟེར། ཕར་སོང་ཟེར་དེ་རང་ཉིད་ཀྱི་སྔོན་འགྲོ་དེ་ལ་བཀའ་བསྒོ་བགེགས་བསྐྲད་འདྲ་བྱས་ནས་དེ་གདོན་འདྲ་བོ་དེ་ཕར་བསྐྲད་ཀྱི་རེད་བ། འོ་དེ་ཕར་བསྐྲད་འོང་རེད་ཟེར། ཚུར་ཤོག་ཟེར་མཁན་དེ་ཡེ་ཤེས་པ་ཚུར་ཤོག་ཟེར་བ་རེད། དེ་ལགས་སོ། རང་ཉིད་ག་རེ་བྱེད་དགོས་རེད་ཟེར། རང་ཉིད་ཟེར་ན་ཡེ་ཤེས་པ་ཚུར་ཤོག་ཟེར་དེ་བརྟན་པར་བཞུགས་ཟེར་དེ་རེད་ཟེར། འོ་དེ་གསུངས་འདུག་བ། དེ་ལྟར་དེ་ནས་ཁོ་ཅིག་ཆོ་ག་གི་གནད་འགག་ཤེས་མཁན་དེ་ཚོ་ལ་ཚིག་དང་དེ་འདྲ་གི་སྤྲོས་པ་བྱེད་དུས་གལ་ཡོད་མ་རེད་བ། ད་ལྟ་དེ་འདྲ་ཡོང་རེད་ཟེར་བ་རེད་ད། འོ་ཡ་ད་ངས་དེ་ག་དེ་ནས་འཁྲུལ་འགྲོ་རེད་བ་ད། དགེ་བཤེས་དང་དེ་གཉིས་ཀྱི་བར་ལ་དེ་ནས་མང་པོ་བཤད་འདུག་མ་མཐུན་པ་འདྲ་ད་བརྩི་དགོས་རེད་བ་དེ་ནས། འོ་ལགས་སོ། ད་དེ་ནས་ད་ལྟ་དེ་ག་ནས་འཕྲོས་སོང་ཡིན་ན་ད་དེ་ཡིན་ཟེར་བ། ད་དོན་གྱི་འོད་གསལ་ཐོབ་ཏུ་ཉེ་བའི་འོ་སྡུད་རིམ་དེ་རེད་བ། ད་སྡུད་རིམ་ཡང་ཡང་བསྒོམས་པས་ཟེར། འོ་དེ་ནས་ག་ཟེར་བསྒོམས་པ་ལས་སྣང་མཆེད་ཐོབ་གསུམ་འོད་གསལ་དང་བཅས་པ་ཤར། དེའི་ཚེ་འོད་གསལ་ལྷན་སྐྱེས་ཀྱི་བདེ་བས་སྟོང་ཉིད་མངོན་སུམ་དུ་རྟོགས་པ་ན་ཟེར། རིམ་པ་བཞིན་པའི་དོན་གྱི་འོད་གསལ་མངོན་དུ་བྱེད་པ་ཡིན་ནོ་ཟེར་བ་དེ་རེད། རིམ་པ་བཞིན་པའི་དོན་གྱི་འོད་གསལ་མངོན་དུ་བྱེད་པ་ཡིན་ནོ། ད་དེ་དོན་གྱི་འོད་གསལ་དེ་ད། མཐོང་ལམ་སྐད་ཅིག་དང་པོ་དེ་རེད་ད་དོན་དག་ད་དེ་ལ་མཐོང་ལམ་ཟེར་ནས་ད་བདེན་པ་མངོན་སུམ་དུ་སྔར་མཐོང་མ་མྱོང་བ་ཅིག་གསར་དུ་མཐོང་བ་རེད་ལ། དེ་སྒང་ལ་ད་ཤིན་ཏུ་ཕྲ་བའི་སེམས་དེ་གི་རེད་བ། ད་ང་རང་ཚོ་གི་དེ་ནས་ཡེ་གདོད་མ་ནས་ད་དེ་ཁོ་ན་ཉིད་ཀྱི་དེ་ནས་དོན་དེ་མངོན་སུམ་དུ་ཁྱོན་ནས་མཐོང་མྱོང་ཡོད་མ་རེད། འོ་ད་གཞི་ནས་མཐོང་བ་རེད། འོ་དེ། དེ་བྱེད་དུས་ནི་མཐོང་བའི་ལམ་ཟེར། ད་དེ་ལ་རིམ་པ་བཞི་པ་དོན་གྱི་འོད་གསལ་ཟེར། ད་རིམ་པ་བྱས་ན་རིམ་པ་བཞི་པ་རེད་བ། ད་དེ་སྦྱོར་ལམ་ཆོས་མཆོག་པ་དེ་དེ་ནས་སྒྱུ་ལུས་པ་དེ་རེད་བ། སྒྱུ་ལུས་ཐོབ་བསྡད་མཁན་དེ་རེད་བ། སྒྱུ་ལུས་དེ་ཡོད་ཡོད་མ་བྱས་ཨ་ལས་དང་པོ། དེ་ནས་སྒྱུ་ལུས་པ་དེ་གིས་དེ་ནས་བསམ་གཏན་གཉིས་ཀྱི་སྡུད་རིམ་དེ་སྟོང་ཉིད་དེ་ཡང་ཡང་སྒོམ་ཡང་ཡང་སྒོམ་ཡང་ཡང་སྒོམ་དེ་ནི་ག་ལེ་ག་ལེ་རླུང་བསྡུས་ཡང་འོད་གསལ་མངོན་དུ་བྱེད། འོད་གསལ་སྐྱེ་ཐེབས། རེ་རེ་གི་ལམ་སང་ནི་དོན་གྱི་འོད་གསལ་སླེབས་ཀྱི་མ་རེད་བ། ཨོ་ཡང་ཡང་སྒོམ་ཡང་ཡང་སྒོམ་ཨ་ནི་ཐ་མ་དེ་ལ་དོན་གྱི་འོད་གསལ་ཐོབ་དུས་ཉེ་བའི་མཚན་མ་ཤར་ནས་རྟགས་མཚན་འདྲ་བོ་དེ་འདྲས། ད་དེ་ཚོ་རྟགས་མཚན་དེ་ཚོ་རྡོ་རྗེ་འཛིན་པ་དཀོན་མཆོག་རྒྱལ་མཚན་གྱི་སྔགས་ཀྱི་དོགས་གཅོད་ནང་ལ་མང་པོ་གསུངས་འདུག་ད་དེ་ཚོ་ཀློང་རྡོལ་བླ་མའི་གསུང་ནང་ལ་ཡོད་རེད། རྒྱུ་སམ་བྷོ་ཊའི་གསུང་ནང་ལ་ཡོད་ས་རེད་ད། འོ་དེ་ཚོ་ཤར་འོང་དུས་ཨ་ནི་ཁོ་རང་གིས་བསམ་གཏན་གཉིས་ཀྱི་སྡུད་རིམ་ཡང་ཡང་ཡང་བསྒོམས་ནས་ཨ་ནི་ག་ལེ་ལ་ས་ཆུ་ལ་ཐིམ་པ་ཆུ་མེད་ནས་ཨ་ནི་སྣང་བའི་ཡེ་ཤེས་དེ་དུས་སྦྱོར་ལམ་ཆོས་མཆོག་ཆེན་མོ་རེད་བ། གོང་མ་ལ་འཕོ་བ་མ་རེད་བ། འོ་ད་འདི་ནི་སྣང་བའི་ཡེ་ཤེས་མཆེད་པའི་ཡེ་ཤེས་ཉེར་ཐོབ་ཀྱི་ཡེ་ཤེས། འོ་ད་ཉེར་ཐོབ་ཀྱི་ཡེ་ཤེས་དེ་འགགས་པ་དང་དོན་གྱི་འོད་གསལ་གྱི་སྐྱེ་འོད་གསལ་གྱི་ཤར་གི་རེད་བ། འོ་དེ་ད་མཐོང་ལམ་སྐད་ཅིག་དང་པོ་རེད། འོ་ད་དེ་དོན་གྱི་འོད་གསལ་དེ། འོ་དེ། ད་འདི་རིམ་པ་འདི་ག་ནས་འཕོ་བ་རེད་ཟེར་ན། ད་འོ་སྒྱུ་ལུས་ནས་དོན་གྱི་འོད་གསལ་ལ་ཡང་འཕོ་བའི་མཚམས་དེ་ད་ལུགས་འབྱུང་གི་སྣང་བའི་ཡེ་ཤེས་ནས་མ་རེད་ད། སྣང་བ་ཡེ་ཤེས་ཤར། མཆེད་པ་ཤར། ཨ་ནི་ག་ས་ཉེར་ཐོབ་ཤར། ཉེར་ཐོབ་ཀྱི་མཐའ་ལ་དེ་ནས་འོད་གསལ་ག་དུས་ཤར་སོང་ན་འོ་དེ་དུས་འཕོ་བ་རེད། ཁ་སང་ང་རང་ཚོ་ཨ་ནི་རིམ་པ་འོག་མ་དེ་ཚོ་ག་རེད་ཟེར། སྣང་བའི་ཡེ་ཤེས་ནི་འཕོ་ཡིན་པ། འོ་ཡ། འོ་ད་དེ་ཏོག་ཙམ་མི་འདྲ་རེད། སྒྱུ་ལུས་ཀྱི་རིམ་པ་ལ་འཕོ་འོང་དུས་ག་དུས་འཕོ་རེད་ཟེར་ན། འོད་གསལ། སེམས་མཐར་ཐུག་དཔེའི་འོད་གསལ་འགགས་ཚར་ནས་ལུགས་ལྡོག་གི་ཉེར་ཐོབ་གྲུབ་པ་དེ་དུས་མཉམ་དུ་སྒྱུ་ལུས་རིམ་པ་ལ་འཕོ་སོང་བ་ཁ་ཚང་རེད། སྒྱུ་ལུས་ག་དུས་གྲུབ་ན་དེ་སྒྱུ་ལུས་རིམ་པ་འཕོ་རྒྱུ་རེད་བ། འོ། ད་དོན་གྱི་འོད་གསལ་ག་ལ་ག་དུས་འཕོ་བ་རེད་ཟེར་ན་ལུགས་འབྱུང་གི་དེ་ནས་ག་ཟེར། སྣང་མཆེད་ཐོབ་གསུམ་འགགས་ཚར་ནས་ནི་དོན། ཐམས་ཅད་སྟོང་པ་འོད་གསལ་སྐྱེ་འོང་དུས་ནི་འཕོ་བ་རེད་ཟེར། འོ་དེ་རེད། འོ་ཡ། ད་འདི་རྒྱུ་ཅི་ད་ཁྱད་པར་མི་འདུག་བ། དེའི་ཚེ་རིམ་པ་བཞིན་པའི་དོན་གྱི་འོད་གསལ་མངོན་དུ་བྱེད་པ་ཡིན་ནོ། ད་སྟོང་ཉིད་ལ་རྩེ་གཅིག་ཏུ་མཉམ་པར་བཞག་ནས་ར། ཨ་ནི་ཀུན་རྫོབ་ཀྱི་སྣང་བ་གང་ག་འགགས་སོང་རེད། ལྷག་པར་དུ་དེ་ནི་སྒྱུ་ལུས་དེ་ཡང་འགགས་ཚར་ད། འོ་ལགས་སོ། ད་དེ་སྒྱུ་ལུས་དེ་འགག་དགོས་ཡ་ཅི་མི་འདུག་བ། དེ་ནི་དེ། ཀུན་རྫོབ་ཀྱི་སྣང་བ་བློ་ངོ་ལ་འགག་པ་དང་དོན་ལ་མེད་འགྲོ་བ་ནི་ཁྱད་པར་ཡོད་རེད་ཨ། དེ་ཡིན་དུས་བློ་ཡི་ངོ་ལ་ཀུན་རྫོབ་ཀྱི་སྣང་བ་དེ་བསྡུས་སོང་ན་ཡང་རྟེན་གྱི་གང་ཟག་དེ་ལ་དེ་ནི་ལུས་ནི་ཡོད་རེད། ཨ་ནི་དེ་ཡིན་ཡང་གི་ཀུན་རྫོབ་དེ་སོགས་ནི་ཡོད་རེད། ཨ་ནི་ག་རེ་རེད། ད་སྒྱུ་ལུས་འགག་དགོས་རྒྱུ་མཚན་ག་རེ་རེད་ཟེར། ད་དེ་ལ་དོགས་པ་འདྲ་དེ་ནི་མང་པོ་སྐྱེ་གི་ཡོད་རེད་ད། འོ་ཡ། འོ་ལགས་སོ། ད་རེད་རྒྱུ་རེད། དེ་ཡིན་ན་ད་འདི་ལ་ཅི། ཁ་སང་རིགས་འདྲ་རྒྱུ་ཆེ་ནས་ཆེ་རུ་མཆེད་པ་ཡིན་གསུངས་སོང་། འོ་དེ་རེད། དེའི་ཚེ། རིམ་པ་བཞིན་པའི་དོན་གྱི་འོད་གསལ་མངོན་དུ་བྱེད་པ་ཡིན། དེའི་ཚེ་མ་དག་པའི་སྒྱུ་ལུས་འགགས་པ། འོ་དེ་རེད། ད་མ་དག་པའི་སྒྱུ་ལུས་དེ་ཕར་འགག་ད་གང་ཅི་མདོར་བསྡུས་ན་འདི་ཟག་བཅས་ཀྱི་སྣང་བ་རེད་བ། ཟག་བཅས་ཀྱི་རླུང་སེམས་ཀྱི་སྣང་བ་ཡིན་ཙང་དེ་ནི་ཟག་མེད་ཀྱི་ངོ་བོ་ལ་འཕོ་འོང་དུས། ཟག་མེད་ཀྱི་རླུང་སེམས་ཀྱི་ངོ་བོ་ལ་འཕོ་འོང་དུས་ནི་ཟག་བཅས་ཀྱི་རླུང་སེམས་ཀྱི་སྣང་བ་གང་ག་འགག་འགྲོ་རེད། ད་དོན་དག་དོན་དག་དེ་ཡིན་པ་རེད་ད། འོ་ཡ། དཔེར་ན་ང་རང་ཚོ་སྐྱེ་བ་གཞུག་མ་ལ་འཕོ་འགྲོ་དུས་ཨ་ནི་ག་རེ་ཟེར་ན། ད་ལྟ་ལས་སྣང་འདི་ཡི་དབང་དུ་བྱས་པས་ང་རང་ཚོ་ཐུན་མོང་མ་ཡིན་པའི་ལོངས་སྤྱོད་བྱ་གི་སྣོད་ཀྱི་བཀོད་པ་ཡིན་ན་འདྲ། བཅུད་ཀྱི་སེམས་ཅན་གྱི་སྣང་བ་ཡིན་ན་ཆ་ཚང་འགག་འགྲོ་རེད་བ། སོ་སོ་ལ་འབྲེལ་བ་ཡོད་རྒྱུ་སོ་སོའི་ལོངས་སྤྱོད་བྱ་ཐུན་མོང་མ་ཡིན་པ་དེ་ཚོ་ཁོ་ཆ་ཚང་འགག་འགྲོ་རེད་བ་ད། འོ་དེ་ནང་བཞིན་རེད་ད། ཁོ་ཟག་བཅས་དེ་ཟག་མེད་ཀྱི་རླུང་ལ་འཕོ་འགྲོ་དུས་ཨ་ནི་ག་རེ་ཟེར་ན་ཟག་བཅས་ཀྱི་སྣང་བ་དེ་ཚོ་གང་ག་འགག་འགྲོ་རེད་ཟེར་ཏེ། ཡིན་ན་ཁོ་དེ་ཕར་བསྡུས་པ་ཙམ་རེད་མ་གཏོགས་གོམས་པ་དེ་ཏག་ཏག་ཡོད་རེད་བ། གོམས་པ་དེ་གི་དེ་ཡོན་ཏན་དེ་གི་དེ་ཡོད་རེད། སྟོབས་འདྲ་བོ་དེ་ཡོད་རེད་ཟེར་ད་དེ། དེ་ཡིན་ཙང་མ་དག་པའི་སྒྱུ་ལུས་འགག་པ། དེ་ནས་ཉོན་སྒྲིབ་མཐའ་དག་གི་དངོས་གཉེན་ཟེར་གྱི་འདུག་བ། ད་ད་ལྟ་དེ། དོན་གྱི་འོད་གསལ་འདི་ད་ཉོན་སྒྲིབ་ལྷན་སྐྱེས་དང་ཨ་ནི་ག་ས། ཀུན་བརྟགས་གཉིས་ཀའི་དངོས་གཉེན་རེད་ད། ཉོན་སྒྲིབ་ཀྱི་དངོས་གཉེན་སྐྱེ་ཐེབས་གཅིག་མ་གཏོགས་ཡོད་མ་རེད། འོ་དེ་ཡིན་ཙང་ཉོན་སྒྲིབ། དེ་ཡིན་ཙང་ས་དང་པོ་ནས་ང་ཡི་ལུགས་ལ་ས་དང་པོ་ནས་ཉོན་སྒྲིབ་སྤོང་འགྲོ་རེད་བ། འོ་དེ་ཡིན་དུས། ཉོན་སྒྲིབ་མཐའ་དག་གི་དངོས་གཉེན་མཐོང་ལམ་བར་ཆད་མེད་ལམ་ཐོབ་པ། སྔགས་བླ་མེད་ཀྱི་ས་དང་པོ་ཐོབ་པ། འཕགས་པ་གྱུར་པ་ནི་དུས་མཉམ་ཡིན་ནོ་ཟེར་བ་རྟེན་གྱི་གང་ཟག་དེ་འཕགས་པ་གྱུར་པ། དེ་ཡང་རིམ་པ་བཞིན་པའི་དོན་གྱི་འོད་གསལ་ནི། འོ་ད་མངོན་པར་བྱང་བ་ཟེར་དེ་རེད། འོ། ད་དོན་གྱི་འོད་གསལ་མངོན་དུ་བྱས་ནས་སྟོང་ཉིད་ལ་རྩེ་གཅིག་ཏུ་མཉམ་པར་བཞག་ཤེས་ར་བ་དེ་ལ་དེ་ནི་མངོན་བྱང་ཟེར། མངོན་པར་བྱང་བ་ཟེར། མངོན་བྱང་རིམ་པ་ལྔ་ཡི་མངོན་བྱང་ཟེར། མངོན་བྱང་ཡེ་ཤེས་ལྔ་ཟེར་ནས་བཤད་ཡོང་དོ། དེ་མངོན་པར་བྱང་བ་ཟེར་དེ་ག་རེ་ཟེར་ན་ད་སྣང་བ་དེ། སྣང་བ་དེ་ཕར་བྱང་སོང་རྒྱུ་མེད་སོང་རྒྱུ་ཀུན་རྫོབ་ཀྱི་སྣང་བ་སྤྲུལ་པའི་སྣང་བ་དེ་ནུབ་ས་ཡིན་ཙང་མངོན་པར་བྱང་བ་ཟེར་བ་རེད། མངོན་པར་བྱང་བ་ཟེར་ཕྱི་ཡི་མངོན་བྱང་དང་ནང་གི་མངོན་བྱང་གཉིས་ཟེར་ད། ད་ཕལ་ཆེར་ད་འདི་རེད། ད་འདི་ནི་ཡང་གནད་འགག་ཟབ་པོ་འདྲ་བོ་ཅིག་གི་འགྲེལ་བཤད་ཅིག་རྒྱག་དགོས་ཀྱི་ཡོད་ས་རེད་ད། ད་ངས་ཁ་སང་ནས་རྒན་རྣམ་པ་ཚོ་ལ་རོབ་ཙམ་ཞུས་རེད། ང་ཚོ་ད་ལྟ་སྔ་ཕྱི་ཁམས་དྲུག་ལྡན་པ་ལྟ་བུ་ཆ་བཞག་པ་ཡིན་ན་གཅིག་པ་ད་རེད། དེ་ཡིན་ན་སྔ་ཕྱི་ཁམས་དྲུག་ལྡན་པ་ལྟ་བུ་ཆ་བཞག་ཡིན་ན། ཕྱི་སྣོད་ཀྱི་བཀོད་པ་དེ་གའི་འབྱུང་བ་བཞི། ཉི་ཟླ་གཉིས། ཉིན་མཚན་གཉིས། འོ་ཡ། དཀར་དམར་གྱི་སྣང་བ་གཉིས་ལ་སོགས་པའི་ཕྱི་སྣོད་ཀྱི་བཀོད་པ་ཉི་ཟླ་གཟའ་སྐར་ལ་སོགས་པ་འབྱུང་བ་འདུ་འཕྲོད། འོ་ཡ། འོ་དེ་ཐམས་ཅད་ཕྱི་ལ་སྣང་བ་གང་ཡོད་པ་དེ་གི་དེ་དང་ཆ་འདྲ་བའི་ནང་རྒྱུད་ཀྱིས་བསྡུས་པའི་ཨ་ནི་གཅིག་ཉིན་མཚན། འོ། དཀར་དམར། སྣོད་བཅུད། འབྱུང་བ། ཕུང་པོ། ཁམས། སྐྱེ་མཆེད་ཆ་ཚང་ནང་ལ་ཡོད་རེད། དེ་བྱེད་དུས་ང་རང་ཚོ་ནང་ཨ་ནི་དཔེ་ཚ་བ་འདྲ་བོ། ལུང་པ་དེར་ཚ་བ་ཆེ་བའི་སྡུག་བསྔལ་འདྲ་ཚོར་ཤུགས་ཡོང་བསྡད་ཡ་དེ་ག་རེ་ཟེར་ན་ནང་གི་ལ་སོགས་འབྱུང་བ་མེ་དེ་གི་ནུས་པ་དེ་མེ་ཆེ་ཡོང་དུས་ཨ་ནི་ཚ་བའི་སྣང་བ་དེ་ཆགས་འོང་རེད་བ། འོ་དེ་རེད། དེ་བྱེད་དུས་ཕྱི་ཡི་འབྱུང་བའི་ཚ་བ་དེ་དང་ནང་གི་ཚ་བའི་ནང་རང་རྒྱུད་ཀྱིས་བསྡུས་པའི་འབྱུང་བ་དེ་ཉིད་དེ་འཕྲོད་འོང་རེད། འཕྲོད། དེ་ཉིད་བྱེད་ལས་མཉམ་འོང་དུས་ནི་ཁོ་ཚོར་སྣང་དེ་སླེབས་འོང་དུས་ག་ལ། ད་མདོར་བསྡུས་ན་ཕྱི་ཡི་སྣོད་བཅུད་ཀྱི་བཀོད་པ་གི་དེ་ནི་ཚོར་བ་དགའ་སྡུག་འདྲེན་ཡག་གི་དེ་ནི་ཉམས་ཐམས་ཅད་དེ་ནི་ནང་གི་རྩ་རླུང་ཐིག་ལེ་གི་འཕྲུལ་རེད། འོ་དེ་རེད། དེ་ག་ནང་བཞིན་ཕྱི་ཡི་ཚོར་བ་སྡུག་བསྔལ་སློང་ཡག་གི་རྐྱེན། རྣམ་རྟོག་སློང་ཡག་གི་རྐྱེན་ངན་པ་ག་འདྲ་ཅིག་ཡིན་ན་ཡང་ནང་རྣམ་རྟོག་གི་ཆོ་འཕྲུལ་རེད་ལ། དེ་ཡང་ཕར་གཏུགས་ན་རླུང་གི་ཆོ་འཕྲུལ་རེད། དེ་རེད། དེ་ཡིན་ན་ཡང་ང་རང་ཚོ་ད་ལྟ་ཨ་ནི་ག་རེ་ཟེར་ན་རྣལ་འབྱོར་ཉམས་སུ་ལེན་ནས་ཕྱི་ནང་གི་མངོན་བྱང་དེ་ཚོ་དེ་ང་ཚོ་ལ་ངོ་མ་འཕྲོད་པའི་དབང་གིས་གང་ག་ཕྱི་རོལ་གྱི་རྐྱེན་རྐྱང་རྐྱང་ངོ་བོ་ལ་ཞེན་ནས། དེ་ནས་ཅིག་ད་ཅིག་སོ་སོ་ལ་དཀའ་ངལ་འདྲ་བོ་འཕྲད། ག་རེ་བྱས་ན་ཡང་ཕྱི་ལོགས་འཕོ་བ་བྱས་ནས་ཅིག་གནོད་བདེ་བ་འདྲ་བོ་ཅིག་ཚིག་གི་སྒྲ་མ་འདྲེས་པ་ཅིག་མ་གཏོགས་ཅིག་གིས་ནང་སེམས་ཉིད་དེ་ཡང་དེ་ནས་རླུང་ཤིན་ཏུ་ཕྲ་བའི་རླུང་སེམས་ཀྱི་སྟེང་ནས་དེ་ནས་ལས་ཀྱི་འགུལ་སྐྱོད་བཏང་ནས་དེ་ནས་སྣང་བ་དེ་ཡོང་བསྡད་ཀྱི་ཡོད་པ། རྐྱེན་ངོ་མ་དེ་ཡོད་ས་དེ་ནང་ཁོ་ན་ལ་ཡིན་པ་དེ་དེ་ནས་ང་ཚོ་ལ་ར་འཕྲོད་ཀྱི་ཡོད་མ་རེད་བ་ད། འོ་ད་དེ་འདྲའི་གི་ལམ་གོང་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 མ་བགྲོད་འོང་དུས་འབྱུང་བ་ལ་དེ་ནས་གང་ཅི་ནང་རླུང་སེམས་གཉིས་ལ་དབང་བསྒྱུར་ཐོབ་འོང་དུས་གང་ལ་ཨ་ནི་དེ་དང་མཉམ་དུས་ལ་རླུང་སེམས་གཉིས་ཀྱི་རང་མདངས་ཤར་བསྡད་འཇོག་གི་ཕྱི་ཡི་སྣོད་བཅུད་ཀྱི་བཀོད་པ་འཇིག་རྟེན་གྱི་ཁམས་གང་ག་ལ་དབང་བསྒྱུར་འོང་རེད། འོ་དེ་རེད། དེ་བྱེད་དུས་ཨ་ནི་རྣལ་འབྱོར་པ་དེ་ཚོ་གིས་ཁོ་རང་ཅིག་བྲག་འདྲ་བོ་དེ་འདྲ་ལ་མཐོ་དམན་དུ་འགྲོ་འགྲོ་བ་འདྲ་བོ་དེ་རིག་རིག་བྱས་བཞག་པ་དེ་ལག་རྗེས་བཞག་བཞག་པ་འདྲ་བོ་དེ་ད་མང་པོ་ཅིག་འོང་དུ་ཤེས་འདུག་འོ་དེ་ཚོ་ག་རེ་ཟེར་ན་ང་རང་ཚོ་འཇིག་རྟེན་མཐུན་སྣང་གི་ཅིག་ ཕ་གི་ལ་རྡོ་འདྲ་སྲ་མཁྲེགས་བྱས་ཏེ་སྙི་མོ་བྱས་སོང་བ་མ་རེད་བ། ཁོ་ཕ་གི་ལ་ལག་པ་གི་རྗེས་ཐོན་འོང་དུས་རྣལ་འབྱོར་པ་དེ། དེ་ཁོ་རང་ཁོ་རང་གི་འབྱུང་བ་དེ་ལ་ཁོ་རང་གི་དབང་བསྒྱུར་རེད་དུས་ཏག་ཏག་ཆགས་འགྲོ། དེ་བྱེད་དུས་ད་དེ་ནས་དེ་འདྲ་ཡིན་དུས་ག་ལ་བྱས་ཙང་གི་ཡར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 ་ཉམས་རྟོགས་ཡར་ཡར་ཡར་བྱེད་དུས་ཕྱི་སྣོད་བཅུད་ཀྱི་བཀོད་པ་དེ་ཚོ་རྩ་རླུང་ཐིག་ལེ་ཉམས་ཡིན་པ་དེ་ཧ་གོ་འོང་དུས་ཨ་ནི་ག་ལེ་ལ་སྣོད་བཅུད་ལ་ད་འགུལ་སྐྱོད་རྒྱག་ཐུབ་ཀྱི་རེད་དོན་དག་ད། འོ་ནང་གི་རྩ་རླུང་ཐིག་ལེ་ཉམས་ལེན་དེ་ནང་གི་རླུང་སེམས་ལ་བཅུད་འོང་དུས་ག་ལ་ཕྱི་ཡི་སྣོད་བཅུད་ལ་བཟོ་བཅོས་རྒྱག་ཐུབ་ཀྱི་ཡོད་རེད་ཟེར། ཨ་ནི་ཕྱི་ཡི་སྤྲུལ་བསྒྱུར་བཀོད་པ་འབྱུང་བ་ལ་དེ་ནས་དཔེ་འོ་ལགས་སོ་འདྲ་མི་འདྲ་དབང་བསྒྱུར་བྱེད་ཡ་དེ་དེ་འདྲས་ཆགས་ཀྱི་ཡོད་རེད་བ། འོ་ད་དེ་རེད། དེ་ཡིན་དུས་ད། ཨ་ནི་ཡར་ཡར་ཡར་ད་དེ་འདྲས་ཀྱི་རྣམ་རྟོག་པ་དེ་ཚོ་ཡར་ཡར་ཡར་གོང་མ་ལ་ཡར་བགྲོད་འོང་དུས་ག་ལ་ཨ་ནི་ཕྱི་ནང་གི་མངོན་བྱང་གཉིས་ཀ་དེ་ནས་འཛོམས་དགོས་པ་ད། འོ་དེ། ཁོ་དབང་བསྒྱུར་མཉམ་འདུས་མཉམ་འདུས་བྱས་ནས་ཕྱི་ཡི་སྣོད་བཅུད་བཀོད་པ་དེ་ཚོ་ལ་ཏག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 ་ནང་གི་ཉམས་ལེན་དང་མཐུན་པའི་ཁོ་བཀོད་པ་ཅིག་གཏོང་ཐུབ་དགོས། དེ་ཡིན་དུས་དེ་ནས་ཕྱི་ཡི་མངོན་བྱང་ཟེར་མཁན་དེ་དོན་གྱི་འོད་གསལ་འདི་མངོན་དུ་བྱེད་པའི་ཁ་ཐུག་དེ་ལ། ཨ་ནི་ཕྱི་ཡི་ནམ་མཁའ་དེ་ཡང་སྟོང་སང་གི་རྣམ་པ་ཅན་ཅིག་ཤར་འོང་རེད། ཕྱི་ནམ་མཁའ་ལྷན་སྐྱེས་ཀྱི་ནམ་མཁའ་དེ་སྟོང་སང་སྟོང་སང་རེད་བ། སྟོང་སང་དེ་ལྷན་སྐྱེས་ཡང་སྒྲིབ་བྱེད་ཀྱི་སྐྱོན་དེ་ཉི་མའི་དམར་ཆ་དེ་རེད། འོ་ད་ལྟ་ད་དམར་ཆ་འདི་གིས་བསྒྲིབས་ཏེ་འདུག་བ། ནམ་མཁའི་སྟོང་སང་མཐོང་མི་འདུག་ཨ་ནི་ཟླ་བ་ཤར་འོང་དུས་ཟླ་བའི་དཀར་ཆ་གིས་བསྒྲིབས་ནས་ནམ་མཁའ་སྟོང་སང་མཐོང་གི་མ་རེད། འོ་དེ་ནི་སྲོད་ཀྱི་སྨག་མཐུག་པོ་ཡིན་ན་སྨག་མཐུག་པོས་བསྒྲིབས་ནས་ནམ་མཁའ་སྟོང་སང་གི་རང་བཞིན་དེ་འཇིག་མ་རེད། འོ་དེ་ཡིན་དུས་ཕྱི་ནམ་མཁའ་ལྷན་སྐྱེས་ཀྱི་སྐྱོན་གསུམ་ཡོད་རེད། འོ་དེ་བར་དྭངས་པའི་དུས་དེ་ཐོ་རངས་ཀྱི་ནམ་མཁའ་དེ་རེད་ཟེར་གོ་རེད། ཟླ་ཉི་སྨག་གསུམ་གྱི་སྐྱོན་དེ་བྲལ་བ་དེ། འོ་དེ་ཐོ་རངས་ཀྱི་ནམ་མཁའི་རང་མདངས་ནང་བཞིན་གྱི་ཕྱིའི་འབྱུང་བ་དེའང་དེ་འདྲ་ཅིག་ཁམས་དེའང་དེ་འདྲ་ཅིག་ཤར། ཨ་ནི་ནང་གི་ཤེས་པ་ལྷན་སྐྱེས་ཀྱི་སྐྱོན་དཀར་དམར་ནག་གསུམ་གྱི་སྣང་མཆེད་ཐོབ་གསུམ་གྱི་སྣང་བ་དེ་ཡང་ཕར་ནུབ་ནས་ཐམས་ཅད་སྟོང་པ་བཞི་པ་འོད་གསལ་ཐམས་ཅད་སྟོང་པ་སྟོང་པ་བཞི་པ་ལ་སླེབས་འོང་དུས་དེ་ཉིད་ཏག་ཏག་ར་འཕྲོད་དགོས་ར། འོ་དེ། ནང་གི་རྟོག་པ་དེ་གི་རང་མདངས་དེ་ཕྱི་ལ་ཤར་དེ་ངེས་ཅི། འོ་དེ་སྟོང་སང་། ནང་གི་སྟོང་སང་དང་ཕྱི་ཡི་སྟོང་སང་གཉིས་དེ་མཉམ་དུ་ར་འཕྲོད་འོང་དུས། ཨ་ནི་དོན་གྱི་འོད་གསལ་མངོན་དུ་བྱས་ཟེར་དེ་ལབ་དགོས་རེད། དེ་བྱེད་དུས་ཁོ་རང་བཞིན་གྱི་རྣལ་འབྱོར་པ་རང་ཉིད་ལ་ཕྱི་ཡི་སྣོད་བཅུད་ཀྱི་བཀོད་པའི་སྟེང་ནས་སྟོང་སང་གི་ཁོ་ཉམས་ཀྱི་རང་ཤུགས་ཀྱིས་ཤར་འོང་བ་རེད་ད། འོ་དེ་རེད་ད། འོ་ད་དེ་དངོས་གནས་ཀྱི་ཤར་འོང་རེད་ད། ཁོ་ཕྱི་ལོགས་ནས་ནང་ལོགས་ནས་ཡིད་ཀྱི་ཤེས་པས་ཕར་བཅོས་བཞག་པ་ཙམ་མ་ཡིན་པ། ཕི་ནས་ཁོ་རང་ཚོ་སྟོང་སང་དེ་ར་འཕྲོད་རྒྱུ་ཅིག་ཡོད་རེད་བ། འོ་དེ་ཡིན་དུས་དེ་ལ་དེ་ནས་ཕྱི་ཡི་མངོན་བྱང་ཟེར་ཡ་དེ་ཕྱི་ནམ་མཁའ་དེ་དང་མ་རེད། ཕྱི་ཡི་ནམ་མཁའ་དེ་དཔེ་རེད་དཔེ། དེ་ཕྱི་ཡི་ནམ་མཁའ་དེ་ད་ག་རེ་ཟེར་ན་ཐོ་རངས་ཀྱི་ནམ་མཁའ་དེ་རེད་བ། སྟོང་སང་ངོ་མ་དེ། འོ་དེ། དོན་གྱི་འོད་གསལ་མངོན་དུ་བྱེད་པའི་ཚེ་ཕྱི་ཡི་ནམ་མཁའ་དེ་གང་ཅི་འགྱུར་བ་འགྲོ་ནས་སྟོང་སང་གི་རྣམ་པ་ཅིག་ཆགས་དགོས་པ་རེད། དེ་ཡིན་ཙང་ད་མདོར་ན་འདི་ནི་ད་ཕྱི་ནང་གི་སྣོད་བཅུད་གཉིས་ཀ་གི་ད་ཅིག་འབྲེལ་བ་འདྲ་དེ་མངོན་དུ་བྱུང་རེད། ད་ཡ་གང་ཅི་འབྲེལ་བ་ཡོད་པ་དེ་མངོན་དུ་བྱུང་རེད་བ། དེ་ནི་རྗེ་བདག་ཉིད་ཆེན་པོ་ཨ་ནི་ག་རེ་ཟེར་ན་དགའ་ལྡན་རྣམ་པར་རྒྱལ་བའི་གླིང་དུ་དགོངས་པ་མྱ་ངན་ལས་འདས་པའི་སྐབས་ལ་ལྔ་མཆོད་ཆེན་མོ་ཉིན་མོ་དེ་ལ་རླུང་སིལ་བུ་ཙམ་ཡང་མེད་པ་རེད། དེ་ཟླ་བ་ནི་10པ་རེད། 25། དེ་ནི་བོད་ལ་རི་བོའི་མགོ་ལ་རླུང་ག་ཚོད་ཡོད་ང་ཚོ་ཧ་གོ་རེད་ཡ། དེ་ལྟར་ཁོང་ཚོ་དངོས་སློབ་དེ་ཚོ་གིས་དེ་ནས་མཆོད་མེ་དགོང་དག་དགོང་མོ་རླུང་འབུད་པའི་སྐབས་ལ་ཐུགས་ཀ་ལ་འཁྱེར་ནས་བརྟག་དཔྱད་བྱེད་དུས་མར་མེ་ཤུལ་ནས་གཡོ་གི་ཡོད་མ་རེད་བ། དེ་ལྟར་རླུང་སིལ་བུ་ཙམ་ཡང་མེད་ཟེར་དེ་འདྲ་ཆགས་རེད། དེ་ག་རེ། སྤྲིན་པ་དང་གང་ཡོད། དེ་ག་རེ་མཚོན་དགོས་རེད་ཟེར་ན། བྱས་ཙང་ནང་ནས་སེམས་ཉིད་ཀྱི་ནམ་མཁའ་དེ་དྭངས་འོང་དུས་ཕྱི་ཡི་རྣལ་འབྱོར་པ་དེ་གི་སྐབས་དེ་གི་ཡུལ་དུས་དེ་གི་འབྱུང་བ་ལ་དབང་བསྒྱུར་འོང་རེད། ཨོ་ད་དེ་འདྲ་ཞིག་ཆགས་རེད། ཨོ་དེ་འདྲའི་དེ་ལ་དེ་ནས་ཕྱི་ནང་གི་མངོན་བྱང་གཉིས་འཛོམས་རེད། དེ་ཡིན་ཙང་ད་ཕྱིའི་མངོན་བྱང་ཟེར་དགོས་ག་རེ་ཟེར་ན། ཕྱིའི་ནམ་མཁའ་སྟོང་སང་དེ་འདྲའི་འཆར་བའི་གནས་སྐབས་དེ་ལ་རྟོག་པ་དེ་ཤར་བ་དེ་གི་དུས་ཚོད་དེ་དམ་འཛིན་བྱེད་ཡ་དེ་དེ་ཀ་ཐོག་ལ་འཁེལ་དགོས་ཡོད་ཡིན་ཙང་ནི་ཕྱིའི་མངོན་བྱང་ཟེར། མིང་དེ་གོ། ཕྱིའི་དུས་ཚོད་མངོན་པར་བྱང་བའི་དུས་ཚོད་ཁྱད་པར་ཅན་སྟོང་སང་འཆར་བའི་དུས་དེ་ལ་བསྟུན་དགོས་རེད་བ། ནང་ཤེས་པ་དེ་ཡིན་དུས་ད། ང་རང་ཚོ་གི་ཕར་གྱི་ཚོད་ཚོད་འདྲ་བོ་བྱས་ནས་ཕར་བལྟས་པས་ན་དེ་དོན་གྱི་འོད་གསལ་མངོན་དུ་བྱེད་ཡ་དེ་སང་ཉིན་ཐོ་རངས་ལ་ད་བསྟུན་དགོས་རེད། ད་དོན་དག་ང་རང་ཚོ་ད་ད་ལྟ་འབྱུང་བ་གི་འགྲོ་སྟངས་འདྲ་ང་རང་ཚོ་སེམས་ལ་བཞག་སྟངས་བྱས་ན། ཡིན་ན་རྣལ་འབྱོར་པའི་མི་ངོ་ལ་ཁོ་དགོང་དག་མངོན་དུ་བྱས་ན་ཡང་ཁོ་རང་ལ་ཕྱིའི་ནམ་མཁའ་དེ་ཁོ་རང་ལ་ཉམས་དེ་ཤར་གྱི་རེད་བ། ཡིན་ན་ད་སྤྱིར་བཏང་བྱས་ན་དོན་གྱི་འོད་གསལ་དེ་ད་ཕྱི་འོ་ལགས་སོ་ཐོ་རངས་ཀྱི་དུས་ལ་འཁེལ་དགོས་རེད་ཟེར་བ་དེ་ཡིན་ཙང་ཕྱི་ཡི་མངོན་བྱང་། ནང་ཤེས་པ་ལྷན་སྐྱེས་ཀྱི་སྐྱོན། དཀར་དམར་ནག་གསུམ་གྱི་སྣང་བ་དེ་མེད་དགོས་རེད། སྟོང་སང་ཅིག་ཤར་དགོས་རེད་བ། དེ་གཉིས་འཕྲོད་དགོས་རེད། ད་དེ་ལ་དོན་གྱི་འོད་གསལ་ཟེར། དེ་ལྟར་ད་འདི་ནས་ནི་ད་ཕྱིའི་ཀུན་རྫོབ་སྤྲུལ་པའི་སྣང་བ་དེ་ཚོ་ད་ཕལ་ཆེར་ད་མང་པོ་ཅིག་ནུབ་འགྲོ་དགོས་རེད་ད། དེ་ཡིན་ཙང་ད་དེ་རེད་དོ། དེ་ཡང་རིམ་པ་བཞི་པའི་དོན་གྱི་འོད་གསལ་འདི། ཕྱིའི་ནམ་མཁའ་ལྷོད་བྱེད་ཀྱི་སྐྱོན་ད་ནམ་མཁའ་སྒྲིབ་བྱེད་རེད་བ། ཟླ་ཉི་ སྲོད་ཀྱི་སྨག་གསུམ་དང་བྲལ་བས་ཐོ་རངས་ཀྱི་དུས་སུ་ཐོབ་པའི་ཆ་ནས་ཕྱི་ཡི་མངོན་བྱང་དང་། སྤྱིར་བཏང་དེ་བདག་ཅག་གི་སྟོན་པ་མངོན་པར་རྫོགས་པར་སངས་རྒྱས་པའི་དུས་དེ་ཐོ་རངས་ཡིན་ཟེར་ནས་མདོ་ལས་གསུངས་བསྡད་ཡ་དེའང་ཕལ་ཆེར་ད་འདི་འདྲའི་གི་སྔགས་ཀྱི་མངོན་བྱང་ལ་འཁྲིད་པའི་སྒོ་ཡིན་ས་རེད། དེ་མ་གཏོགས་མདོ་ལུགས་ལ་ཐོ་རངས་ཁེལ་རེད་ཟེར་ཡ་ཙམ་མ་གཏོགས་ཅིག་ཁེལ་དགོས་པའི་རྒྱུ་མཚན་འདྲ་བོ་དེ་ག་ཟེར་ཡ་ཡོད་མ་རེད་བ། ཁོ་འོད་གསལ་སྦས་ཤོར་བ། འོ་དེ་ཡིན་ཙང་ཁོ་ཁེལ་བ་དེ་ཁེལ་རེད་གསུངས་ནས་ད་དེ་འདྲས་གསུངས་བཞག་པ་དེ་བྱས་ཙང་ནས་ད་སྔགས་ལ་གཞོལ་དགོས་པའི་བརྡ་ཡིན་པ་རེད་བ། དེ་ཡིན་ཙང་དོན་གྱི་ཕྱི་ནམ་མཁའ་ལྷོད་བྱེད་ཀྱི་སྐྱོན་ཟླ་ཉི་སྲོད་ཀྱི་སྨག་གསུམ་དང་བྲལ་བས་ཐོ་རངས་ཀྱི་དུས་སུ་ཐོབ་པའི་ཆ་ནས་ཕྱི་ཡི་མངོན་བྱང་ཟེར། ད་ཡིན་གྱི་ད་དོན་གྱི་འོད་གསལ་ཁོ་རང་ལ་ཕྱི་ཡི་མངོན་བྱང་བཏགས་ཤིག་རེད་བ། ག་ཟེར་ན་ཕྱི་ཡི་དུས་ཚོད་ཁྱད་པར་ཅན་དེ་ལ་ལྟོས་དགོས་ཡིན་ཙང་ཕྱི་ཡི་མངོན་བྱང་ཟེར། ནང་ཤེས་པ་ལྷན་སྐྱེས་ཀྱི་སྐྱོན། སྐར་མ་ནག་ལམ་པ་སོགས་འདས་པའི་དུས་སུ་མངོན་དུ་བྱེད་པའི་ཆ་ནས་ནང་གི་མངོན་བྱང་དུ་འཇོག་པ་ཡིན་ནོ། རིམ་པ་བཞི་པའི་དོན་གྱི་འོད་གསལ་ཡིན་ན་ཕྱི་ནང་གི་མངོན་བྱང་གཉིས་ཀ་ཡིན་པས་ཁྱབ་བོ། དེ་ཡང་གསལ་སྒྲོན་ལས། ལགས་སོ། དཔེ་ཡི་འོད་གསལ་གྱི་སྐབས་སུ། ད་དོན་གྱི་འོད་རིམ་པ་བཞི་པའི་དོན་གྱི་འོད་གསལ་ཡིན་ན་ཐོ་རངས་ཀྱི་དུས་སུ་མངོན་དུ་བྱེད་པས་ཁྱབ་ཟེར་ལབ་ཀྱི་ཡོད་རེད། ད་དེ་དབྱངས་ཅན་དགའ་བློ་གིས་སྤྱིར་བཏང་བྱས་ན་མ་ཁྱབ་ཡིན་ས་རེད། མཁས་གྲུབ་རིན་པོ་ཆེ་གིས་དེ་ཚོ་ལ་གསལ་བཤད་མང་པོ་གནང་ཚར་འདུག་བ། དེ་ཡིན་དུས་མ་ཁྱབ་རེད་ད། རྣལ་འབྱོར་པ་ཁོ་རང་གིས་ཅིག་ཡུལ་དུས་དེ་གི་འབྱུང་བ་ལ་དབང་བསྒྱུར་ཐུབ་ཐུབ་གང་ནས་ཡིན་གཅིག་མིན་གཉིས་དེ་ནས་ཐོ་རངས་ཤར་དགོས་ཡ་ཅིག་ཡོད་མ་རེད་བ། དེ་ཡིན་ཙང་ཕྱི་ནང་མངོན་བྱང་གཉིས་ཀ་ཡིན་པས་ཁྱབ་བོ། དེ་ཡང་རིམ་ལྔ་གསལ་སྒྲོན་ལས། དཔེ་ཡི་འོད་གསལ་གྱི་སྐབས་སུ་དེ་ཡི་ངོར། ལགས་སོ། ནམ་མཁའ་གཡའ་དག་ལྟ་བུའི་གཟུགས་སྣང་ཤར་ཞིང་། ད་སྟོང་སང་རང་ག་བ་ཅིག་ཤར་གི་རེད་བ། དཔེ་ཡི་འོད་གསལ་གྱི་སྐབས་སུ་ཀུན་རྫོབ་པའི་སྟོང་སང་ཅིག་ཤར་གི་རེད། ག་རེ་ཟེར་ན་སྔ་མ་སྔ་མ་རླུང་སྔ་མ་སྔ་མ་ཕར་ཐིམ་ཚར་དུས་རླུང་ཐིམ་པའི་འདི་ཅིག་མངོན་རྟགས་འདྲ་བོ་དེ་གི་སྟོང་སང་དེ་ཤར་བསྡད་གི་རེད། ལགས་སོ། དེ་ཡིན་ཙང་། དཔེ་ཡི་འོད་གསལ་གྱི་སྐབས་སུ་དེ་ཀུན་རྫོབ་པའི་སྟོང་སང་དེ་ཤར་གི་རེད་ཟེར། ནམ་མཁའ་ལྟ་བུའི་སྣང་བ་དེ། ལགས་སོ། གཟུགས་སྣང་ཤར་རྗེས་ཟེར། དོན་གྱི་འོད་གསལ་གྱི་སྐབས་སུ་ཀུན་རྫོབ་ཀྱི་སྟོང་སང་དེ་ཤར་མ་རེད། སྟོང་ཉིད་ཀྱི་སྟོང་སང་མ་གཏོགས། དེ་ཡིན་ཙང་དོན་གྱི་འོད་གསལ་གྱི་སྐབས་སུ་ནི་གཉིས་སྣང་ཕྲ་མོ་ཡང་ནུབ་ནས་སྤྲོས་པའི་དྲི་མ་མེད་པ་ལ་ནམ་མཁའ་དཔེ་དང་། ཨ་ནི་དེ་དོན་ཀུན་རྫོབ་ཀྱི་སྟོང་སང་དེ་མ་ཤར་ན་ཨ་ནི་ཐོ་རངས་ནམ་མཁའ་གཡའ་དག་ལྟ་བུ་ཟེར་ཡ་དེ་ག་རེ་ཟེར་རེད་ཟེར་ན། ད་ནམ་མཁའ་དེ་ལ། སྒྲིབ་བྱེད་ཀྱི་སྤྲིན་མེད་པའི་ནམ་མཁའ་དེ་དང་ཨ་ནི་དོན་གྱི་འོད་གསལ་སྐབས་སུ་དེ་གཉིས་སྣང་མེད་པ་ཉིད་དེ་དཔེ་བཞག་རེད། འོ་དེ་རེད་མ་གཏོགས་ཅིག་གི་ཀུན་རྫོབ་ཀྱི་སྣང་བ་སྟོང་སང་ཕྲ་མོ་དེ་ཤར་གི་མ་རེད། ཀུན་རྫོབ་ཀྱི་སྟོང་སང་དེ། འོ་ཡ་དེ་རེད། དོན་གྱི་འོད་གསལ་གྱི་སྐབས་སུ་ནི་གཉིས་སྣང་ཕྲ་མོ་ཡང་ནུབ་ནས་སྤྲོས་པའི་དྲི་མ་མེད་པ་ལ་ནམ་མཁའ་དཔེ་བླངས་ཀྱི་རྣམ་པ་དེ་འདྲ་ཞིག་བྱ་བ་མིན་ནོ་ཞེས་གསུངས་སོ། སྤྱིར་འོད་གསལ་ལ་ད་དབྱེ་བ་འདི་རེད་ད་འདི། འོད་གསལ་ལ་སྒྲའི་བརྗོད་རིགས་ཀྱི་སྒོ་ནས་དབྱེ་ན་ཡུལ་འོད་གསལ་དང་ཡུལ་ཅན་འོད་གསལ། ད་ངོ་མ་འོད་གསལ་དེ་ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས་ཟེར་ཡོང་དུས་འོད་གསལ་བ་ཟེར་ཡ་དེ་ཕལ་ཆེར་ད་ཡུལ་སྟོང་ཉིད་དེ་གི་མིང་ཡིན་ས་རེད་བ། ཡུལ་འོད་གསལ་དངོས་དེ། དེ་ནས་དེ་ཡུལ་དུ་བྱེད་པའི་ཆ་ནས་ཨ་ནི་ཡུལ་ཅན་དེ་ལ་ཡང་དེ་ནི་འོད་གསལ་ཞེས་མིང་ཐོགས་ཀྱི་ཡོད་ཡིན་ཙང་ནི་སྒྲའི་བརྗོད་རིགས་ཀྱི་སྒོ་ནས་སོང་དེ་ཡིན་པ་འདྲ་འདུག་བ། ལགས་སོ། ཡུལ་འོད་གསལ་དང་ཡུལ་ཅན་འོད་གསལ་གཉིས། ད་དང་པོ་ཡུལ་གྱི་འོད་གསལ་ཟེར་ཡ་དེ་དང་སྟོང་ཉིད་གཉིས་དོན་གཅིག་ད་ཡུལ་འོད་གསལ་དེ་ལ་སྟོང་ཉིད་ཡིན་པས་ཁྱབ་ཀྱི་ཡོད་ན་མེད་ན་ད་ག་འདྲ་ཡིན་ན། འོ་ལགས་སོ། ད་འདི་སྟོང་ཉིད་དེ་དོན་གཅིག་གསུངས་རེད་ད། གཉིས་པ་ལ་དེ་ནས། འོ་ལགས་སོ། སྟོང་ཉིད་དང་ཡུལ་ཅན་དེ་ལ། ཡུལ་ཅན་དང་། ཡུལ་ཅན་གྱི་འོད་གསལ་དེ་ལ་ད་དཔེ་ཡི་འོད་གསལ་དང་དོན་གྱི་འོད་གསལ་གཉིས་ཡོད་རེད་བ། སྤྱིར་བཏང་ད་སྟོང་ཉིད་གང་ཡང་མ་རྟོགས་པའི་ཡུལ་ཅན་གྱི་དཔེ་ཡི་འོད་གསལ་ཡོད་རེད་ད། ག་རེ་ཟེར་ན་ལམ་ལ་མ་ཞུགས་པའི་གང་ཟག་དེ་ཚོ་ལ་འཆི་བ་འོད་གསལ་མང་པོ་ཤར་བ་རེད། གཉིད་འོད་གསལ་མང་པོ་ཤར་བ་རེད། ད་དེ་ཚོ་ཅིག་སྣང་ལ་མ་ངེས་པའི་བཟོ་འདྲ་རེད། སྟོང་སང་ཤར་ནས་ཤར་བསྡད་པ་ངེས་མི་ནུས་མཁན། འོ་དེ་འདྲ་རྐྱང་རྐྱང་རེད་བ། ངེས་པ་གང་ཡང་འདྲེན་མི་འདུག་མཁན་ཅིག་རེད། ད་དེ་ཚོ་ཕར་བཞག་ད་ད་ལྟ་འདི་ལམ་དུས་ལ་ཡིན་ན། ང་ལ་སྟོང་ཉིད་དོན་སྤྱིའི་ཚུལ་གྱིས་རྟོགས་པའི་དཔེ་ཡི་འོད་གསལ་ཟེར་ཡ་གཅིག་དང་སྟོང་ཉིད་མངོན་སུམ་དུ་རྟོགས་པ་ལ་དོན་གྱི་འོད་གསལ་ཟེར་དགོས་རེད་བ་ད། དཔེ་ཡི་འོད་གསལ་ལ་དུ་མ་ཡོད་དེ་བྱས་ཙང་ལམ་དུས་སུ་དཔེ་ཡི་འོད་གསལ་མངོན་དུ་བྱས་ཏེ་ད་གང་ཅི་སོ་སྐྱེའི་རྫོགས་རིམ་སྐབས་སུ་གང་ག་དཔེ་ཡི་འོད་གསལ་རྐྱང་རྐྱང་རེད་བ་ད། དབེན་པ་གསུམ་དང་རིམ་པ་བཞི་པའི་རིམ་པ་གསུམ་པའི་སྒྱུ་ལུས་ཀྱི་དཔེ་ཡི་འོད་གསལ་རྣམས་སུ་ཡོད་པའི་ཕྱིར། དོན་གྱི་འོད་གསལ་ལ་ཡང་དེ་ནི་ད་མཐོང་ལམ་ཡན་ཆད་གང་ག་དོན་གྱི་འོད་གསལ་རེད་ད། དེ་ཡིན་དུས་དོན་གྱི་འོད་གསལ་ལ་ཉོན་སྒྲིབ་ཀྱི་དངོས་གནས་སུ་གྱུར་པའི་དེ་དང་ཟེར་དོན་གྱི་འོད་གསལ་དང་། ཉོན་སྒྲིབ་སྤངས་པའི་དོན་གྱི་འོད་གསལ་དང་། ཤེས་སྒྲིབ་ཀྱི་དངོས་གཉེན་དུ་གྱུར་པའི་དོན་གྱི་འོད་གསལ། ཤེས་སྒྲིབ་སྤངས་པའི་དོན་གྱི་འོད་གསལ་རྣམས་སུ་ཡོད་པའི་ཕྱིར། དེ་འདྲ་དོན་གྱི་འོད་གསལ་ལ་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་ཞེས་ཀྱང་བྱའོ། ད་ངོ་མ་བདེ་སྟོང་དབྱེར་མེད་ཟེར་ཏེ། བདེ་བ་ཡུལ་ཅན་དེ་བྱས། འོད་གསལ་དེ་བྱས། སྟོང་པ་ཡུལ་དེ་བྱས། དེ་གཉིས་དབྱེར་མི་ཕྱེད་པ་མ་ཆགས་ཡ་དེ་ག་རེ་ཟེར་ན་དེ་བར་དུ་ལ་གཉིས་སྣང་དེ་གི་ཆོས་བསྡད་དུས་གང་ལ་ཁོ་གཉིས་ཕར་ངོ་བོ་འདྲ་དེ་འདྲེས་རོགས་བྱེད་དགོས་ཡ་མ་རེད་བ། ད་ད་ལྟ་གཉིས་སྣང་གི་དྲི་མ་དེ་དག་འགྲོ་དུས་ཡུལ་ཡུལ་ཅན་གཉིས་ཕན་ཚུན་ཆུ་ལ་ཆུ་བཞག་པ་ནང་བཞིན་པའི་ངོ་བོ་འདྲེས་ནས་དབྱེར་མི་ཕྱེད་པ་ཆགས་མ་རེད། འོ་དེ་ཡིན་དུས་གང་ལ་ད། ང་ལ་སོ། དཔེ་ཡི་ལྷན་སྐྱེས་ཀྱི་ག་རེ་ཟ། བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་ཞེས་ཀྱང་བྱ། དེ་ཡང་དཔེ་ཡི་ལྷན་སྐྱེས་ཀྱི་སྐབས་སུ་སྟོང་ཉིད་དོན་སྤྱིའི་ཚུལ་གྱིས་རྟོགས་པས་ན་གཉིས་སྣང་ཕྲ་མོ་མ་ལོག་པས་བདེ་སྟོང་ རོ་གཅིག་ཏུ་གྱུར་པ་མོས་པ་ཡིད་བྱེད་ཙམ་མ་གཏོགས་མེད་ཟེར་རེད་བ། ད་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་དངོས་གནས་པ་དེ་དོན་གྱི་འོད་གསལ་ནི་ཡིན་པ་རེད་ད། དབྱེར་མི་ཕྱེད་པ་ངོ་མ་ཆགས་ཡ་དེ། དཔེ་ཡི་འོད་གསལ་གྱི་སྐབས་སུ་ད་དེ་དང་རྗེས་མཐུན་གྱི་རེད། དོན་གྱི་ལྷན་སྐྱེས་ཀྱི་སྐབས་སུ་ནི་སྟོང་ཉིད་མངོན་སུམ་དུ་རྟོགས་པས་ན། གཉིས་སྣང་ཕྲ་མོ་ཡང་དག་ནས་ཟེར། བདེ་སྟོང་རོ་གཅིག་ཏུ་གྱུར་པ་རྫོགས་པར་ཡོད་དོ་ཟེར། དོན་གྱི་འོད་གསལ་ཞེས་བརྗོད་པའི་རྒྱུ་མཚན་ཡོད་དེ། ཡུལ་ཅན་ལྷན་སྐྱེས་ཀྱི་བདེ་བས་ཡུལ་དོན་དམ་བདེན་པ་འོད་གསལ་མངོན་དུ་གྱུར་པའི་སྒོ་ནས་ཀུན་རྫོབ་ཀྱི་སྤྲོས་པ་མ་ལུས་པ་ནོན་པའི་ཡེ་ཤེས་ཡིན་པས་དེ་ལྟར་བརྗོད་པའི་ཕྱིར་རེད་ཟེར་བ་ད་དེ་རེད། འོ་ན་ཕར་ཕྱིན་ཐེག་པ་དང་རྒྱུད་སྡེ་འོག་མའི་ལམ་གྱིས་ས་བཅུ་སྲིད་པ་ཐ་མའི་བར་དུ་བགྲོད་པ་དེ་སྔགས་ལམ་གྱིས་ནོན་པར་འདོད་དགོས་ན་ཟེར་བ་ད་དེ་བཞག་ཞིག་དེ་ནས། ད་སྒྱུ་ལུས་དང་དོན་གྱི་འོད་གསལ་གཉིས་འོག་ཏུ་འགྲོ་སོང་། ཡ་ད་དེ་ནས་དྲི་བ་འདུག་ན་དྲི་བ་ཁ་ཤས་ཤིག་ད་དུས་ཚོད་ཞེ་དྲག་རེད་མི་འདུག་ད་ལྟ་གི་ག་རེ་ཟ། ཕྱི་ནང་གི་ཆོས་ཐམས་ཅད་ནི་རྩ་རླུང་ཐིག་ལེ་གི་མདངས་ཙམ་གྱིས་གྲུབ་པ་ཅིག་རེད་ཟེར་བ་གི། དེ་ཡིན་དུས་ནི་རྒྱུད་ཀྱིས་མ་བསྡུས་པའི་དངོས་པོ་ལ་སོགས་པ་དེ་རྩ་རླུང་ཐིག་ལེ་གི་མདངས་ལ་བརྟེན་ནས་གྲུབ་སྟངས་ག་འདྲ་ཡིན་མིན་དང་ནི། དེ་འདྲའི་གྲུབ་རྗེས་ཀྱི་མ་དག་པའི་སྣོད་བཅུད་ལ་སོགས་པ་དེ་སྣང་མཆེད་ཐོབ་གསུམ་གྱི་གནས་སྣང་རགས་པ་ལོག་ཚར་མཁན་སངས་རྒྱས་ཡོད་རེད་བ། དེ་ཚོ་ལ་སྣང་རུ་སྣང་མ་རེད། དེ་ལྟར་ད་དེ་སྤྱིར་བཏང་ཁོ་རང་། ཨོ། དེ་རྒྱལ་ཚབ་རྗེ་གིས་དེ་འདྲ་ཅིག་གསུངས་འདུག་ར། དག་པ་དེ་ལ་ག་རེ་ཟེར། རྣམ་དག་དེ་ངོས་འཛིན་འོང་དུས་ག་རེ། འབྲས་བུ་རྣམ་པར་དག་པས། གཟུགས་རྣམ་པར་དག་པས། རྣམ་པ་ཐམས་ཅད་མཁྱེན་པ་ཉིད་རྣམ་པར་དག་པ། འབྲས་བུ་དག་པ་གཟུགས་ལ་སོགས་དེ་རེད། འབྲས་བུ་དག་པ་གཟུགས་ལ་སོགས་དག་པ་ཉིད་དེ་གང་གི་ཕྱིར། དེ་ཉིད་ཐ་དད་མ་ཡིན་ཞེས་བསྐྱེད་དུ་མེད་པར་དག་པར་བརྗོད་ཟེར་བ། ཇི་ལྟར་མདོ་ལས། རྣམ་དག་བཤད་དེ་ཡང་འདི། དེ་ནི་དག་རྒྱུ་དྲི་མ་དེ་ག་རེ་རེད་ཟེར་ན། ཨ་རེད། ག་རེ་ཟེར་ན། ཡུལ་ཅན་དེ། དེ་ནས་དེ་སྤང་བྱའི་དྲི་མ་དེ་གི་དག་འོང་དུས་དེ་ནི་དེའི་ཡུལ་དེ་དག་འོང་རེད་ཟེར་བ། རེད་བ། དེ་ཁ་ཐུག་ལ་ད་ཡུལ་ག་འདྲས་དག་དགོས་རེད་ད། དེ་རྒྱལ་ཚབ་རྗེ་གིས་དེ་ནས་རྣམ་བཤད་སྙིང་པོ་རྒྱན་ལ། དེ་ནས་ཡུལ་ཅན་གྱི་སྟེང་གི་དྲི་མ་དེ་ཇེ་དག་ཇེ་དག་ནས་འགྲོ་དུས་ཡུལ་དེ་སྣང་འོང་དུས་སྔར་དང་མི་འདྲ་བའི་དེ་སྣང་བ་དེ་ཤར་རྒྱུ་ཡོད་གསུངས་འདུག་བ། དེ་བྱེད་དུས་གང་ལ་ཁོ་རང་ང་རང་ཚོ་ད་ལྟ་ཤེས་པ་ཐ་མལ་པ་འདི་ཡོད་པའི་སྐབས་ལ་ཕྱི་ལོགས་ཀྱི་སྣོད་བཅུད་སྣང་བསྡད་པ་འདི་ཁོ་དེ་ག་རང་མིན་པ་དེ་གསལ་པོ་རེད་ད། དེ་ཁོ་རང་ཅིག་སྣང་བ་སྣང་ཚུལ་ཕྱིན་ཅི་ལོག་ཅིག་ཡོད་དེ་རེད། དེ་ག་ལེ་ག་ལེ་དེ་ཇེ་གསལ་ཇེ་གསལ་ཇེ་གསལ་འགྲོ་དུས་ནི་སྣང་བ་འདི་ཡར་ཡར་ཡར་འགྲོ་གི་རེད་བ། དེ་ལྟར་ནང་གི་སེམས་ཉིད་ཇེ་དག་ཇེ་དག་ཏུ་འགྲོ་དུས་རེད་བ། ཕྱི་ཡི་སྣང་བ་དེ་ཇེ་དག་ཇེ་དག་ཏུ་འགྲོ་གི་རེད་བ། འོ་ད་དེ་རེད། དེ་ཁྱེད་ཀྱི་ད་ལྟ་དེ། སངས་རྒྱས་ལ་ད་མ་དག་པའི་སྣོད་བཅུད་སྣང་མི་སྣང་ཟེར་ཡ་དེ། ཨོ་སངས་རྒྱས་རང་སྣང་ལ་ད་དེ་འདྲ་ལབ་དགོས་མེད་རེད། དེ་ལབ་ཆོག་གི་ཡོད་ཀྱི་རེད་དྲན། ད་སངས་རྒྱས་རང་སྣང་ལ་ཕལ་ཆེར་དེ་ཡོད་ཀྱི་མ་རེད། རང་ངོ་ལ་རང་གི་ངོས་ནས་བྱས་ན་མ་དག་པའི་སྣོད་བཅུད་ཡོད་མ་རེད། ད་ང་རང་ཚོ་གདུལ་བྱ་གི་རྣམ་གཞག་གི་ངོ་ལ་བཞག་ན་དེ་སངས་རྒྱས་ལ་སྣང་བ་དེ་གི་ཡོད་ཆོག་རེད། རེད་བ། ཡིན་ན་ད་དེ་དེ་འདྲའི་རང་སྣང་དང་གཞན་སྣང་སོ་སོ་ཕྱེ་བ་དང་བལྟ་བྱ་ཐུན་མོང་དང་ཐུན་མོང་མ་ཡིན་པ་ཕྱེ་བ་དེ་ག་འདྲས་རེད་ཀྱི་ཡོད་ན་མི་ཤེས། དེ་གུང་ཐང་འཇམ་པའི་དབྱངས་ཀྱིས་ཨ་ནི་རྗེ་རིན་པོ་ཆེ་གི་ཀུན་གཞི་རྒྱ་ཆེར་འགྲེལ་ནང་ལ་ཨ་ནི་བལྟ་བྱ་ཐུན་མོང་དང་ཐུན་མོང་མ་ཡིན་པའི་རྣམ་གཞག་མང་པོ་ཅིག་གསུངས་ཡོད་བ། འོ་དེ་ཚོ་བོད་སྔ་མའི་བཞེད་པ་རེད་གསུངས་ཡོད་རེད། རེད་ཨ། དེ་ཡོད་རེད། དེ་ང་ཚོ་སེམས་ཙམ་པའི་ལུགས་ལ་ཡིན་ཤག་ཤག་འདྲ་བྱེད་ཀྱི་རེད་བ། དེ་ཡིན་ནི་མིན་ལྟ་རྒྱུ་ས་རེད། འོ་ད་དེ་འདྲ་ཅིག་རེད། ལགས་སོ་ལགས་སོ། ད་ལྟ་དྲི་བ་གཞན་པ་དེ། སྒྱུ་མའི་ལུས་ལ་བརྟེན་ནས་ཨ་ནི་ཚོགས་རྫོགས་པ་ཡིན་ན་གཞན་དག་དང་མི་འདྲ་བ་ཚོགས་རླབས་ཆེན་པོ་ཞེ་པོ་ཅིག་དུས་ཚོད་ཐུང་ཐུང་ལ་རྫོགས་ཀྱི་རེད་ཟེར་བ་གི། དེ་རྫོགས་པ་དེ་ཨ་ནི་ཚོགས་བསགས་ཚུལ་གྱི་སྒོ་ནས་ཚོགས་བསགས་པའི་བྱེད་ལས་ལ་བརྟེན་ནས་ཆགས་ཀྱི་ཡོད་རེད། ཁོ་རང་ལུས་རྟེན་གྱི་སྒོ་ནས་ཆགས་ཀྱི་ཡོད་རེད། ཁོ་རྒྱུ་ཡི་སྒོ་ནས་ཆགས་ཀྱི་ཡོད་རེད། ག་རེ་སྒོ་ནས་ཆགས་ཀྱི་ཡོད་རེད། འོ་ད་དེ་ད་ཁོ། ཚོགས་བསགས་སྟངས་ཀྱི་སྒོ་ནས་ཁྱད་པར་ཡོད་ཀྱི་རེད་བ་ད། སྦྱིན་པའི་ཕར་ཕྱིན་དང་དེ་ཚོ་སྒོ་ནས་ཁོ་རང་ཡོ་བྱད་ནམ་མཁའ་མཛོད་ལ་མངའ་བརྙེས་པ་རེད་ལབ་དོ། འོ་དེ་ཁྱད་པར་ཡོད་ཀྱི་རེད། དེ་གཙོ་བོ་རྟེན་གྱི་རེད་བ། རྟེན། རྟེན་དེ་ཁོ་རང་རླུང་སེམས་ཙམ་ལས་གྲུབ་པའི་ཨ་ནི་གང་ཟག་ཁྱད་པར་ཅན་གྱི་རེད་འདོད་རེད་བ། འོ་དེ་གི་ད་ཁོ་ཅིག་གཞན་དག་གི་ད་དོན་དག་གཞན་གྱི་ད་ཅིག་ལས་ཀ་འདྲ་མ་སོང་། ཉི་མ་ཟླ་བ་མང་པོ་ལ་བྱེད་དགོས་པ་དེ་དེ་སྐད་ཅིག་མ་གཅིག་ལ་བྱེད་ཐུབ་དགོས་རེད་བ། འོ་དེ་ཆ་ནས་ཡིན་པ་འདྲ་དོན་དག་བྱ་བ། བྱེད་སྟངས་དེ་ད་གིན་གར་ཡང་ཁྱབ་པ་ནི་ཨ་ནི་ག་ཟེར་ཆུ་ཟླ་ལྟ་བུ་ཟེར་ཡ་འདྲ་བོ་དེ་འདྲའི་འོང་དོ་ལ། འོ་དེ་སྤྲོས་བརྗོད་བསམ་གྱིས་མི་ཁྱབ་པའི་སྒོ་ནས་དེ་ནས་ཚོགས་རྫོགས་པ་བྱེད་ཐུབ་དགོས་ཟེར་བ། འོ་ད་དེ་འདྲའི་ཅིག་རེད། འདི་ད་ལྟ་གསུངས་བསྡད་ཀྱི་སྒྱུ་ལུས་ཟེར་གྱི་འདུག་བ་ལ། སྒྱུ་ལུས་དེ་དང་ཕར་ཕྱིན་ཐེག་པའི་སྐབས་སུ་བཤད་ཀྱི་ཡིད་ཀྱི་རང་བཞིན་སྒྱུ་ལུས་ཟེར་དེ་ལ་ ཅིག་འདྲ་བའི་ཆ་དང་མི་འདྲ་བའི་ཆ་འདྲ་བོ་ཅིག་བསམ་བློ་བཏང་ས་གཞི་འདྲ་བོ་ཐ་སྙད་བཏགས་པའི་གཞི་ཟེར་ན་རེད། བསམ་བློ་བཏང་ས་གཞི་འདྲ་བོ་གཅིག་པ་ཡིན་ནམ་མིན་ན། ཡུལ་གྱི་རང་བཞིན་གྱི་ལུས་ཟེར་དེ་རྒྱལ་ཚབ་རྗེ་གི་མཁས་གྲུབ་རིན་པོ་ཆེའི་གསུང་ཐོར་བུ་ནང་ལ། ཡིད་དེ་གི་ཅིག་སེམས་དེ་ལུས་འདྲ་བོ་དེ་ཡིད་ཁོ་རང་གི་དེ་ཏིང་ངེ་འཛིན་ཟེར་ན་མི་འདུག་དེ་ལ་ཁོ་སེམས་དེ་གི་བསམ་བློ་གཏོང་གཏོང་མ་བསྡད་དགོས་ཟེར་ནས་གསུངས་བཞག་དེ་བསམ་བློའི་ཤུགས་དེ་ཡོད་ས་དེ་ལུས་དེ་ལམ་སང་ཡལ་འགྲོ་རེད། སྒྱུ་ལུས་དེ་འདྲས་མ་རེད། ཁོ་རང་སྒྱུ་མ་ལྟ་བུའི་ཏིང་ངེ་འཛིན་ལ་མཉམ་པར་བཞག་ཀྱང་རེད། མ་བཞག་ཀྱང་རེད། མཉམ་རྗེས་ཐམས་ཅད་ལ་ཡོད་རེད། འོ་དེ་འདྲས་ཁྱད་པར་ཅིག་བྱེད། དེ་ང་ཚོ་ཕར་ཕྱིན་ཐེག་པའི་ལུགས་ལ་ཡིད་ཀྱི་རང་བཞིན་ལུས་དེ་འདྲས་བཤད་ཀྱི་ཡོད་ན་མེད་ན། དེ་ཏན་ཏན་ཡོད་རེད། མཁས་གྲུབ་རིན་པོ་ཆེ་ཡིད་ཀྱི་རང་བཞིན་གྱི་ལུས་ཟེར་ཡ་དེ་ཁོ་ཡིད་ཀྱི་སྤུ་ན་ཅིག་རང་བཞིན་ལུས་ལེན་མཁན་དེ་གི་སེམས་དེ་ཡང་དེ་སྒང་ལ་བཞག་ནས་ཅིག་ཚོར་བ་འདྲ་ཅིག་གིས་ཟིན་པ་བྱས་ནས་ཅིག་འབད་བརྩོན་འདྲ་བྱེད་དུ་དགོས་ཀྱི་ཚོར་བ་འདྲ་འདུག་ཁོ་ཅིག་ཤུགས་འདྲ་ཅིག་རྒྱག་ནས་ཁོའི་བསམ་པའི་ཤུགས་འདྲ་དེ་ཆད་སོང་དུས་སྒང་ལ་ཕི་ནས་སྤྲོས་པ་འདྲ་ཡིན་ན་འདྲ་ཡིད་ཀྱི་རང་བཞིན་ལུས་ག་རེ་ཡིན་ན་དེ་ཕི་ནས་ཡལ་འགྲོ་མཁན་ཅིག་ཨ་དེ་གསུངས་བཞག་འདུག་ད་སྤྱིར་བཏང་བྱས་ན་ཁ་སང་ངས་ཞུ་ཡ་ནང་བཞིན་ཨ་ནི་རྒྱུ་ཡི་ཁྱད་པར་ཡོད་རེད་བ། རྒྱུ་ཡི་ཁྱད་པར་དེ་ལ་བར་རྒྱུ་དེ་ལ་ཤེས་སྒྲིབ་ཀྱི་རྩོལ་བ་ཕྲ་མོ་དང་ཨ་ནི་ག་ཟེར་ཟག་མེད་ཀྱི་ལས། འོ་དེ་ཚོ་ལ་བརྟེན་ནས་ད་གང་ཅི་ཅིག་ཀུན་འབྱུང་རྗེས་མཐུན་པ་འདྲ་བོ་ཅིག་ལས་གྲུབ་བསྡད་ཡོད་ར། འོ་དེ་རེད་ད། འོ་དེ་རེད་ད། ད་ལྟ་འདི་ནི་དེ་འདྲས་མ་རེད། གཞི་ལ་རང་ཆས་སུ་ཡོད་པའི་ཤིན་ཏུ་ཕྲ་བའི་རླུང་སེམས་ལས་གྲུབ་པ་རེད་བ། འོ་དེ་ཡིན་ཙང་རྒྱུ་ཡི་ཁྱད་པར་ཡང་ཡོད་རེད། དེ་ནི་ངོ་བོའི་ཁྱད་པར་ཡང་དེ་དག་ད། ལགས་སོ། འདིའི་ངོ་བོའི་ཁྱད་པར་དེ་རླུང་སེམས་ཙམ་ལས་གྲུབ་པ་ཅིག་བཤད་དགོས་རེད། ཕ་གི་དེ་ད་རྒྱུ་ཉེར་ལེན་ལ་ཐུག་བསྡད་པ་ཅིག་བཤད་དགོས་ཡོད་མ་རེད། ཡིད་ཀྱི་རང་བཞིན་ལུས་དེ་འོ་ད་དེ་འདྲ་ཅིག་འོ་ལགས་སོ་ད་འདུག་བས། རེད་རེད་རེད། ཡོད་རེད་རེད། དོན་གྱི་འོད་གསལ་གྱི་ཉེར་ལེན། བྱེད་ཆོག་གི་རེད། དེའི་སྔ་རོལ་དེ་རྟོག་པ་མ་རེད། ད་ལྟ་དེ་ར་དཔེ་འོད་གསལ་རྒྱུད་ལ་དག་པའི་མ་དག་པའི་རྒྱུད་ལ་ལྡང་འོ་དོ། དེའི་རྒྱུད་ལ་ད་དོན་གྱི་འོད་གསལ་གྱི་ཉེར་ལེན་དུ་གྱུར་པའི་ད་ནི་སེམས་ཕྲ་མོ་ཅིག་ཡོད་རེད། ཡོད་རེད་ཡོད་རེད། ཡོད་རེད། དེ་འདྲའི་སེམས་ཕྲ་མོ་དེ་གི་དོན་གྱི་འོད་གསལ་གྱི་ཉེར་ལེན་བྱེད་དགོས་རེད། རེད་རེད། རེད། དེའི་གནས་སྐབས་སུ་དག་པའི་རྒྱུད་མ་དག་པའི་རྒྱུད་ལ་གནས་སྐབས་སུ་ཁོ་རྟོག་པ་རེད། རྟོག་པ་རེད། རྟོག་པ་རེད། རྟོག་པ་དང་དེའི་གནས་སྐབས་སུ་རགས་པ་ཆ་ཚང་འགག་འགྲོ་དགོས་རེད་ད། རེད། དོན་གྱི་འོད་གསལ་མ་དག་པའི་སྔ་རོལ་ རེད་རེད་རེད་རེད། རེད། འགག་དུས་ད་དོན་གྱི་འོད་གསལ་གྱི་ཉེར་ལེན་དེ་ག་འདྲས་སུ་འགྲོ་ད་ཁོ་འགག་འགྲོ་དགོས་ར་དེ་སྔོན། དེ་ཤིན་ཏུ་ཕྲ་བའི་སེམས་དེ་ཡོད་ཡོད་མ་རེད། ཤིན་ཏུ་ཕྲ་བའི་སེམས་དེ་འགག་མ་རེད། ཁོ་རང་སེམས་ཀྱི་ངོ་བོ་ལ་བསྡད་བསྡད་མ་རེད། ཤིན་ཏུ་ཕྲ་བའི་སེམས་དེ་མངོན་དུ་བྱས་ཡོད་མ་རེད། མངོན་དུ་བྱས་ཡོད་མ་རེད། ད་ཁོ་རང་ཡང་མངོན་དུ་གྱུར་སོང་ན་དེ་དེ་ག་རང་རེད་ད། དོན་གྱི་འོད་གསལ་ཟིན་ནས་མ་ཟིན། ཁོ་རང་ལ་ཀུན་རྫོབ་ཀྱི་སྣང་བ་འདྲ་དེ་ཕར་དག་སོང་ན་དེ་དེ་ག་རང་། དེ་གྲུབ་པ་ཡེ་ཤེས་ཟེར་དེ་ཆགས་ཀྱི་རེད། ད་ང་ཚོ་རྣམ་ཤེས་དང་ཡེ་ཤེས་ཟེར་ཡོད་ར། འོ་རེད་རེད་རེད། རྣམ་ཤེས་ཚོགས་དྲུག་འདོད་དགོས་ཀྱི་ཟེར་བ་ན་འདུག་བ། དེ་གྲུབ་པ་ཡེ་ཤེས་རྣམ་ཤེས་ཆགས་ཀྱི་ཡོད་ཀྱི་རེད།